ཨོ་དེ་ནས་འདི་བླ་མཁར་ཚོགས་པ་དེ་དྲ་ཚོགས་དེའི་ནང་ལ་ཞུགས་པའི་ནི་མཁས་པ་རྣམ་པ་དང་དེ་ནས་གྲོགས་པོ་རྣམ་པ་ཚང་མ་ལ་ཞོགས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཨོ་སྤྱིར་བཏང་ཡིན་ན་ད་བླ་མཁར་དེ་2020ཐམ་པ་ལོ་ལ་ད་དེ་ཀེར་ཐོ་དང་ཁོ་གི་གྲོགས་པོ་ཁ་ཤས་ཅིག་གིས་དེ་འདྲའི་བཙུགས་པ་དེ་ངེད་ཀྱིས་ཧ་གོ་སོང་། ད་དེ་བར་སུ་ཁོ་རོ་ན་གི་བར་དུ་འགྲོ་ཅིག་རེད་ཤག་ཨ་ནི་དེ་འདྲའི་སོ་སོ་གི་དང་བླངས་ངོས་ནས་ཚོགས་པ་དེ་འདྲའི་ཅིག་བཙུགས། ཚང་མ་གིས་ད་མང་ཆེ་བ་དེ་ནང་ནས་གཏམ་བཤད་བྱས་ཚང་མ་ད། དངོས་གནས་ཀྱི་སོ་སོ་གི་རིག་གཞུང་དང་དེ་འདྲའི་ལ་ལས་བཏང་ནས་ཆུ་ཚོད་མང་པོ་ཅིག་བཏང་ནས་དེ་འདྲའི་ཕྱག་ལས་གནང་མཁན་རྐྱང་རྐྱང་རེད་ཤག་དེ་ནས་དེ་ཡང་མ་ཟད་ད་ལོ་5གི་རིང་ལ་ནི་བླ་མཁར་གྱི་འཆད་ཁྲིད་དང་དེ་ནས་གཏམ་བཤད་དང་རབ་དང་རིམ་པ་སྤེལ་སོང་། དེ་ཚོ་ཡུ་ཊུབ་དང་དེ་འདྲའི་གི་དྲ་ལམ་བརྒྱུད་ནས་མང་པོ་ཅིག་ཉན་ཡ་རག་སོང་། ནི་དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་དེ་བཙུགས་ནས་ལོ་5འགྲོ་ཤག་ནི་ང་རང་ནང་ལ་ཞུགས་ཡ་དེ་ལོ་5གི་རྗེས་ལ་རེད་ཤག་ནི་དེ་རིང་འདི་ད་ང་ཚོའི་དེ་ནས་དགེ་བཤེས་ཁྲིན་ཡུང་ཀྲུང་གི་ད་བླ་མ་ཐོན་སློབ་གྲྭ་གི་འབུམ་རམས་པའི་སློབ་མ་དགེ་བཤེས་ཁྲིན་ཡུང་ཀྲུང་གི་ནས་ནི་ང་རང་གི་ཉེ་ཆར་རང་བཏོན་པའི་ནི་དཔྱད་རྩོམ་ཕྱོགས་བསྒྲིགས་ཅིག་ཡོད་རེད། ཨོ་དེ་གི་སྐོར་ལ་བྲིས་ད་ཅིག་ག་རེ་ལབ་དགོས་རེད། ངོ་སྤྲོད་མདོར་བསྡུས་ཅིག་བྱས་ན་ཟེར་ད། ཨོ་དེ་འདྲའི་འགྲོ་ཅིག་ནི་ངེད་ཀྱི་བླ་མཁར་ནང་ལ་ཡོང་ཡ་གི་རྒྱུ་མཚན་འགྲོ་དེ་འགྲོ་ཅིག་རེད། ནི་ངེད་ཀྱི་ད་ད་ལྟ་ངེད་ཀྱི་གོང་ལ་ངེད་ཀྱི་དཔྱད་རྩོམ་དེ་གི་དཔྱད་རྩོམ་གྱི་ངེད་ཀྱི་དེབ་པར་དང་དེ་ཚང་མ་ད་དེ་འདྲ་ཁ་ཚང་བླ་མཁར་ནང་ལ་བཏང་ཤག་ད་ལྟ་ངེད་ཀྱི་དཔྱད་རྩོམ་ནང་ནས་དཀར་ཆག་གཅིག་བཏང་ཡོད། དེ་ལ་དཀར་ཆག་འདི་ནང་ལ་དཔྱད་རྩོམ་དྲུག་ཡོད་རེད། ཨ་ནི་ངས་རིམ་པ་རིམ་པ་བྱས་ནས་དང་པོ་ནས་བྱས་ནས་མར་བཤད་གི་ཡིན། དེ་ནས་དེའི་ནང་ནས་ད་དཔྱད་རྩོམ་དང་པོ་དེ་འདི་རེད། རྒྱན་ཆེན་མོ་གི་རྒྱན་ཆ། ད་དེ་ག་རེ་ཟེར་ན་འདྲ་ཧ་རེ་ཟེར་ན་འདྲ་དེ་སྐོར་ལ་ཡིན། འོ་ནི་ངས་དང་པོ་དེ་སྐོར་ནས་ཅིག་བཤད་གི་ཡིན། ད་སྤྱིར་བཏང་གི་འདི་རྒྱན་ཆེན་མོ་གི་རྒྱན་ཆ་ད་ཧ་རེ་ཟེར་དེ་ལ་ང་རང་ད་དང་པོ་དོ་སྣང་ཡོང་ཚུལ་གི་སྐོར་ནས་ཅིག་ཞུ་ན་བསམ་སོང་། སྤྱིར་བཏང་གི་ངེད་ཀྱི་PhD་བྱས་པའི་བརྒྱུད་རིམ་ཁྲོད་ལ་ད་ངེད་ཀྱི་དེབ་ཀློག་ཡག་གི་ནང་ནས་རྒྱན་ཆེན་མོ་གི་ལོ་རྒྱུས་ཚ་རོང་གཡང་འཛོམས་ཀྱིས་བྲིས་པའི་དངོས་པོ་ཏཱ་ལའི་བླ་མ་ཟེར་བ་དེ་ད་ངེད་ཀྱིས་ཀློག་ཡིན། དེ་ཀློག་པའི་སྐབས་སུ་ནི་ངས་དེ་ཆ་ཚང་ཅིག་ཀློག་ཡིན། དེ་ནང་ན་རྒྱན་ཆེན་མོ་གི་ལོ་རྒྱུས་དེ་ནང་ལ་ནི་སྤྱིར་བཏང་གི་ད་ཨ་མདོ་གི་ཙོང་ཁ་གི་ཕྱོགས་ཀྱི་ད་སྟོད་ལུང་ཡིན་ན་འདྲ་བཟའ་བཏུང་ཡིན་ན་འདྲ་དེ་ནི་ཡུལ་སྲོལ་གོམས་གཤིས་ལ་སོགས་པ་ལ་སོགས་པ་མང་པོ་ཅིག་གསུངས་འདུག་ཨ་ནི་དམིགས་བསལ་གྱི་ཧ་རི་ལ་ནི་དེའི་སྐོར་ལ་གསུངས་ཤག་དེ་རྒྱན་ཆ་གཅིག་ད་རེད། རྒྱབ་ལོགས་ལ་ད་རྒྱན་ཆ་གཅིག་རེད་འདུག་དེ་ནས་ད་ང་ཡིན་ན་ཡ་ད་ཙོང་ཁ་གི་ཡུལ་དུ་ནས་སྐྱེ་ཡ་གཅིག་རེད། ཡིན་ན་ཡང་ཧ་རི་ཟེར་ཡ་གཅིག་ད་ངས་ད་གོ་མ་མྱོང་། ང་ཚོའི་ལུང་པ་ལ་ད་ཕལ་ཆེར་དེ་བཏགས་ཡ་གི་ལུགས་སྲོལ་མི་འདུག་འོ་དེ་གཅིག་ནས་དང་པོ་དོ་སྣང་ཡོང་ཡ་གི་རྒྱུ་མཚན་འགྲོ་དེ་འདྲའི་འགྲོ་གཅིག་རེད། དེ་ནས་ད་དེ་ཧ་རི་ཟེར་ཡ་གི་དེ་ལ་ཡང་དེ་གི་ཚ་རོང་གཡང་འཛོམས་གི་དེ་འདྲའི་འགྲོ་གཅིག་ནས། ཧ་རི་ལ་ནི་ཨིན་ཇི་སྒང་ལ་ཧ་རི་ལ་ནི་དེ་འདྲའི་འགྲོ་གཅིག་བྲིས་འདུག་འོ་དེ་ཡིན་ཙང་དེ་རྒྱན་ཆ་དེ་ངོ་ནས་གི་མིང་ག་རེ་ཡིན་པ་གོ་བརྡ་འཕྲོད་ཁག་པོ་འགྲོ་གཅིག་འདུག་དེ་བྱས་ནས་དེ་ནས་བོད་ཡིག་གི་ཡིག་ཆ་ཁ་ཤས་ཅིག་སྔོག་ཡ་དང་དེ་འདྲའི་ལ་དོ་སྣང་འགྲོ་བྱས་ནས་ནི་བོད་པ་གི་དཔྱད་རྩོམ་དེ་འདྲའི་སྔོག་པའི་སྐབས་སུ་ད་ང་ཚོ་ཧ་རིའི་སྐོར་ལ་བྲིས་པའི་དཔྱད་རྩོམ་འགྲོ་ད་ཧ་ལམ་མེད་རྒྱུ་འགྲོ་གཅིག་རེད་ཤག་དེ་བྱས་ནས་ངེད་ཀྱི་ཉམས་ཞིབ་བྱེད་ཡ་གི་འགོ་འགྲོ་ཡིན་ན་འོ་དེ་འདྲའི་འགྲོ་བྱས་ནས་ཚུགས་ཡིན། དེ་ནས་འདི་གི་ཉམས་ཞིབ་རིམ་པ་ནང་དང་པོ་དེ་ད་ཁོ་གི་ཐ་སྙད་དེ་ཧ་མ་གོ་ཙང་ཐ་སྙད་དེ་བཙལ་ཡ་ནས་འགོ་བཙུགས་རེད། ནས་དང་པོ་གི་རིམ་པ་ནང་ལ་ཧ་རི་ཟེར་ཡ་དེ་འབྲི་ཚུལ་དེ་ཧ་གོ་མ་སོང་། ག་རི་ཡིན་ནམ་ག་རི་ཡིན་ནམ་ཡང་ན་ཧ་རི་ཡིན་ནམ་ཡང་ན་དཔའ་རི་ཡིན་ནམ་ཧ་གོ་མ་སོང་། དེ་བྱས་ནས་དེའི་སྐོར་ལ་ཞིབ་འཇུག་ཅིག་བྱས་ཡིན། སྤྱིར་བཏང་གི་ག་རི་ཟེར་ཡ་གི་རྒྱན་ཆ་དེ་ད་ཀུམ་བུ་ཚོ་དྲུག་གི་གཡས་གཡོན་ལ་ད་ཧ་ལམ་མང་ཆེ་བ་གི་བཏགས་ཀྱི་འདུག་ནས་དེ་ཡང་མ་ཟད་ཁྲི་ཀ་གི་ཕྱོགས་ལ་ཡང་བཏགས་ཡོད་ཟེར། ད་མ་གཞི་ནས་ང་ཚོ་ཚོགས་པ་དེ་ནང་ལ་ཁྲི་ཀ་དང་དེ་གི་ཕྱོགས་ནས་ད་དེ་འདྲའི་མཁས་པ་རྒན་པ་དེ་འདྲའི་ཁ་ཤས་ཅིག་དེ་ན་ཚོགས་པ་དེ་ནང་ན་ཏན་ཏན་ཞིག་ཡོད་ས་རེད། ནས་ཁྱེད་ཚོ་གིས་ངེད་ཀྱི་བཤད་ཡ་ནོར་བ་དང་མ་ཚིག་མ་ཚང་པ་དང་ནི་གོ་ནོར་ཐེབས་པ་དེ་འདྲ་ཡོད་ན་ང་ལ་ནི་ལམ་སྟོན་གནང་རོགས་ཅེས་བཤད་ཡ་ཡིན། དེ་བྱས་ནས་ནི་ད་ག་རི་ཟེར་ཡ་གི་རྒྱན་ཆ་དེ་དང་པོ་བརྟག་དཔྱད་བྱེད་པའི་སྐབས་སུ་ནི་ཁོ་གི་ཐ་སྙད་དེ་ནས་འགོ་བཙུགས་ནས་དེ་འདྲ་བྱས་ནས་འགྲོ་རེད། ནི་དང་པོ་དེ་ཐ་སྙད་དེ་དངོས་གནས་ག་འདྲས་སེ་བྲིས་ན་ཧ་གོ་མ་སོང་། ཨ་ནི་ཡར་མར་སྐད་ཆ་དྲིས། ཙོང་ཁ་གི་མི་དེ་འདྲ་ལ་སྐད་ཆ་དྲིས། ཨ་ནི་དཔའ་རིས་ནས་ཡིན་པའི་ནི་སྨན་པ་ཅིག་ཡོད་རེད། དེ་ནས་ཁོ་ལ་སྐད་ཆ་དྲིས་པའི་སྐབས་སུ་ནི་སྨན་པ་ཚེ་རིང་། ཁོ་གིས་ད་དེ་གི་བཏགས་ཆ་དེ་ཕལ་ཆེར་ཧ་རི་དང་ད་དེ་འདྲའི་ད་ཡིན་ས་མ་རེད། དབའ་རི་ཡིན་ས་རེད་ཟེར། དབའ་ཟེར་ན་ནོར་བའི་དོན་རེད་ཟེར། རི་ལབ་ན་ད་ཁུག་མ་རེད་ཟེར། འོ་དེ་འདྲའི་འགྲོ་གི་ནས་ནི་ད་ལྟ་གི་ངེད་ཀྱི་དབྱིན་ཇི་གི་དཔྱད་རྩོམ་འདི་ནང་ལ་ཧ་རི་བྲིས་ཡོད་རེད། ཡིན་ན་ཡང་ད་བོད་ཡིག་གི་ད་ལྟ་རྒྱན་ཆེན་མོ་ལོ་རྒྱུས་ཅིག་ཡོད་རེད། དེ་ནང་ལ་ངེད་ཀྱི་དབའ་རི་ཟེར་ནས་ ད་ཝ་ལ་ཝེ་ར་ས་རི་བྱས་ནས་དེ་འདྲས་བྱས་ནས་བྲིས་ཡོད། དེ་འདྲས་འགྲོ་ཅིང་ཐ་སྙད་ཀྱི་སྒོ་ནས་སྦྱོང་སྟངས་འགྲོ་བྱས་ན། ནི་རིམ་པ་གཉིས་པ་དེ་ལ་ད་ཧ་རི་ཟེར་ཡ་གི་རྒྱན་ཆ་དེ་ད་དེ་རེས་ག་ཚོད་ཅིག་ལ་ནི་ད་ང་ཚོ་ཚན་དེ་ད་ཙོང་ཁ་ལ་དེ་འདྲས་ཅིག་བྱུང་བའི་སྐོར་ལ་ཞིབ་འཇུག་ཅིག་ཕྱིན་ཡིན། དེ་ནས་1948་གི་བར་རོ་ཅིག་ལ་ནི་རྒྱན་ཆེན་མོ་དང་ཁོ་གི་ནང་མི་ཚང་མ་དེ་ལ་འགྲོ་ཤག་ཨ་ནི་ཡ་དབུས་གཙང་དང་དེ་འདྲ་ཡ་གཙང་དང་མངའ་རིས་ད་ཡ་ཕྱོགས་ལ་སྟོད་ཕྱོགས་ལ་མཆོད་མཇལ་ལ་འགྲོ་བའི་སྐབས་སུ་རྒྱན་ཆེན་མོ་དང་ནི་ཁོང་རྣམ་པ་བཀྲ་ཤིས་ལྷུན་པོ་དགོན་པ་ལ་མཆོད་མཇལ་ལ་འགྲོ་བའི་སྐབས་སུ་ནི་བཀྲ་ཤིས་ལྷུན་པོ་དགོན་པ་ནང་ལ་ནི་རྒྱན་ཆེན་མོ་གི་རྗེ་རིན་པོ་ཆེ་གི་ཨ་མ་ཨ་མ་གིས་ནི་ག་རེ་དེ་མཇལ་འདུག་དེ་ནས་རྒྱན་ཆེན་མོ་དེ་མཇལ་ཡ་དང་དེ་སང་ཧང་འདྲ་བོ་སོང་ནས། དེ་འདྲའི་གི་རྒྱན་ཆ་དེ་དཔེ་ཆེན་པོ་བྱས་ནས་རྒྱན་ཆེན་མོ་ཁོ་རང་གི་ག་རེ་ལས་ཆེ་བྱས་ནས་དེ་སྒང་ལ་རྒྱན་ཆ་དང་དེ་འདྲའི་ཧ་ཅང་མང་པོ་བྱས་དེ་འདྲའི་བྱས་ནས་དེ་འདྲའི་མཇལ་ཤག་ནས་དེ་ལ་ལྟ་ན་ནི་རྒྱན་ཆེན་མོ་གི་རྒྱན་ཆ་ཧ་རི་ཟེར་ཡ་དེ་ད་ང་ཚོ་མདོ་སྨད་གི་ད་ཙོང་ཁ་གི་ཡུལ་དེ་ལ་བཏབ་ནས་ནི་ཧ་ལམ་ལོ་600་ནས་700་དེ་འདྲའི་འགྲོ་ཅིག་འགྲོ་ཡ་འགྲོ་ཅིག་རེད་ཤག་ནི་ད་ད་ལྟ་རྒྱན་ཆ་དེ་གི་སྐོར་ལ་ད་ངོ་སྤྲོད་འདྲ་ཅིག་ཞུས་ན་དེ་འདྲའི་འདྲ་ཅིག་རེད། ད་པར་དེ་ཞེ་དྲག་ངེད་ཀྱི་ཐེ་སིས་ངེད་ཀྱི་བརྩོན་ཤོག་ནས་ནི་ཚུར་ལེན་ཡིན། ད་ངོ་སྤྲོད་བྱེད་ཆེད་དུ་ཡིན། འདི་པར་དེ་དེ་འདྲའི་གསལ་བོ་རང་ད་མི་འདུག་ཡིན་ནའི་ད་པར་དེ་གི་འདི་རྒྱན་ཆ་འདི་ངོ་སྤྲོད་འདྲ་བྱས་ན་རྒྱན་ཆ་འདི་འདི་འདྲ་རེད་ཤག་ཁོ་ལ་རྒྱབ་ལོགས་ལ་བུམ་པ་འདྲ་ཅིག་འདུག་ད་དང་པོ་འདི་བུམ་པ་ནས་ངོ་སྤྲོད་བྱས་ན་བསམ་སོང་། དེ་ནས་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཀྱིས་ཡང་ཁོ་རང་གི་མི་ཚེའི་བྱུང་བ་བརྗོད་པ་ནང་ལ། ཁོ་རང་ཚོ་གི་ད་ཕ་ཡུལ་ལ་དེ་འདྲའི་ངག་རྒྱུན་གྱི་དེ་འདྲའི་ཞལ་རྒྱུན་དེ་འདྲའི་ལྷག་ཡོད་པ་རེད་ཟེར། ཨ་ནི་རྒྱན་ཆེན་མོ་ག་རེ་ད་ཁོང་ཚོ་གི་ཕྱི་རྒྱལ་ཚོ་བ་དང་ད་ཅུང་ཞིག་ཚོ་བ་ཚང་མ་ཡིན་ན་དེ་ག་རེ་དེ་འདོགས་ཡ་གི་ལུགས་སྲོལ་འདྲ་ཅིག་འདུག་དེ་ཡང་དེ་རྗེ་རིན་པོ་ཆེ་གི་སྐབས་ཐོག་ནས་ཐེབས་པ་ཅིག་རེད་ཟེར། དེ་ཡང་མ་ཟད་ནང་ཆོས་ཀྱི་ད་ང་ཚོ་ནང་པའི་གི་ཆོས་དེ་མདོ་སྨད་ཕྱོགས་ལ་དར་སྲོལ་ཆེ་བ་ནས་ནི་གཞི་ནས་ག་རེ་དེ་ཡ་གི་ལུགས་སྲོལ་དེ་འདྲའི་ཅིག་བྱུང་ཡ་རེད་ཟེར། ད་དེ་སྤྱིར་བཏང་ནས་ན་ག་རེ་ལ་རིགས་མི་འདྲ་བ་མང་པོ་ཁ་ཤས་ཅིག་འདུག་དེ་ནང་ནས་ཙོང་ཁ་གི་དེ་ལ་མ་གཏོགས་རྒྱབ་ལ་བུམ་པ་ཡོད་རྒྱུ་འདྲ་ཅིག་མེད་པ་འདྲ་ཅིག་འདུག་ད་ད་ལྟ་དེ་ལ་རྒྱབ་ལ་བུམ་པ་ཡོད་རྒྱུ་དེ་ད་སྟག་ལྷ་ཕུན་ཚོགས་བཀྲ་ཤིས་ཁོ་རང་ག་རེ་གསུངས་འདུག་ལབ་ན། ད་དེ་རྗེ་རིན་པོ་ཆེ་གི་ཨ་ཅག་ཨ་ནི་བུམ་པ་ལ་དཔེ་དགའ་བོ་ཡོད་རེད་ཟེར། དེ་བྱས་ནས་ནི་རྗེ་རིན་པོ་ཆེ་གི་ཨ་ཅག་གིས་ད་རྗེ་རིན་པོ་ཆེ་ཡ་སློབ་སྦྱོང་བོད་ལ་སློབ་སྦྱོང་བྱེད་འགྲོ་ཚར་བ་ནི་རྗེ་རིན་པོ་ཆེ་དཔེ་མང་པོ་དྲན། དེ་བྱས་ནས་བུམ་པ་དེ་ཨ་ནི་རྒྱབ་ལ་ཁུར་ནས་ནི་ད་རིམ་པས་རིམ་པས་བྱས་ནས་ནི་བུམ་པ་གི་བཟོ་ལྟ་འདྲ་ཅིག་རྒྱན་ཆ་འདྲ་ཅིག་ཆགས་རེད་ལབ་ནས་ཡང་དེ་འདྲའི་གི་བཤད་རྒྱུན་འདྲ་ཅིག་ཡོད་དོ། དེ་ཡང་བཤད་རྒྱུན་གཅིག་རེད་ཤག་ཨ་ནི་ཡང་གཞན་དག་གི་ཞིབ་འཇུག་པ་ལ་ཞིག་གི་ད་འདིའི་ངག་རྒྱུན་གི་དེ་འདྲའི་གི་ད་ད་ལྟ་ཕར་ལ་བསྡད་ཡོད་པའི་གི་ད་ལྟ་མཁས་པ་དེ་འདྲའི་གི་བཤད་ན། ད་འདིའི་ནང་པའི་གི་ཆོས་བསྟན་ནས་དེ་འདྲའི་གི་ད་ཡིན་ཟེར། ཡིན་པ་ཡིན་ན་ཡང་དང་པོ་འདི་དམག་ཆས་ཅིག་རེད་ཟེར། དམག་ཆས་ཅིག་རེད། དམག་ཆས་ནས་ནི་རིམ་པས་རིམ་པས་ནི་བུད་མེད་ཀྱི་རྒྱན་ཆ་ལ་ཆས་པ་དེ་འདྲའི་རེད་ཟེར། འོ་ད་འདི་གི་ད་ང་ཚོ་གི་དེ་ནི་པར་རིས་འདི་ལ་ལྟ་ནས་རིམ་པས་རིམ་པས་ཅིག་ངེད་ཀྱི་གསལ་བཤད་འདྲ་ཅིག་བྱས་ན་དེ་ཁ་གསལ་བོ་ཆགས་རེད་བསམ་སོང་། འོ་དེ་ཡིན་ན་ག་རེ་འདི་ལ་ཨ་ནི་སྤྱིར་བཏང་གི་ཁོ་གི་གྲུབ་ཆ་ལ་ཡིན་ན་གྲུབ་ཆ་གསུམ་འདྲ་ཅིག་འདུག་ཨ་ནི་དཔུང་པ་གཉིས་ལ་ཁེལ། དེ་ནས་རྒྱབ་ལ་མར་ཅིག་དཀྱིལ་མ་ལ་མར་ནི་ཨ་ནི་མཐའ་གཉིས་ལ་ནི་ཅིག་སིལ་སིལ་བྱས་ནས་རྒྱག་རྒྱུ་ཅིག་འདུག་འོ་དེ་འདྲའི་འདྲ་ཅིག་རེད་ཤག་ཨ་ནི་དཀྱིལ་མ་གི་དེ་མིང་ལ་ག་རེ་ལབ་ན་གཞི་མ་རེད་ཤག་ཨ་ནི་སྟག་རལ་ར་ལབ་ཀྱི་འདུག་ཨ་ནི་སྟག་ཤ་ར་ལབ་ཀྱི་འདུག་ཨ་ནི་ཁོ་ལ་ཐ་སྙད་མ་འདྲ་བ་ཁ་ཤས་ཅིག་འདུག་ཨ་ནི་ཟུར་གཉིས་ཀྱི་དེ་ལ་ཡིན་ན་ནི་འདི་རེད་ཤག་དབལ་རིས་ཟེར་གི་མིང་དངོས་གནས་དེ་རེད་ཤག་ཨ་ནི་ས་ཆ་ལ་ཞིག་ལ་ཡང་ག་རི་དང་དེ་འདྲའི་འདྲ་མི་འདྲ་ལབ་ཀྱི་ཡོད་ས་རེད་ན། ད་ལྟ་ངེད་ཀྱི་འདི་ནི་ངས་དབལ་རིས་བྱས་ནས་ཐ་སྙད་དེ་བེད་སྤྱོད་བཏང་ནས་བཤད་ཀྱི་ཡིན། ནི་སྔོན་མ་ང་ཚོ་གི་དེབ་རྙིང་པ་དང་དེ་འདྲའི་ནང་ལ་ནི་དམག་དཔུང་གི་དེ་འདྲའི་གི་ད་ཆ་ལུགས་དེ་འདྲའི་དང་ཡང་ན་དེ་ད་སོ་སོ་གི་ད་ཡུལ་ལྷ་གཞི་བདག་གི་བསྟོད་པ་ནང་ལ་ནི་ལྷ་ཚོན་པོ་དང་དེ་འདྲའི་ལ་བསྟོད་པ་བྱེད་པའི་སྐབས་སུ་ནི་གཡས་ལ་སྟག་རལ་དང་གཡོན་ལ་དབལ་རིས་ལ་ནི་དེ་འདྲའི་གི་མདའ་གཞུ་བླུགས་ས་དང་དེ་འདྲའི་ཡིན་པ་ཁོ་རང་ཚོ་མཆོད་པ་དང་བསྟོད་པ་ནང་ལ་ཕན་མང་པོ་འདུག་དམིགས་བསལ་གི་དམག་དཔོན་བཞེངས་སྐྲུན་བྱེད་པའི་སྐབས་སུ་འཛམ་གླིང་གི་གེ་སར་གྱི་སྒྲུང་གི་ནང་ལ་ཡང་སྟག་རལ་དང་དབལ་རིས་དེ་ནི་འོ་དེ་འདྲའི་གི་ཐ་སྙད་མང་པོ་ཡོང་གི་འདུག་དེ་ལ་ལྟ་ན་ད་དེ་དབལ་རིས་ཟེར་ཡ་དེ་ད་ཕལ་ཆེར་དམག་གི་མཚོན་ཆ་ལས་བྱུང་བ་ཅིག་ད་ཏན་ཏན་ཅིག་དངོས་གནས་ཀྱི་འདི་ལ་འདྲ་བོ་འདྲ་ཅིག་མཐོང་གི་འདུག་དེ་ནས་ད་ལྟ་ངས་འདི་ལ་ནི་སྔོན་མ་གི་ད་དམག་གི་དེ་འདྲའི་གི་ད་དེ་མདའ་དང་གཞུ་བླུགས་ས་གི་དེ་འདྲའི་གི་རིམ་འདི་པར་རིས་འདྲ་ཅིག་རྙེད་ཀྱི་ཡོད། གཅིག་ཡིན་ན་ཁྲོ་ཁའི་གི་རེད་ཤག་ནི་ད་དེ་ཚོ་གི་བཟོ་ལྟ་ལ་ལྟ་ན་ད་ག་རེ་གི་རྒྱན་ཆ་དེ་དང་ཧ་ཅང་འདྲ་བའི་ཆ་དཔེ་མང་པོ་འདུག་ད་དེ་དཔེ་མཚོན་གི་ཚུལ་དུ་ནི་ངས་ཚང་མ་ལ་སྤྱན་འབུལ་ཅིག་ཞུས་ཡིན། འདྲ་བའི་ཆ་ཡོད་ཙང་འདི་ལ་ཅིག་བཏང་ཡིན། ནི་ད་ག་རེ་ཟེར་གི་རྒྱན་ཆ་དེ་ད་རིམ་པས་རིམ་པས་ད་ང་ཚོ་ད་ཙོང་ཁ་གི་ཡུལ་ལ་འདོགས་ཡ་གི་ལུགས་སྲོལ་ཅིག་ད་ནི་རིམ་པས་ཀྱི་ནི་ད་བུད་མེད་ཀྱི་རྒྱན་ཆ་ཆགས་ཡ་དེ་འདྲའི་ཅིག་ཁོ་གི་ལོ་རྒྱུས་ཀྱི་བྱུང་རིམ་འདྲ་ཅིག་དེ་འདྲའི་རེད་ཤག་ད་ཡིན་ན་འདིའི་ནང་ན་ད་ང་ཚོ་ངོ་ཚ་དགོས་ཡ་དང་ཧ་ལས་དགོས་པ་གི་ད་རྒྱུ་མཚན་ཁ་ཤས་ཅིག་ག་རེ་འདུག་ལབ་ན། ག་རེ་འདི་ད་ཧ་ཅང་གི་རྒྱན་ཆ་ཕྱུག་པོ་ཅིག་ ཨ་ནི་ཚོང་ཁང་གི་ཡོངས་ལ་ཡིན་ན་བུད་མེད་ཚང་མ་གི་འདི་ངེས་པར་དུ་འཐག་དགོས་ཡ་ཅིག་དེ་འདྲ་འདྲ་ཅིག་རེད་ཤག་ནི་དེ་ཡང་མ་ཟད་ད་ཨ་རི་གི་རྒྱན་ཆ་དེ་ནང་ལ་ནི་ད་བུད་མེད་ཅིག་གི་ད་ཙོང་ཁ་གི་བུད་མེད་ཅིག་གི་ད་མི་ཚེ་གི་ཆ་ཚང་ད་ཅིག་ཅི་མ་དུག་གསུམ་ཨ་ནི་གཉེན་སྒྲིག་པ་དང་དེ་ནས་ད་ལ་སོགས་པ་འདི་གི་ད་ཨ་རི་འདི་སྒང་ནས་ད་བུད་མེད་ཅིག་གི་ད་མི་ཚེ་ཆ་ཚང་ཅིག་མཚོན་ཡོད་པ་དེ་ལ་ད་ང་རང་ངོ་མཚར་སྐྱེ་ས་འདྲ་ཅིག་དེ་ལ་བྱས་ནས་ཞིབ་འཇུག་བྱེད་དགོས་ཀྱི་རིམ་པ་གཉིས་པ་འདྲ་དེ་འདྲ་འདྲ་ཡིན། ནི་ཨ་རི་འདི་ཡིན་ན་ཡང་ཁོ་ལ་དབྱེ་བ་མ་འདྲ་བ་དཔེ་མང་པོ་འདྲ་ཅིག་འདུག་ད་དེ་དབྱེ་བ་དེ་དེ་འདྲ་འདྲ་རེད་ཤག་ནི་ནམ་རྒྱུན་གྱི་ད་ང་ཚོ་ནམ་རྒྱུན་ནི་ཨ་རི་བཏགས་དགོས་ན་ཁོང་ཚོ་གི་ཏག་ཏག་ཟེར་ཡ་གི་དེ་འདྲའི་གི་ཐ་སྙད་ཅིག་བེད་སྤྱོད་བཏང་འདུག་ད་དེ་ཉི་མ་རྟག་པར་བཏོན་འདུག་བཏགས་ཡ་འདྲ་རེད་ཤག་དེ་ནས་ཡང་མཚམས་ན་རེ་ད་མཛད་སྒོ་དེ་འདྲའི་རྒྱ་ཆེན་པོ་མིན་ན་ཡང་མཛད་སྒོ་ཆུང་ཆུང་དེ་འདྲ་ལ་ཡང་ཅིག་བར་བཏགས་ལབ་ནས་ཅིག་འདུག་དེ་ཡང་དེ་འདྲའི་འདྲ་ཅིག་རེད་ཤག་ཡང་མཛད་སྒོ་ཆེན་པོ་ལོ་སར་དང་གཉེན་སྒྲིག་པ་དང་དེ་འདྲའི་སྐབས་སུ་ཡང་ཅིག་བཏགས་ཡ་འདུག་དེ་ལ་འཕྱོར་བཏགས་ལབ་འདུག་ནི་ཁོ་ལ་བཏགས་ཡ་ཡང་མ་འདྲ་བ་རིམ་པ་གསུམ་འདྲ་ཅིག་འདུག་ད་དེ་ཏག་ཏག་གི་ཁོ་རྟག་པར་བཏགས་ཡ་གི་རྒྱན་ཆ་དེ་གི་རྒྱུ་ཆ་འདྲ་ཡིན་ན་སྔན་མ་ཡིན་ན་ཀོ་བ་དང་ད་དེ་འདྲའི་གི་རས་མཁྲེགས་པོ་འདྲ་དེ་འདྲའི་འདྲ་ཅིག་བྱས་ཡོད་རེད་ཟེར། ཨ་ནི་རྗེས་སུ་རིམ་པས་རིམ་པས་ད་བུ་མོ་གི་རས་དང་དེ་ནས་དེའི་སྒང་ལ་ཨ་རིའི་སྒང་ལ་རྒྱན་ཆ་དང་ད་མེ་ཏོག་དང་དེ་ནས་ཕུན་པ་དང་ད་དེའི་སྒང་ལ་མེ་ཏོག་དཔེ་མང་པོ་སྙིང་རྗེ་མོ་འདྲ་ཕབ་ནས་ད་དེའི་ཁོ་རང་ཚོ་གི་ཨ་མ་གི་ཙོང་ཁ་གི་ཨ་མ་གི་ནི་སོ་སོ་གི་བུད་མེད་ལ་ད་ལག་ཤེས་འདྲ་ལབ་དགོས་ར་དེ་སྐད་ཀྱི་སློབ་སྦྱོང་ཟེར་ན་མི་འདུག་དེ་འདྲའི་འདྲ་བྱས་ནས་སོ་སོ་གི་བུ་མོ་ལ་དེ་བསླབས། ཨ་ནི་བུད་མེད་ཡིན་ན་ཡང་སོ་སོ་གི་ད་དེ་སྐྲ་ལོང་བྱས་དེ་ནས་ད་ཨ་རི་བྱས་དེ་ནས་ད་རྒྱན་ཆ་ལ་སོགས་པ་སྒང་ལ་ཡང་སོ་སོ་གི་རི་མོ་དེ་སོ་སོ་གི་ཕབ་ནས་དེ་འདྲའི་བྱས་ནས་བཏགས་དགོས་ཡ་གི་དེ་འདྲའི་གི་ཡང་ཁོ་རང་ང་ཚོ་ལ་ས་དེ་འདྲའི་གི་ཡང་སྲོལ་རྒྱུན་གི་སློབ་སྦྱོང་སྤྲད་སྟངས་ལབ་ན་འདྲ་དེ་འདྲའི་འདྲ་ཡང་སྙིང་རྗེ་མོ་དེ་འདྲའི་དཔེ་མང་པོ་འདུག་དེ་ནས་ཨ་རི་དེ་ད་སྤྱིར་བཏང་ཡིན་ན་འདི་འདྲ་རེད་ཤག་བུད་མེད་ཆུང་ཆུང་ཡིན་པའི་སྐབས་སུ་ཁོ་ད་བཏགས་ཡ་གི་ལུགས་སྲོལ་མེད་ཡ་འདྲ་ཅིག་ནི་བུད་མེད་ཅིག་ད་ཆང་ས་བརྒྱབ་ཚར་བའི་རྗེས་སུ་ནི་ངེས་པར་དུ་ཨ་རི་གོན་དགོས་པ་ཅིག་དེ་འདྲའི་འདྲ་ཅིག་རེད་ཤག་ནི་བུད་མེད་ཅིག་ཆང་ས་བརྒྱབ་ཚར་བའི་རྗེས་ལ་ད་རྒྱན་ཆེན་མོ་ཁོ་རང་ཚོ་སྐུ་བཞུགས་པའི་སྐབས་སུ་ད་ཧ་ལམ་ཞིང་ཁ་ནང་ལ་ཉི་མ་ཚ་བོ་ཡོད་ནས་ལས་ཀ་བྱེད་དགོས་ན་ཡང་ཨ་རི་དེ་ཕུད་མ་ཆོག་པ། དེ་ནས་མཆོད་ཁང་དང་ལྷ་ཁང་ནང་ལ་མཆོད་མཇལ་ལ་འགྲོ་སྐབས་སུ་ཡང་ཨ་རི་དེ་ཕུད་མ་ཆོག་པ་དེ་འདྲའི་འདྲ་ཅིག་རེད་ཤག་ནི། མི་རྒན་པ་གི་འཁྲིས་ལ་འགྲོ་བའི་སྐབས་སུ་ཡང་ཨ་རི་དེ་ཕུད་མ་ཆོག་པ་དེ་འདྲའི་འདྲ་ཅིག་རེད་ཤག་ད་སྤྱིར་བཏང་གི་ཁོ་གུས་ཞབས་ཅིག་གི་མཚོན་དོན་དང་མཚོན་དོན་འདྲ་དེ་འདྲའི་འདྲ་ཅིག་རེད་ཤག་དེ་ནས་ཨ་རི་དེ་གི་ད་འདི་ཁོ་ལ་རིམ་པ་དབྱེ་བ་གསུམ་ཡོད་པ་ནང་བཞིན་དེ་བུད་མེད་དེ་གི་ད་འདི་འདྲ་ཅིག་རེད་ཤག་ཆང་ས་གི་སྐབས་སུ་ནི་ད་དེ་བུད་མེད་ཅིག་ད་གཉེན་སྒྲིག་ཡ་ཐག་བཅད་པ་དང་ནི་བུད་མེད་གི་ཨ་མ་གི་ད་སོ་སོ་གི་ཨ་མ་གི་ནི་བུ་མོ་ལ་ད་བག་མ་གི་སྐལ་འདྲ་ཡིན་ན་ད་དེ་སྤྲད་ཡ་གི་ལུགས་སྲོལ་འདུག་དཀྱིལ་མ་གི་དེ། དཀྱིལ་མ་གི་དེ་ལ་ད་སྟག་ཤར་ཡང་ན་གཞི་མ། ད་སྟག་ཤར་ཟེར་ཡ་དེ་ད་ང་ཚོ་གི་ཐ་སྙད་ལ་ལྟ་ན་ཡང་སྟག་ཤ་ར་ཅིག་ཡིན་པ་གི་དོན་དག་འདྲ་ཅིག་རེད་ཤག་ནི་སོ་སོ་གི་ཨ་མ་གི་ནི་སོ་སོའི་བུ་མོ་ལ་ད་ཅིག་ཁྱོ་ག་ཅིག་འཚོལ་ནས་ད་སྤྲད་རེས་འདྲ་ཅིག་དེ་འདྲའི་འདྲ་ཅིག་རེད་ཤག་ནི་དཔུང་པ་གཉིས་ཀྱི་སྒང་ལ་ཕྲག་གཉིས་ཀྱི་སྒང་ལ་ཁུར་བསྡད་ཡོད་པས་ནི་ཨ་རི་དེ་སོ་སོ་གི་སྒྱུག་པོ་དང་སྒྱུག་མོ་གི་སྤྲད་དགོས་ཡ་དེ་འདྲའི་འདྲ་ཅིག་རེད་ཤག་དེ་ནས་ཆང་ས་རྒྱག་གི་ཉིན་མོ་དེ་ལ་ཡིན་པ་ཡིན་ན་ཡང་དང་པོ་ཨ་རི་དེ་གོན་པ་ཡིན་ན་ཡང་ཨ་རི་དེ་རྒྱབ་ལོགས་ལ་ནེ་མོ་ཉལ་འདྲ་མཁྲེགས་པོ་བྱས་ནས་བསྡད་མི་ནས་མར་གློད་བཞག་ནས་གོན། དེ་ནས་གཞི་ནས་ཁྱོ་ག་གི་ད་བག་མ་དེ་གསར་པ་ཁྱོ་ག་ནང་ལ་གཞི་ནས་སླེབས། ཁྱོ་ག་དང་ཁྱོ་ག་གི་ནང་ལ་སླེབས་ནས་ནི་གཞི་ནས་ད་དེ་ཨ་རི་དེ་ཡར་ད་རྒྱབ་ལོགས་ལ་གོན་དགོས་ཡ་གི་དེ་འདྲའི་གི་ལུགས་སྲོལ་ཅིག་ཡང་ཁོ་རང་ཚོ་གི་དེ་འདུག་དེའི་བུད་མེད་ཅིག་ཆང་ས་བརྒྱབ་པའི་སྐབས་སུ་ནི་ཨ་རི་དེ་གི་ད་དེ་གི་ནང་གི་ཆོ་ག་ཕྱག་ལེན་བྱེད་སྟངས་དེ་འདྲའི་འདྲ་རེད་ཤག་ནི་ཨ་རི་དེ་གི་ད་སྔས་མ་རྒྱན་ཆེན་མོ་ཁོ་ཚོ་སྐུ་བཞུགས་པའི་སྐབས་སུ་ནི་ཨ་རི་སྒང་ལ་ཡང་བར་ད་ད་དེ་འདྲའི་དར་ད་དེ་འདྲའི་སྣ་ལྔ་བཏགས། ཨ་ནི་ཆང་ས་བརྒྱབ་པའི་ཉི་མ་དེ་ལ་ཡང་ཨ་རི་དེ་གོན་པའི་སྐབས་སུ་ཡིན་ན་ཡང་བུད་མེད་སྦྲུམ་མ་དང་དེ་ནས་ཡུགས་ས་མ་དང་དེ་འདྲའི་གི་ལག་པ་འཆང་མ་ཆོག་ཡ་དེ་འདྲའི་གི་དེ་བྱས་ནས་ཡང་ང་ཚོ་ཁོ་ཚོ་ཟེར་བཤད་རྒྱུན་ལ་ནི་ནུབ་འགྲོ་གི་རེད་ཟེར་ཡ་དང་དེ་འདྲའི་གི་བཤད་རྒྱུན་མང་པོ་འདུག་འོ་འདི་བྱས་ནས་ད་གང་ལྟར་གྱི་བུད་མེད་ཅིག་གི་ད་མི་ཚེ་གི་ད་གནས་རིམ་གནས་སྐབས་ནང་ནས་གནས་སྐབས་ད་གནས་སྐབས་གལ་ཆེ་ཡ་འདྲ་ཅིག་ན་ཆང་ས་རྒྱག་འདྲ་ད་ཆང་ས་རྒྱག་གི་གནས་སྐབས་དེ་ནི་ཨ་རི་ནས་གོན་ཡ་དེ་འདྲའི་འདྲ་ཅིག་འགོ་ཚུགས་ཡ་འདྲ་ཅིག་དེ་འདྲའི་འདྲ་ཅིག་འདུག་ནི་ད་བུད་མེད་ཅིག་གི་ད་སོ་སོ་གི་ཕ་མ་གྲོངས་པ་ཡིན་ན་ཨ་ནི་ཨ་རི་གི་ལག་པ་ཕྲག་པ་གཡས་གི་ནི་དེ་སྒང་གི་རྒྱན་ཆ་ཚང་མ་མར་ཕབ་ཡ་དང་ད་དེ་ང་ཚོ་ཕ་མ་གྲོངས་ན་མྱ་ངན་བྱེད་དགོས་ར་འདུམ་བྱེད་ཡ་དང་དེ་འདྲའི་གི་མཚོན་དོན་ལ་ནི། ཨ་རི་གི་ཕྲག་པ་གཡས་ཀྱི་སྟེང་ནས་རྒྱན་ཆ་ཚང་མ་མར་ཕབ་ནས་ནི་ལོ་1་ཡང་ན་ད་ལོ་2་གང་རུང་གཅིག་ལ་ནི་རྒྱན་ཆ་དེ་སྒང་གི་ཨ་རི་དེ་སྒང་གི་རྒྱན་ཆ་ཚང་མ་མར་ཕབ་ནས་ནི་མྱ་ངན་བྱེད་ཡ་གི་དེ་འདྲའི་གི་ཡང་ཁོ་རང་ཚོ་དེ་འདྲའི་བྱེད་དགོས་འདུག་ཡང་གལ་སྲིད་ད་ང་ཚོ་དེའི་སྐབས་ཀྱི་དུས་ཚོད་དེ་ལ་ནི་བུད་མེད་ཅིག་གི་ཨ་རི་སྒང་གི་ད་ཕྲག་པ་གཡས་ཀྱི་སྒང་ལ་རྒྱན་ཆ་མེད་ན་ཡང་ང་ཚོ་ག་རེ་ཧ་གོ་རེད་ལབ་ན་ཨོ་ད་བུད་མེད་དེ་གི་ཕ་མ་གཉིས་ཁོང་རང་གཅིག་ད་གྲོངས་ཡིན་ས་རེད་དེ་འདྲའི་གི་ཡང་ཧ་གོ་དེ་འདྲའི་གི་ཡང་བུད་མེད་གི་ད་རྦད་དེ་མི་ཚེ་ཆ་ཚང་ད་ཨ་རི་དེ་སྒང་ལ་ཅིག་བརྟེན་བསྡད་ཡོད་པ་དེ་འདྲ་ཅིག་མཇལ་སོང་། ནི་ཡང་བུད་མེད་རང་གི་སྒྱུག་པོ་སྒྱུག་མོ་གཉིས་གང་རུང་ཅིག་གྲོངས་པ་ཡིན་ན་ཡང་གྲགས་པ་ཡོངས་ཀྱིས་ནི་ཏང་གི་ནི་རྒྱན་ཆ་ཚང་མ་མར་ཕུད། འོ་དེ་འདྲའི་འདྲ་བོ་བྱས་ནས་ཡང་མྱ་ངན་བྱེད་དགོས་དེ་འདྲ་རེད་ཤག་ནི་ད་བུད་མེད་རང་གི་ད་བཟའ་ཟླ་གྲོངས་པ་ཡིན་ན་ཨ་ནི་རྒྱན་ཆ་གི་དཀྱིལ་མ་ད་དང་པོ་དེ་སྟག་ཤར་ཟེར་ཡ་དེ་སོ་སོ་གི་བུ་མོ་གི་ཨ་མ་གི་གནང་ཡ་གི་རྒྱན་ཆ་དེ་གི་དཀྱིལ་མ་དེ་མར་ད་རྦད་དེ་གོན་ཡ་མེད་ཀྱི་དཀྱིལ་མ་དེ་མར་ལེན། དེ་སྒང་གི་རྒྱན་ཆ་ཚང་མ་མར་ཕུད། ཨ་ནི་བཟའ་ཟླ་ད་སྐུ་གྲོངས་པའི་སྐབས་སུ་དེ་འདྲའི་ན་ཚོད་གཞོན་གཞོན་འདྲ་ཡིན་ན་ད་ལོ་3་ལ་རྒྱན་ཨ་རིག་དེ་མ་བཏགས་པ་ལ་ཞིག་གི་རྦད་དེ་ད་མི་ཚེ་གང་ཡང་མ་བཏགས་པ། འོ་དེ་འདྲའི་འདྲ་བོ་བྱས་ནས་ནི་མྱ་ངན་བྱེད་ཡ་དེ་འདྲའི་འདྲ་བོ་ཅིག་རེད་ཤག་ནི་འདི་1947་ལོ་ལ་ནི་རྒྱན་ཆེན་མོ་གི་ཟླ་རྒྱལ་ཡུམ་ཆེན་མོ་སྐུ་གྲོངས་པ་དང་ནི་ད་ག་རང་ནི་རྒྱན་ཆེན་མོ་གི་ད་ཨ་རིག་གི་དཀྱིལ་མ་དེ་མར་ལེན། ཨ་ནི་རྒྱན་ཆ་ཚང་མ་མར་ཕུད། ཨ་ནི་དེ་ནས་བཟུང་ནི་རྒྱལ་ཡུམ་ལ་མྱ་ངན་བྱེད་ཡ་ཆེད་དུ་ཨ་རིག་དེ་བསྣན་མི་འདུག་ཨ་ནི་ཕྱིས་སུ་ད་ང་ཚོ་བཙན་བྱོལ་ལ་ཕེབས་ནས་ནི་ཕྱི་ནས་ད་དེ་འཁྲུངས་སྐར་འདྲ་བོ་དང་ནི་ད་གསེར་ཁྲི་མངའ་གསོལ་འདྲ་བོ་དང་དེ་འདྲའི་གི་ད་ཧ་ཅང་གི་ཉིན་བཟང་དུས་བཟང་ཨ་ནི་དུས་ཚོད་ཡག་པོ་དེ་འདྲའི་ཅིག་ལ་མ་གཏོགས་རྒྱན་གི་ཡང་རྒྱན་ཆ་ཨ་རིག་དེ་ད་ཁྱོན་ནས་བསྣན་མེད་པ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་ཤག་འོ་ད་དེ་དང་ནི་ད་ཨ་རིག་ཟེར་ཡ་གི་རྒྱན་ཆ་དེ་ད་ཧ་ལས་པ་འདྲ་བོ་ཅིག་དེ་འདྲའི་གི་ད་ང་ཚོ་གི་སྤྱི་ཚོགས་ནང་ལ་ཁོ་རང་ཚོ་སྤྱི་ཚོགས་ནང་ལ་སྲོལ་རྒྱུན་གི་འདི་འདྲའི་ཅིག་ཆགས། འདི་གི་ད་ངེད་ཀྱི་ཚོ་ད་ག་རེ་འདྲ་བོ་ཅིག་ཧ་གོ་བ་ལབ་ན་ང་ཚོ་གི་ད་རྫོང་ཁ་གཡས་གཡོན་ལ་བསྡད་མཁན་གི་མི་དེ་ཚང་མ་དཔའ་བོ་ཡིན་པ། ཨ་ནི་དཔའ་བོ་ཡིན་པ་མི་ཚད་ད་དཔའ་བོ་ད་དམག་མི་གི་རྒྱན་ཆ་དམག་མི་གི་ཆས་དེ་བཟོས་ནས་སོ་སོ་བུ་མོ་གི་རྦད་དེ་རྒྱན་ཆ་བརྩིས་ནས། དེ་འདྲས་བྱས་ནས་ནི་ད་ཅིག་མི་རིགས་འཚོ་སྡོད་བྱེད་མཁན་དེ་འདྲའི་མི་རིགས་དཔའ་བོ་ཅིག་ནི་བུ་མོ་ཚང་མ་ཡིན་ན་སོ་སོ་གི་དཔའ་བོ་ལ་ཆེ་མཐོང་སྤྲད་མཁན། འོ་དེ་འདྲའི་འདྲ་བོ་ཅིག་རེད་བསམ་སོང་། དེ་མ་ཟད་ད་ཨ་རིག་ཟེར་གི་དེའི་སྟེང་ལ་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་ད་བུད་མེད་ཅིག་གི་ལོ་རྒྱུས་ཡང་ན་མི་རིགས་ཤིག་གི་ལོ་རྒྱུས་ཆ་ཚང་ཅིག་ད་ཨ་རིག་དེའི་སྒང་ལ་མངོན་བསྡད་པ་འདྲ་བོ་ཅིག་རེད་ཤག་ཇི་ལྟར་ནས་རྒྱན་ཆེན་མོ་གི་ད་རྒྱ་གར་ནང་ལ་བཙན་བྱོལ་ནང་ལ་ཨ་རིག་ག་ཚོད་ཅིག་འཁྱེར་ཡོང་ཐུབ་མིན་དེ་ད་ལྟ་ཞིབ་འཇུག་བྱས་ནས་ཧ་གོ་མ་སོང་། ཡིན་པ་ཡིན་ན་རྒྱན་ཆེན་མོ་གི་རྒྱན་ཆ་ཨ་རིག་ད་ཐ་གཅིག་ཁ་གཅིག་གཉིས་ཅིག་ད་ལྟ་དེ་མངའ་རིས་རིན་པོ་ཆེ་གི་ད་ཅི་མིང་ལ་བ་ར་རིན་ཆེན་མཁའ་འགྲོ་གི་ཕྱག་ལ་གཟིམ་ཤག་ལ་སྔས་མ་དེ་གནང་འདུག་གནང་ནས་ནི་རྒྱན་ཆེན་མོ་གི་དེ་སྐབས་སུ་རིན་ཆེན་མཁའ་འགྲོ་ལ་འདི་འདྲ་གསུངས་ཤག་ད་ང་ཚོ་རྫོང་ཁ་ལ་ཡིན་ན་ད་ཨ་རིག་འདི་ཡོད་ན་མེད་ན་རེད། སོ་སོ་གི་ཨ་མ་ཡིན་ན་འདྲ། སོ་སོ་གི་སྒྱུག་མོ་ཡིན་ན་འདྲ། སོ་སོ་གི་བུ་མོ་ལ་ཡང་ན་སོ་སོ་མནའ་མ་ལ་ད་ཅིག་བག་སྐལ་དང་ཡང་ན་ཅིག་ད་དྲན་རྟེན་ལ་འོ་ར་དེ་སྤྲད་ན་ང་ཚོ་ཨ་རིག་དེ་སྤྲད་གི་རེད་ཟེར། ད་ཨ་རིག་དེའི་སྒང་ལ་ཁེ་གཅིག་ཀྱང་ལྷག་མི་འདུག་ཟེར། ད་བཙན་བྱོལ་ནང་ལ་1961 62 63་བར་དུ་ལ་ནི་དཔེ་དཀའ་ངལ་འཕྲད་ནས་ཡ་གཞི་ལངས་ལ་ཡིན་ན་ཡང་ཧ་ཅང་གི་དཀའ་ངལ་འཕྲད་ནས་ཨ་ནི་དེའི་སྒང་གི་རྒྱན་ཆ་ཚང་མ་བཀོག་ནས་ནི་བཙོང་། ཨ་ནི་དེ་འདྲའི་འདྲ་བོ་བྱས་ནས་ནི་ད་རྒྱན་ཆ་ལྷག་མི་འདུག་ཟེར། ཨ་རིག་རྐྱང་གཅིག་མ་གཏོགས་ལྷག་མི་འདུག་ལབ་དེ་འདྲའི་ཅིག་གསུངས། དེ་འདྲའི་གསུངས་ནས་ནི་རིན་ཆེན་མཁའ་འགྲོ་ལ་གནང་ཡ་གནང་འདུག་དེ་ནས་ང་རིན་ཆེན་མཁའ་འགྲོ་ལ་ད་གཟིམ་ཤག་ལ་ཕྱིན་ནས་ད་ཨ་རིག་དེ་ཅིག་གཏོང་རོགས་བྱས་ནས་ཞུས་ཡིན། ཡིན་ནའི་ཨ་རིག་དེ་ད་རྒྱན་ཆེན་མོ་གི་ད་ལྟ་བཞུགས་ས་ཁ་ཤི་མི་རི་ཁོ་ཁྲེ་ཅི་ལ་བ་ར་དེང་སང་འོ་དེ་ནང་ལ་ཡང་མི་འདུག་ག་རེ་བྱས་ལབ་ན་དེ་ཡི་མངའ་རིས་རིན་པོ་ཆེ་གི་སྲས་མོ་གི་རྨོ་མོ་གི་ཨ་རིག་དེ་ང་ལ་དྲན་རྟེན་ཅིག་དགོས་ཀྱི་འདུག་ལབ་ནས་ནི་མོ་ལ་སྤྲད་ཤག་རེད་ཟེར། དེ་ནས་ད་རྒྱན་ཆེན་མོ་གི་མོ་རང་གི་ད་རྒྱན་ཆེན་མོ་མཆོག་གི་གཟི་བརྗིད་དེ་ཡང་མོ་རང་གི་ཨ་རིག་སྟེང་ལ་ཡོད་པ་དེ་ཡང་མི་སྣ་མང་པོ་ཅིག་གིས་ཡང་དེ་འདྲའི་གི་གསུང་རྩོམ་ནང་ལ་ཡང་མཇལ་ཡ་འདུག་དཔེ་བཞག་ན་དེ་རྗེ་བཙུན་པད་མ་ཨ་མ་རྗེ་བཙུན་པད་མ་གི་དེ་ངའི་ཊི་བེ་ཊན་མའི་སི་ཊོ་རི་བོད་ངའི་གི་ལོ་རྒྱུས་ཟེར་དེབ་དེ་ནང་ལ་ཡང་མོ་རང་ཆུང་ཆུང་སྐབས་སུ་ད་ལྷ་ས་ལ་ད་ལྷ་ས་གི་མི་དེ་ཚོ་རྒྱན་ཆེན་མོ་དང་ཁོ་ཚོ་ལ་ད་ཡ་དཔེ་དགའ་བོ་ཡོད་རེད་ཟེར། ག་རེ་བྱས་ལབ་ན་རྒྱན་ཆེན་མོ་གི་ལྷ་ས་གི་ད་མཐོ་རིམ་མི་སྣ་གི་གོན་ཡག་གི་དུག་ལོག་དེ་འདྲའི་གོན་མེད་ཙང་ནི་ཨ་མདོ་གི་དུག་ལོག་དེ་གོན་ཙང་ནི་མི་ཚང་མ་གི་ལྟ་ཡ་ཞིག་གི་དགའ་བོ་ཡོད་རེད་ཟེར། དེ་འདྲའི་ཡང་མོ་གི་ལོ་རྒྱུས་ནང་ལ་དེ་འདྲའི་བྲིས་ཤག་དེ་ནས་དེ་ད་དབྱིན་ཇི་གི་བློན་ཆེན་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཐེངས་དང་པོ་གི་གསེར་ཁྲི་མངའ་གསོལ་ལ་ཕེབས་པའི་སྐབས་སུ་ནི་དབྱིན་ཇི་གི་བློན་ཆེན་ཁོང་གིས་ཡང་དེ་འདྲའི་ཁོང་གིས་དེ་འདྲའི་གསུངས་འདུག་ད་ལྷ་ས་ལ་དཔེ་མི་མང་པོ་འདུག་ཟེར། ཡིན་ན་དེ་ནང་ན་མི་མ་འདྲ་ནང་གི་མ་འདྲ་དེ་སུ་རེད་ལབ་ན་སྐྱབས་མགོན་རིན་པོ་ཆེ་གི་ཨ་མ་ལགས་རེད་ཟེར། གང་ཡིན་ཟེར་ན་ཁོ་གིས་ཡང་དུག་ལོག་དེ་མ་འདྲ་བ་ཅིག་ཨ་མདོ་ནས་སོ་སོ་གི་ཙོང་ཁ་ནས་ཡིན་པའི་གི་དུག་ལོག་དེ་འདྲའི་ཅིག་གོན་ཤག་ལབ་དེ་འདྲའི་འདྲ་ཡང་ཁོ་གིས་འདུག་གསུངས་འདུག་དེ་ནས་དེ་ད་དབྱིན་ཇི་གི་བློན་ཆེན་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་ཐེངས་དང་པོ་གི་གསེར་ཁྲི་མངའ་གསོལ་ལ་ཕེབས་པའི་སྐབས་སུ་ནི་དབྱིན་ཇི་གི་བློན་ཆེན་ཁོང་གིས་ཡང་དེ་འདྲའི་ཁོང་གིས་དེ་འདྲའི་གསུངས་འདུག་ད་ལྷ་ས་ལ་དཔེ་མི་མང་པོ་འདུག་ཟེར། ཡིན་ན་དེ་ནང་ན་མི་མ་འདྲ་ནང་གི་མ་འདྲ་དེ་སུ་རེད་ལབ་ན་སྐྱབས་མགོན་རིན་པོ་ཆེ་གི་ཨ་མ་ལགས་རེད་ཟེར། གང་ཡིན་ཟེར་ན་ཁོ་གིས་ཡང་དུག་ལོག་དེ་མ་འདྲ་བ་ཅིག་ཨ་མདོ་ནས་སོ་སོ་གི་ཙོང་ཁ་ནས་ཡིན་པའི་གི་དུག་ལོག་དེ་འདྲའི་ཅིག་གོན་ཤག་ལབ་དེ་འདྲའི་འདྲ་ཡང་ཁོ་གིས་འདུག་གསུངས་འདུག་ཡང་དེ་ད་དེ་གླིང་རྗེ་སྟག་ལྷ་ལྷ་མོ་གི་ད་Women of Tibet དང་དེ་ནས་ Born in ལྷ་ས། ད་དེ་དེབ་གཉིས་ཕལ་ཆེར་བོད་ཡིག་སྒང་ལ་བསྒྱུར་མེད་ཙང་ངས་ཁ་བྱང་ད་ག་རང་དབྱིན་ཇི་སྒང་ལ་དེ་བསྒྱུར་བྱས་ཡིན། འོ་དེ་གི་ནང་ན་ཡང་མོ་རང་གི་ད་ཆུང་ཆུང་སྐབས་སུ་མོ་རང་གི་ཨ་མ་ཚ་རོང་དབྱངས་ཅན་སྒྲོལ་དཀར་དང་ཁོ་རང་ཚོ་གི་རྒྱ་ཡན་ཆེན་མོ་གི་ངོ་མཚར་མ་འདྲ་བ་གཞན་དང་མ་འདྲ་བ་ཅིག་མཐོང་ཡ་དེ་ཡང་མོ་རང་གི་མི་གཤིས་དང་མོ་རང་གི་ཐུགས་རྒྱུད་བཟང་པོ་དེ་ད་ཡིན་དང་ཡིན། དེ་ཡང་མ་ཟད་མོ་རང་གི་རྒྱན་ཆ་ནས་ནི་མོ་རང་མ་འདྲ་བ་མཐོང་ཡ་དེ་ཀྱང་དེ་ཁོ་རང་ཚོ་ལ་དོ་སྣང་ཤུགས་ཆེན་པོ་ཞིག་བྱུང་ཤག་ནི་གང་ཡིན་ཟེར་ན་རྒྱལ་ཡུམ་ཆེན་མོ་དང་ནི་སྐུ་ངོ་རྒྱ་ལོ་དོན་གྲུབ་དང་ཚང་མ་ཡིན་ན་ནི་ལྷ་ས་གི་ད་ན་བཟའ་དེ་གོན་དེ་འདྲའི་འགྲོ་གི་རེད། ཡིན་ན་རྒྱ་ཡན་ཆེན་མོ་ཡིན་ན་མོ་རང་གི་མི་ཚེ་གང་ལ་ནི་ད་མོ་རང་གི་རྒྱན་ཆ་དེ་ནི་ཙོང་ཁ་གི་ཡུལ་སྲོལ་གོམས་གཤིས་ད་དེ་རྦད་དེ་ད་མོ་རང་གི་ད་སྐུ་ཚེ་གཅིག་མ་རྫོགས་པའི་དེ་ད་དེབ་བྱས་ནས་དེ་རྒྱུན་འཛིན་བྱས་ནས་བསྣན་པ་དེ་ད་ག་རེ་བཤད་འདོད་པ་བྱུང་ལབ་ན་རྒྱ་ཡན་ཆེན་མོ་གི་ད་གཟི་བརྗིད་ཆེན་པོ་དེ་ད་རྒྱན་ཆ་ག་རེ་དེ་སྒང་ནས་ནི་མངོན་བསྡད་པ་དེ་འདྲའི་འདྲ་བོ་ཅིག་འོ་ད་ང་རང་གི་ཞིབ་འཇུག་བྱས་པའི་སྐབས་སུ་དེ་འདྲའི་འདྲ་བོ་ཅིག་མཐོང་སོང་། ལ་པར་གཞི་ཁ་ཤས་ཅིག་བཀོད་ཡོད། ཨ་ནི་པར་གཞི་མཐའ་མ་མཐའ་མ་དེ་ཡིན་ན་ད་ད་ལོ་དེ་སྐྱབས་མགོན་རིན་པོ་ཆེ་གི་སྐོར་སྟོན་ལ་ཨ་ནི་ང་ཚོ་དེ་ད་ཆོལ་ཁ་གསུམ་གྱི་གཞས་སྣ་འཁྲབ་སྟོན་སྐབས་སུ་ཨ་ནི་དཔའ་ལུང་གི་སྦྱིན་བདག་ཨ་ཁུ་ཡོ་ཡོ་གིས་ནི་ཡ་ད་ཙོང་ཁ་ད་སྐུ་འབུམ་གྱི་ཡོན་ཏན་ནི་ཡ་ཉོས་ནས་ཡོང་རྒྱུ་ཆེད་དུ་ཉོས་ཡོང་རྒྱུ་གི་རྒྱན་ཆ་རེད་ཤག་རྒྱན་ཆ་ག་རེ་ཟེར་ཡ་དེ་འདི་འདྲ་རེད། འདི་ད་ལྟ་འདི་ལ་ངས་པར་གཅིག་བཏང་ཡོང་དེ་ནས་ཤག་ད་རྒྱ་ཡན་ཆེན་མོ་ག་རེ་མིན་ནའི་ད་ག་རེ་དང་འབྲེལ་བ་ཡོད་རྒྱུ་གི་ད་ད་ལྟ་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ག་འདྲ་ཅིག་བྱུང་ཡོད་རེད་ལབ་ན་འོ་འདི་འདྲའི་འདྲ་བོ་ཅིག་རེད། དེ་ག་རེ་དེ་ད་བོད་ནས་ཡོང་ཡིན་པ་ཡིན་ཙང་ཧ་ཅང་གི་རྩ་ཆེན་པོ་རེད། ད་དེའི་སྔོན་ལ་ནི་1980་གྲངས་ཀྱི་ནང་ལ་ནི་དེ་ཨ་མ་དགའ་བ་གཡུང་དྲུང་ཟེར་དེ་ད་གང་ཡ་གཞིས་ཚང་གི་ད་ཤ་ཉེ་དེ་འདྲའི་ཡར་ཙོང་ཁ་ནས་ཡར་ཡོང་རྒྱུ་དེ་འདྲའི་ཅིག་རེད། ཨ་མ་དེ་འདྲའི་འདྲ་ཅིག་རེད་དོ། མོ་རང་གིས་ནི་རྒྱ་ཡན་ཆེན་མོ་གི་ག་རེ་དེ་ལ་ལྟ་ནས་ནི་ཀ་ལ་མན་ཌུ་ནས་རྒྱ་ཡན་ཆེན་མོ་གི་དེ་རྒྱན་ཆ་ག་རེ་དེ་ཡང་ང་ཚོ་བོད་པ་གི་འཁྲབ་ཆས་ཅིག་བཟོས་གནང་འདུག་འཁྲབ་ཆས་དེ་ད་ལྟའི་ཆ་ལ་ཡིན་ན་ནི་ང་ཚོ་བོད་ཀྱི་ཟློས་གར་ཚོགས་པ་ལ་ཡོད་རེད། 2016་ལོ་ལ་ངས་དེ་པར་གཅིག་བྱས་ཡིན། དེ་འདྲ་ཅིག་རེད་ཤག་ད་ངེད་ཀྱི་རྡོག་རྡོག་དེ་ད་ག་རེ་ཞུ་སྙིང་འདོད་སོང་ལབ་ན་སྤྱིར་བཏང་ཡིན་ན་རྩོམ་ཡིག་འདི་ཨིན་ཇི་སྒང་ལ་ཅིག་བྲིས་པ་འདྲ་བོ་ཅིག་རེད། ཨིན་ཇི་སྒང་ལ་བྲིས་པ་ཡིན་ཙང་ངེད་ཀྱིས་ད་འདི་ལ་ང་རང་གིས་ཡང་བོད་ཡིག་སྒང་ལ་གསལ་བཤད་ཅིག་གི་ཅིག་ཅིག་མར་ཡོང་ཡིན། འདིའི་ནང་ལ་ཁ་མ་གསལ་ཡ་དང་ཁྱེད་ཚོ་དེ་ནང་ན་དམིགས་བསལ་གྱི་ང་རང་གིས་བཤད་མེད་རྒྱུ་དང་དེ་འདྲ་ཡོད་ན་ཨ་ནི་ང་ལ་ད་ག་དུས་ན་སྐད་ཆ་དྲིས་ན་འགྲིག་གི་རེད། འོ་དེ་གཅིག་བྱས་ནས་གཞན་དག་ད་འདི་གི་རྩོམ་ཡིག་འདི་ཆ་ཚང་ནི་ཁྱེད་ཚོ་ཡང་ཀློག་འདོད་ཡོད་ན་ནི་ཊི་བེ་ཊན་ཇར་ནལ་གི་2018་ལོ་གི་ཊི་བེ་ཊན་ཇར་ནལ་གི་དེ་ཐེངས་དང་པོ་ནང་ལ་ཡོང་གི་རེད། རྩོམ་ཡིག་ཁོ་རང་རང་མ་བྱས་ནས་ཡོང་གི་རེད། ཡིན་ན་འདི་གི་ཁ་བྱང་དེ་ཊི་བེ་ཊན་ཇར་ནལ་སྒང་ལ་དེ་སུ་ཀློག་ག་ཡོད་རེད། ཡིན་ན་ད་ལྟ་ངེད་ཀྱི་དེབ་ཀྱི་ནང་ན་ཁ་བྱང་དེ་ད་ལྟ་ངའི་གོང་ལ་འཁོད་འདུག་འོ་དེ་ཡིན། ད་འདི་ངེད་ཀྱི་ད་ཐེངས་ཀྱི་སྐོར་སྟོན་ལ་བཏོན་པའི་དེབ་ཀྱི་ནང་ནས་རྩོམ་ཡིག་དང་པོ་དེ་དེ་འདྲའི་གཅིག་གི་སྐོར་ལ་ཡིན། ད་ཡིན་ན་འདི་འདྲའི་གི་རྒྱན་ཆ་རྩ་ཆེན་པོ་གཅིག་ད་རྒྱ་ཡན་ཆེན་མོ་དང་ཨ་ནི་རྗེ་རིན་པོ་ཆེ་གི་ཨ་མ་ཤིང་བཟའ་ཨ་ཆེ་གཉིས་ཀྱི་རྣམ་པས་ནི་འདི་འདྲའི་གི་ད་རྒྱན་ཆ་རྩ་ཆེན་པོ་ག་རེ་ནི་བོད་ཀྱི་ལོ་རྒྱུས་སྟེང་ལ་ནི་སྐྱེས་མ་རླབས་ཆེན་གཉིས་ཀྱི་གནས་ཡོང་པའི་ག་རེ་དེ་ད་ད་ལྟའི་ཆ་ལ་ནི་ང་ཚོ་ད་བཙན་བྱོལ་ནང་ལ་ཡིན་ན་ད་སོ་སོ་གི་ཕ་ཡུལ་གྱི་ཡུལ་སྲོལ་གོམས་གཤིས་ཡིན་ན་འདྲ་ནི་རྒྱན་གོས་ཡིན་ན་འདྲ་ལ་སོགས་པ་ད་ཅིག་རིམ་པས་འགྲོ་ཅིག་ནི་ད་ཅིག་ང་ཚོ་ད་ཡུལ་དུས་དང་མཐུན་ནས་འགྲོ་དགོས་ཙང་ནི་ང་ཚོ་ཅིག་གོན་མ་ཐུབ་པ་དེ་འདྲའི་གི་དཀའ་ངལ་ཡོད་ཙང་ནི་ད་རིམ་པས་རིམ་པས་བྱས་ནས་འདི་ཡང་ང་ཚོ་སེམས་པ་སྐྱོ་དགོས་ཡ་འདྲ་ཅིག་རེད། ཡིན་ནའི་དགའ་དགོས་པ་ཅིག་ལ་ད་ད་ལོ་སྐོར་སྟོན་གི་སྐབས་སུ་ཡང་རྒྱན་ཆ་རྒྱ་ཡན་ཆེན་མོ་གི་རྒྱན་ཆ་ག་རེ་དེ་གོན་ཡ་ནི་སྐོར་སྟོན་ལ་ཨ་ནི་ཨ་མདོ་གི་ད་དེ་ཨ་ཙི་ཟེར་བའི་ནི་མཆོད་པའི་གི་མཆོད་པ་ཕུལ་ཡ་དེ་ཡང་ང་ཚོ་སེམས་པ་དགའ་དགོས་ཡ་འདྲ་ཅིག་རེད། ད་དེ་ངེད་ཀྱིས་བྲིས་པའི་རྩོམ་ཡིག་དང་པོ་རྒྱ་ཡན་ཆེན་མོ་གི་ག་རེ་གི་སྐོར་ལ་ཡིན། འོ་དེ་ནས་ངེད་ཀྱིས་རྩོམ་ཡིག་གཉིས་པ་དང་གསུམ་པ་གཉིས་མཉམ་དུ་བཤད་བཤད་ན་འགྲིག་གི་འདུག་བསམ་སོང་། རྩོམ་ཡིག་དང་པོ་དེ་ད་ཨིན་ཇི་སྒང་ལ་ཁ་བྱང་དེ་འདྲས་ཅིག་རེད་ཤག Breaking Barriers: The Geshe Mido Ring Dalai Lama's Vision for Gender Equality in the Gelug School of Tibetan Buddhism in Exile དེ་འདྲས་རེད་ཤག་ད་བོད་སྐད་སྟེང་ལ་ད་ལྟ་བསྒྱུར་མེད། ད་ཕལ་ཆེར་དགེ་བཤེས་མ་གི་ལོ་རྒྱུས་ཀྱི་བྱུང་བ་ནི་གོང་ས་མཆོག་གི་དབུ་ཁྲིད་འོག་ནས་དགེ་བཤེས་མ་གི་བྱུང་བ་བརྗོད་པ་འདྲ་ཅིག་ཡིན། བཤད་བཤད་ནས་མ་འགྲིག་པ་མི་འདུག་བསམ་གྱི་འདུག་ད་དེའི་ནང་ལ་གཙོ་བོ་ངེད་ཀྱི་དགེ་བཤེས་མ་གིས་ད་ང་ཚོ་བཙན་བྱོལ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་དབུ་ཁྲིད་འོག་ལ་དགེ་བཤེས་མ་གིས་ད་དེ་གཞུང་ཆེན་བཀའ་པོད་ལྔ་ལ་བརྟེན་ནས་དགེ་བཤེས་ཀྱི་ལག་ཁྱེར་ལེན་ཡག་གི་དེ་གི་བརྒྱུད་རིམ་གྱི་སྐོར་ལ་ད་བྱུང་བ་བརྗོད་པ་འདྲ་ཅིག་རེད། ཡིན་དེ་འདྲ་ཡང་དེ་ཡང་མདོར་བསྡུས་ཅིག་རེད། རྩོམ་ཤོག་འདི་ཡིན་ན་ཡང་ཨིན་ཇི་སྒང་ལ་བྲིས་རེད། ནི་རྩོམ་ཤོག་འདི་ད་ཐེངས་17་པ་གི་ནི་International Women's Buddhist Women གི་ཚོགས་འདུ་ཆེན་པོ་ཅིག་ཨོ་སི་ཁྲུ་ལི་ཡ་སིད་ནི་གི་Blue Mountain ལ་ཚོགས་རེད། དེ་སྐབས་སུ་ང་ཕེབས་འགྲོ་ཡ་གོ་སྐབས་རག་སོང་། དེ་སྐབས་སུ་ངེད་ཀྱི་གཏམ་བཤད་བྱེད་རྒྱུ་ཅིག་ཨ་ནི་རྗེས་ལ་ངེད་ཀྱི་རྩོམ་ཤོག་ལ་བྲིས་ནས་ཨ་ནི་ད་ཐེངས་ཀྱི་དེབ་དེའི་ནང་ལ་ཨ་ནི་པར་ཐུབ་པ་བྱུང་སོང་། ངའི་དགེ་བཤེས་ཟེར་ཡ་དེ་ད་ངེད་ཀྱི་དེ་ལ་ད་བཤད་མ་དགོས་ཡ་ཅིག་ནི་དེ། སྤྱིར་བཏང་གི་དགེ་བཤེས་ཟེར་ཡ་དེ་ད་ང་ཚོ་གི་ད་བོད་པ་གི་ལོ་རྒྱུས་ནང་ལ་བྱུང་ནས་ད་ཧ་ལམ་ལོ་500་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འགྲོ་གི་ཡོད་རེད། ཡིན་ནའི་ད་ང་ཚོ་གི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ད་ད་ལྟ་རྦད་དེ་ད་ལོ་རེ་ ད་ད་ལྟའི་གི་ལོ་རེ་བས་དེ་ད་དགེ་བཤེས་མ་གི་ཅིག་མཚན་གནས་དང་དགེ་བཤེས་མ་གི་གཞུང་ཆེན་ཁག་པོ་ལྔ་ལྟ་ཡག་གི་དེ་འདྲའི་གི་སྲོལ་རྒྱུན་ཅིག་ད་བྱུང་མེད་ཙང་ནི་སྐྱབས་མགོན་རིན་པོ་ཆེ་གི་ད་དེའི་སྒང་ལ་ཁོ་དགུང་ལོ་27ཡིན་པའི་སྐབས་ནས་ནི་དགེ་བཤེས་མ་གི་སྐོར་ལ་ནི་དོ་སྣང་སྤྲད་ནས་ཡིན་གཅིག་མིན་གཉིས་ད་བུད་མེད་གི་དབུ་ཁྲིད་དང་ནི་བུད་མེད་གི་སྤྱི་ཚོགས་ནང་ལ་ལས་ཀ་བྱེད་དགོས་གི་དེ་འདྲའི་བཀའ་སློབ་རབ་དང་རིམ་པ་དཔེ་མང་པོ་གནང་འདུག་ནི་བཀའ་སློབ་ཁ་ཤས་ཅིག་འདི་ལ་ངེད་ཀྱིས་ཅིག་ཕར་འགྲོ་བྱས་ནས་ཅིག་བཏང་གི་ཡིན། ད་འདི་སྐྱབས་མགོན་རིན་པོ་ཆེ་གིས་ད་བུད་མེད་དང་བུད་མེད་སྐོར་ལ་གནང་བའི་བཀའ་སློབ་འདི་སྔོན་མ་ད་འདི་1800བར་དུ་ཅིག་ལ་ཕྱོགས་སྒྲིག་བྱེད་བཅུག་གི་འདི་གི་ད་ལྟ་དེབ་རྒྱབ་ཤ་གློག་དམར་ཅིག་ཡོད། འོ་དེའི་ནང་ལ་ནི་བུད་མེད་ཚོགས་པ་ལ་བཀའ་སློབ་གནང་རྒྱུ་དཔེ་མང་པོ་ཡོང་མཇལ་ཡ་འདུག་ད་དེ་ཚོ་ད་དཔེ་ཧ་ཅང་གི་རྩ་ཆེན་པོ་དང་དེ་འདྲའི་འདྲ་ཅིག་བྱས་ནས་འདི་ལ་ངེད་ཀྱིས་བཏང་ཡིན། ཐེངས་དང་པོ་དེ། བཀའ་སློབ་ཐེངས་དང་པོ་དེ་ནི་སྐྱབས་མགོན་རིན་པོ་ཆེ་གིས་1964ལོ་ལ། ཨ་ནི་འདི་གི་བཀའ་བློན་སྦུག་གི་བུད་མེད་ཚོགས་པ་ལ་བཀའ་སློབ་སྩལ་རྒྱུ་དེ་འདྲ་རེད་ཤག་ནི་བཀའ་སློབ་དེ་ནང་ལ་ད་སྐུ་མདུན་གྱིས་དངོས་གནས་དྲང་གནས་ད་བུད་མེད་ཚོ་ལ་ནི་ངེས་པར་དུ་ད་སློབ་སྦྱོང་བྱེད་དགོས་པ། ནི་དམིགས་བསལ་གྱི་དེ་སྐབས་སུ་ཡུ་བྷི་གི་སྤྱི་ཁྱབ་ཡང་བུད་མེད་ཅིག་རེད་དོ། དེ་འདྲའི་གི་ད་མིག་དཔེ་ལམ་སྟོན་བསྟན་ནས་ཁྱེད་རང་ཚོ་ནས་མི་རིགས་གཞན་དག་ལ་སློབ་སྦྱོང་བྱེད། ཨ་ནི་ཨ་རི་དང་ད་ཅིག་ལུང་པ་གཞན་དག་ག་རེ་ནས་བུ་མོ་དེ་ཚོ་ཡར་ལངས་ཡོང་གི་ཡོད་རེད། ནི་ཁྱེད་རང་ཚོ་གི་ངེས་པར་དུ་བུད་མེད་ཚོགས་པ་དེ་ཡང་བསྐྱར་ད་སྔོན་མ་ལྷ་ས་ལ་གཅིག་བཙུགས་གནང་རེད་བ། ཨ་ནི་ཡང་བསྐྱར་དེ་ཡང་བསྐྱར་བསྐྱར་གསོ་འདྲ་བྱེད་དགོས་ཀྱི་འདུག་ལབ་ནས་ནི་བུད་མེད་ཚོགས་པ་ལ་ལམ་སྟོན་མང་པོ་ཅིག་གནང་ཤག་རྗེས་ལ་ཡང་བསྐྱར་1980ཐམ་པ་ལོ་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་བུད་མེད་ཚོགས་པ་ལ་བཀའ་སློབ་ཅིག་སྩལ་གནང་འདུག་དེ་སྐབས་སུ་ག་རེ་གནང་འདུག་ལབ་ན། ད་དེ་བཀའ་སློབ་ཕན་ཉེན་ཅན་ཞིག་གནང་ཤག་ནི་བུད་མེད་ཚོགས་པ་ལ་ད་བུད་མེད་ཚོ་ལ་ཁྱེད་རང་ཚོ་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གིས་བུད་མེད་ཚོགས་པ་ལ་བཀའ་འདྲི་ཞུས་འདུག་བཀའ་འདྲི་ཞུས་ནས་ནི་ཁྱེད་རང་ཚོ་ནང་ན་བོད་ཡིག་ཤེས་མཁན་ག་ཚོད་ཡོད། ནི་བོད་ཡིག་སྒང་ལ་བྲིས་ཐུབ་མཁན་ག་ཚོད་ལབ་པའི་སྐབས་སུ་ནི་ད་ཧ་ལམ་མེད་པ་འདྲ་ཅིག་ད་ཉུང་ཉུང་འདྲ་ཅིག་ཡིན་ཙང་ནི་སྐུ་མདུན་གྱིས་དེ་གསུངས་ཤག་དེ་སྐབས་སུ་ཨ་མ་ཕྲེང་རིང་གིས་བོད་ཀྱི་བུད་མེད་ཟེར་གི་དེབ་དེ་ཐོན་ཤག་ནི་སྐུ་མདུན་གྱིས་དེ་ལ་བསྟོད་པ་ཞིག་གནང་ཤག་ད་ཨ་མ་ཕྲེང་རིང་གིས་སྐུ་མདུན་གྱི་དེབ་དེ་ཧ་ལས་པའི་ཡག་པོ་འདུག་ཁྱེད་རང་ཚོ་བུད་མེད་ཚོ་ཡིན་ན་ཡང་སེམས་ཤུགས་ཆག་ཡ་ཡོད་མ་རེད། སོ་སོ་གི་ཆེན་པོ་ཅིག་བོད་ཀྱི་ལོ་རྒྱུས་འདྲ་དང་ཡང་ན་ད་ཅིག་དཔེ་དེ་དེ་འདྲའི་གི་ད་བརྗོད་གཞི་མཁྲེགས་པོ་དེ་འདྲའི་བྲིས་མ་ཐུབ་པ་ཡིན་ན་ཡང་སོ་སོ་གི་མི་ཚང་ནང་གི་ད་འགྲོ་ལུགས་འདུག་སྟངས་དེ་ནས་སོ་སོ་གི་ད་ཕ་མེས་ཡང་མེས་ནས་བརྒྱུད་ཡོང་པའི་ནི་ཡུལ་སྲོལ་གོམས་གཤིས་དེ་ནས་ད་ལྟ་ཡིན་ན་ཁྱིམ་ཚང་སྐྱོང་ལུགས་དང་ལ་སོགས་པ་བྲིས་ན་ཡང་དཔེ་རིན་ཐང་རྩ་ཆེན་པོ་ཆགས་ཀྱི་རེད། ཁྱེད་ཚོ་ངེས་པར་དུ་བྲིས་ཡ་ཅང་ཨ་ནི་ལོ་ཚོད་ལ་ད་ཁྱེད་ཚོ་ལོ་རྒན་པ་རེད་བསམ་ནས་དེ་འདྲའི་གི་ཞེད་སྣང་སྐྱེས་ནས་དེ་འདྲའི་གི་བསྡད་ཡ་ཡོད་མ་རེད། ངེས་པར་དུ་སློབ་སྦྱོང་བྱེད་དགོས་རེད། ནས་དེ་འདྲའི་བཀའ་སློབ་ཅིག་གནང་ཤག་ནི་དམིགས་བསལ་གྱི་བཀའ་སློབ་ག་རེ་གནང་འདུག་ལབ་ན་རྗེ་བཙུན་སྒྲོལ་མ་གི་ལོ་རྒྱུས་ཅིག་གསུངས་གནང་ཤག་ཨ་ནི་སྐུ་མདུན་གྱིས་ད་རྗེ་བཙུན་སྒྲོལ་མ་ཡིན་ན་ད་སངས་རྒྱས་སྟོང་ཕྲག་མང་པོ་བྱོན་རེད་ཟེར། ཡིན་ན་རྗེ་བཙུན་སྒྲོལ་མ་དེ་ད་ཧ་ཅང་གི་ཁྱད་པར་ཅན་རེད། ག་རེ་ཅིག་ལབ་ན་ཁོ་གིས་ག་རེ་གསུངས་ལབ་ན་ད་ང་སྐྱེ་བ་ནས་སྐྱེ་བ་ལ་ད་བུད་མེད་ཀྱི་ལུས་ལ་བརྟེན་ནས་ནི་སངས་རྒྱས་ཀྱི་ཡིན། བུད་མེད་ཀྱི་ལུས་ལ་བརྟེན་ནས་སྐྱེ་གི་རེད། འཁྲུངས་གི་ཡིན། དེ་འདྲས་གསུངས་ཡོད་རེད་ཟེར། ཨ་ནི་ཁོ་སྐུ་མདུན་གྱིས་བུད་མེད་ཚོ་ལ་ནི་ད་འདི་རྗེ་བཙུན་སྒྲོལ་མ་ཟེར་དེ་ད་དེང་སང་གི་ང་ཚོ་གི་ཐ་སྙད་བྱས་ན་ཕེ་མི་ནིསི་ཊི་ངོ་ནས་ཅིག་རེད་ཤག་ནི་དེ་འདྲའི་འདྲ་ཅིག་ནི་བུད་མེད་ཚང་མ་ལ་སེམས་ཤུགས་སྤར་ཡ་དང་ཡར་ལངས་བཅུག་ཡ་དང་དེ་འདྲའི་ལ་སོགས་པ་དཔེ་ད་བཀའ་སློབ་ངོ་ནས་གི་ད་ཤ་འདི་ཅིག་བྱས་ནི་ཉེ་ཆར་རང་ད་ང་ཚོ་སྐུ་མདུན་གྱི་དེབ་ཅིག་ཐོན་སོང་། བུད་མེད་མགྲིན་ཚབ་པ་ཟེར་གྱི། ད་དེའི་ངོ་ནས་གི་དེ་མཇལ་བའི་སྐབས་སུ་ང་རང་ཡིན་ན་ཚོར་སྣང་དེ་འདྲའི་བྱུང་ཤག་ནི་བུད་མེད་ཀྱི་མགྲིན་ཚབ་པ་དང་ནི་The Voice of the Voiceless ཟེར་དེ་ད་བུད་མེད་ཚོ་ད་རེ་ཞིག་ད་ཝོའི་སི་ལེ་སི་འདྲ་ཅིག་ཆགས་ནས་ད་ཅིག་ང་ཚོ་སྤྱི་ཚོགས་ནང་ལ་ཡིན་ན་རེད། འཛམ་བུ་གླིང་ཡིན་ན་རེད། སྤྱིར་བཏང་གི་བུ་མོ་ཟེར་དེ་ཁོ་ཝུ་མེན་སི་སི་ཊ་ཌི་ལ་ནི་ལོགས་ཀ་ཅིག་བཞག་དགོས་དེ་འདྲ་ཅིག་རེད་ཆགས་ཡོད་ར། ཨ་ནི་དེ་ཡིན་ཙང་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་གི་ད་དངོས་གནས་གི་ཁོ་རང་གི་ང་ཚོ་གི་འབོད་སྒྲ་དང་ང་ཚོ་གི་མགྲིན་ཚབ་འདྲ་བྱས་ནས་ནི་བུད་མེད་ཚོ་ལ་དེ་འདྲའི་གི་བཀའ་སློབ་དཔེ་མང་པོ་གནང་འདུག་ཨ་ནི་དམིགས་བསལ་གྱི་དེ་ད་ལྟ་དེ་ཡང་དེབ་སྐད་གྲགས་ཆེན་པོ་ཅིག་ཡོད་རེད། Exile is a Challenge ཟེར་ཡག་གི་དེབ་ཅིག་ཡོད། དེ་ནང་ནས་བཅར་འདྲི་སྐྱབས་མགོན་རིན་པོ་ཆེ་ལ་བཅར་འདྲི་ཅིག་བྱེད་རྒྱུ་ནང་ལ་ག་རེ་གསུངས་ཤག་ལབ་ན་ཐེངས་དང་པོ་གི་དགེ་རྒན་ཡིག་རྒྱུགས་དེ་1961 62བར་ལ་ཚོགས་པའི་སྐབས་སུ་ནི་དེབ་ནང་ལ་ཨ་ནེ་གཉིས་འདུག་ཟེར། ཨ་ནེ་གཉིས་འདུག་ཨ་ནི་ཨ་ནེ་གཉིས་དེ་མཐོང་བ་དང་ནི་སྐུ་མདུན་ལ་དངོས་གནས་ཀྱི་སེམས་ད་ཅིག་དགའ་སྣང་དང་དེ་འདྲའི་དཔེ་མང་པོ་ཅིག་སྐྱེས་སོང་། ད་མ་འོངས་པ་ཡིན་ན་ང་ཚོ་སྤྱི་ཚོགས་ཀྱི་ནང་ལ་ཡིན་གཅིག་མིན་གཉིས་བཙུན་མ་དེ་འདྲའི་སློབ་སྦྱོང་བྱས་དང་བཙུན་མ་གི་གཞུང་ཆེན་ལ་སློབ་སྦྱོང་བྱས་དེ་འདྲའི་དགོས་ཀྱི་འདུག་ལབ་ནས་གསུངས་ཤག་དེ་སྐབས་སུ་ད་གོང་ས་མཆོག་ནི་དགུང་ལོ་27དེ་འདྲའི་འདྲ་ཅིག་རེད་འདུག་སྲིད་ཀྱི་བུད་མེད་ཚོགས་པ་1984ལོ་ལ་ཡང་བསྐྱར་བཙུགས་ཐུབ་པ་དང་ནི་འདི་མངའ་རིས་རིན་པོ་ཆེ་གི་འདི་སྐུ་ཟླ་ཨ་ནི་རིན་ཆེན་མཁའ་འགྲོ་ལ་དམིགས་བསལ་གྱི་ནི་བཙུན་མའི་གི་སྐོར་ལ་ལས་འཆར་བཟོ་དགོས་ཡ་དང་དེ་བྱས་ནས་ནི་བཙུན་མའི་སྐོར་ལ་ལས་འཆར་བཟོས་ནང་དེ་འདྲས་བྱས་ཤག་ནི་སྐུ་མདུན་གྱི་བཀའ་སློབ་དཔེ་མང་པོ་གནང་འདུག་ད་ སྒྲོལ་མ་གླིང་བཙུགས་པའི་སྐད་ཟེར་ན་འདྲ། དགའ་ལྡན་ཆོས་གླིང་བཙུགས་པའི་སྐད་ཟེར་ན་འདྲ། བཀའ་སློབ་དཔེ་མང་པོ་གནང་ཤག་བཀའ་སློབ་མང་ཆེ་བ་ནང་ལ་ད་སྤྱིར་བཏང་གི་ང་ཚོ་བུད་མེད་འདྲ་མཉམ་ཟེར་ཡ་ན་འདྲ། བོད་པ་གི་བུ་མོ་གནས་སྟངས་སྐྱོ་བོ་རེད་ལབ་ན་ད་སྐྱོ་བོ་མ་རེད་ཟེར། ང་ཚོ་བོད་པ་ནང་ལ་ཡིན་ན་ཡང་ད་བླ་བྲང་ཡོད་པ་དེ་འདྲའི་གི་གསལ་མདངས་རྡོ་རྗེ་ཕག་མོ་ལ་སོགས་པ་ཡོད་རེད། ཡིན་པ་ཡིན་ན་ཡང་ང་ཚོ་གི་སྤྱི་ཚོགས་ནང་ལ་བུད་མེད་ཟེར་ཡ་དེ་རིགས་ཤིག་རྦད་དེ་ད་སྣང་མེད་དུ་བཞག་ནས་བུད་མེད་ཟེར་ཡ་དེ་གི་སློབ་སྦྱོང་བྱེད་མ་དགོས་ཡ་ཅིག་དེ་འདྲའི་འདྲ་བོ་ཅིག་བཞག་ཤག་ད་ཡིན་པ་ཡིན་ན་དེང་རབས་ཀྱི་སྤྱི་ཚོགས་ད་ལྟའི་གི་སྤྱི་ཚོགས་འདི་ལ་ང་ཚོ་གི་གོམས་གཤིས་འདི་ཚང་མ་ངེས་པར་དུ་འགྱུར་བ་གཏང་དགོས་ཀྱི་འདུག་ལབ་ནས་དེ་འདྲའི་གི་བཀའ་སློབ་ཡང་གནང་འདུག་དམིགས་བསལ་གྱི་ད་དེ་སྐུ་མདུན་གྱི་ད་མཛད་པ་ནང་ནས་ང་ཚོ་གི་ཤེས་རིག་དར་རྒྱས་ཀྱི་ཁོ་རང་གི་དེབ་ཀྱི་ནང་ལ་ཚིག་གཉིས་བཀོད་ཤག་དཔེ་སྙིང་རྗེ་མོ་མཐོང་སོང་། སྐུ་མདུན་གྱི་མཛད་པ་ནང་ནས་ད་སྤྱིར་བཏང་མཛད་པ་ཧ་ཅང་རྒྱ་ཆེན་པོ་རེད། དེ་ནང་ནས་དམིགས་བསལ་གྱི་ཚན་རིག་དང་ནང་ཆོས་ཁྲིད་དུ་བྱེད་ཡ་དང་ནི་བཙུན་མ་ལ་ད་གཞུང་ཆེན་བཀའ་པོད་ལྔ་ལ་སློབ་སྦྱོང་ལྟ་ཡ་གི་ཁོ་དེ་འདྲའི་གི་གོ་སྐབས་སྤྲད་ཡ་དང་ནི་དམིགས་བསལ་གྱི་འཇང་དགུན་ཆོས་ཚོགས་ཡ་གི་ད་དེ་རྦད་དེ་ད་ཧང་སང་ཡ་གི་ད་སྐུ་མདུན་གྱི་ད་མཛད་རྗེས་ནང་ནས་རྦད་དེ་ད་དངོས་གནས་ཀྱི་ང་ཚོའི་སྤྱི་ཚོགས་ལ་དགོས་ཡ་དེ་འདྲའི་ཅིག་གསུངས་འདུག་དེ་རེད་ཤག་ནི་འཇང་དགུན་ཆོས་ནི་ད་ངས་མང་པོ་འཇང་དགུན་ཆོས་སྐོར་ལ་ཞུ་མ་དགོས་བྱས། 1995་ལོ་ལ་ནི་ཐེག་ཆེན་གླིང་ནས་ནི་སྐུ་མདུན་གྱི་དབུ་བཞུགས་ཀྱི་ཐོག་ལ་ནི་ཨ་ནེ་ཚང་མ་འཇང་དགུན་ཆོས་དེ་ཚོགས། ཨ་ནི་དེའི་སྒང་ལ་སྐུ་མདུན་ག་རེ་གསུངས་ཤག་ལབ་ན། ཨོ་ད་ཁྱེད་རང་ཚོ་གི་རྩོད་པ་བྱེད་སྟངས་ན་འདྲ། ད་གཞུང་ལ་གོ་བ་ལེན་སྟངས་ན་འདྲ། ང་རྦད་དེ་འདོད་པ་ཁེངས་སོང་། ཁྱེད་རང་ཚོ་དངོས་གནས་ཀྱི་དགེ་བཤེས་མ་བཏང་ཡག་གི་ད་ཆུ་ཚད་འདུག་ལབ་དེ་འདྲས་གསུངས་ཤག 2010་ཐམ་པ་ལོ་ལ་ཨ་ནི་འདི་སོང་འདི་ད་Global Buddhist Conference ཅིག་ད་ལྡི་ལི་ལ་ཚོགས་པའི་སྐབས་སུ་ཨ་ནི་སྐུ་མདུན་གྱི་དེའི་སྐབས་སུ་ཡང་ག་རེ་གསུངས་འདུག་ལབ་ན། ད་ང་ཚོ་གི་ད་བོད་བརྒྱུད་ནང་བསྟན་དམིགས་བསལ་གྱི་ད་དགེ་ལུགས་དང་ཆོས་བརྒྱུད་རིས་མེད་གཙོ་བྱས་ནས་ནི་ང་ཚོ་ཡིན་ན་བཙུན་མ་ལ་གཞུང་ཆེན་ལ་སློབ་སྦྱོང་བྱེད་གི་དེ་འདྲའི་གི་གོ་སྐབས་དང་དེ་འདྲའི་སྤྲད་ཀྱི་ཡོད་ལབ་ནས་དེ་འདྲའི་གི་ད་ཅིག་གསལ་བསྒྲགས་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་གནང་ཤག་ད་དེ་ནས་2011་ལོ་ལ་ནི་སྐུ་མདུན་གྱི་ད་བཀའ་དཔེ་ནན་མོ་ཕེབས་ནས་ད་བཀའ་བཀྱོན་འདྲ་བོ་ཅིག་ཧ་ལམ་བཀའ་བཀྱོན་འདྲ་བོ་ཅིག་བཏང་ནས་ནི་ཤེས་རིག་ལས་ཁུངས་ལ་ད་ངས་སྔས་མ་ནས་ཡིན་ན་ད་དེའི་དགེ་བཤེས་མ་སྐོར་ལ་ཕེབས་དེ་ངེས་པར་དུ་དགོས་གི་ལབ་ནས་གཞན་ད་ལྟ་འགྲོ་ནས་བྱུང་ཐུབ་མི་འདུག་ཨ་ནི་ད་འདིའི་སྒང་ལ་དངོས་གནས་ཀྱི་ཚོགས་པ་བཙུགས། ཨ་ནི་དགེ་བཤེས་མ་གི་དེའི་བསླབ་གཞི་ཚང་མ་གཏན་འབེབས་བྱས། ད་དགེ་བཤེས་མ་དེའི་སྔོན་ལ་ད་འགྲོ་ད་བསྡད་ཡོད་རེད། ཡིན་ནའི་ད་སྤྱི་ཚོགས་ནང་ནས་ཐག་གཅོད་མ་ཐུབ་པ་ད་ཅིག་ང་ཚོ་གི་ག་རེ་ལབ་དགོས་རེད། ད་ཕལ་སྐད་ནས་བཤད་ན་ཅིག་བྱས་འདུག་ནས་ཚང་མ་ཞེད་སྣང་སྐྱེ་འགྲོ་ཅིག་ཨོ་དེ་འདྲའི་འདྲ་བོ་ཅིག་ནས་ནི་སྤྱི་ཚོགས་ནང་ལ་ཚང་མ་ལག་ལེན་བསྟར་མ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་ཆགས་ནས་ལྷག་བསྡད་རྒྱུ་འདྲ་བོ་ཅིག་ཡིན་ཙང་། ཨ་ནི་སྐུ་མདུན་གྱི་བཀའ་ཕེབས་ནས་ནི་2011་ལོ་ལ་ནི་དགེ་བཤེས་མ་གི་རྒྱུགས་སྤྲོད་ཚོགས་ཆུང་དེ་བཙུགས། ཨ་ནི་དེ་ནང་ལ་ནི་ད་དགེ་བཤེས་མ་དང་དེ་ནས་དེ་འདྲའི་གི་ད་གདན་ས་ཁག་གི་དེ་ལྷ་རམས་དགེ་བཤེས་དང་དེ་འདྲའི་མང་པོ་ཅིག་སྐད་བཏང་ནས་ད་ག་འདྲས་བྱེད་དགོས་འདུག་དངོས་གནས་གི་ལག་བསྟར་ལེན། འོ་དེ་བྱས་ནས་ནི་2011་ལོ་ལ་ནི་དགེ་བཤེས་མ་གི་རྒྱུགས་སྤྲོད་བྱེད་ཡ་དེ་དང་པོ་དེ་འགོ་བཙུགས་གནང་ཤག་དེ་ནས་2017་ལོ་ལ་ནི་དགེ་བཤེས་མ་ཐོན་དང་པོ་དེ་ཐོན་ཐུབ་པ་དེ་འདྲའི་འདྲ་བོ་ཅིག་བྱུང་ཤག་དེ་ནས་དགེ་བཤེས་མ་གི་བརྒྱུད་རིམ་དེ་ཡིན་ན་ད་དངོས་གནས་ཀྱི་ལོ་ཧ་ཅང་རིང་པོ་རེད་ཤག་ནི་1960་ལོ་ནས་ནི་སྐུ་མདུན་ལ་དགོངས་པ་དེ་འཁྲུངས། དེ་ནས་ད་ལག་ལེན་བསྟར་ཡ་ལ་ད་ལོ་ཧ་ལམ་ལོ་50་འདྲ་བོ་ཅིག་དེ་འདྲའི་འདྲ་བོ་ཅིག་འགོར་རྒྱུ་འདྲ་བོ་ཅིག་རེད་འདུག་ཨ་ནི་དེ་གི་རིང་ལ་ད་སྐུ་མདུན་གྱིས་ད་དགེ་ལུགས་ཀྱི་དགོན་པ་འདྲ་ཡིན་ན་འདྲ་རིས་མེད་ཀྱི་དགོན་པ་དཔེ་མང་པོ་ཅིག་བཞེངས་གནང་འདུག་སྤྱིར་བཏང་གི་བཙན་བྱོལ་ནང་ལ་ད་ང་ཚོ་དེ་དགོན་པ་ཡིན་ན་ད་ང་ཚོ་གདན་ས་གསེར་ཐང་ལ་སོགས་པ་ད་མང་པོ་ཡོད་རེད་ནས། ཨ་ནི་དགོན་པ་ཡིན་ན་ད་དེ་སུ་ཉུང་ཉུང་འདྲ་བོ་ཅིག་བྱས། ཨ་ནི་དམིགས་བསལ་གྱི་དགེ་ལུགས་ཀྱི་ད་ལྟ་ངས་དེ་ལ་ཐོ་ཅིག་བཀོད་ཡོད་ནི་1975་ལོ་ལ་ནི་སྐུ་མདུན་གྱིས་ད་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་དགའ་ལྡན་ཆོས་གླིང་དེ་བཙུགས་གནང་ཤག་ཨ་ནི་དེའི་རྗེས་ལ་1987་ལོ་ལ་ནི་ད་ད་ལྟ་དེའི་ལྷོ་ཕྱོགས་ལ་ཡོད་པའི་བྱང་ཆུབ་ཆོས་གླིང་དེ་བཙུགས་གནང་ཤག་ཨ་ནི་དེའི་རྗེས་ལ་ད་ལ་ཤན་ཡང་སྐྱབས་མགོན་རིན་པོ་ཆེས་བཙུགས་གནང་རྒྱུ་དེ་འདྲའི་མི་འདུག་དེ་འདྲའི་ཡང་མ་རེད་ཤག་དེ་དཔེ་བཞག་ན་དེ་འཇམ་དབྱངས་ཆོས་གླིང་འདྲ་བོ་ཡིན་ན། ཨ་ནི་ད་ལྟ་དེ་ཨ་མེ་རི་ཀ་གི་དེ་སྐྱེ་དམན་ཡིན་པ་གང་ཞིག་ལ་བོད་པ་གི་ནང་པ་བྱེད་མཁན་གི་ཨ་ནེ་ཀརྨ་ལེགས་བཤད་མཚོ་མོ། ཨ་ནི་མོ་རང་གིས་འཇམ་དབྱངས་ཆོས་གླིང་དེ་ད་རྡ་རམ་ས་ལ་གི་ལྟེ་བ་གཅིག་ལ་གཡས་གཡོན་གཅིག་ལ་ནི་ཨ་ནི་དགོན་པ་གཅིག་བཏབ་གནང་འདུག་དེ་ནང་ལ་ཡིན་ན་ད་ཆོས་བརྒྱུད་དེ་རིས་མེད་བྱས། ཨ་ནི་དམིགས་བསལ་གྱི་ཧི་མ་ལ་ཡ་གི་ནི་བཙུན་མ་དེ་འདྲའི་ཡང་བསླབ་པ་སློབ་གཉེར་བྱེད་ས་གི་དེ་འདྲའི་གི་ཡང་དགོན་སྡེ་གཅིག་བཞེངས་ཤག་དེ་ནས་1994་ལོ་ལ་ནི་བླ་མ་བཟོད་པ་རིན་པོ་ཆེ་གིས་ནི་བལ་ཡུལ་ལ་ནི་ཀོ་པན་དགོན་པ་གི་བཙུན་དགོན་མཁའ་སྤྱོད་ཆོས་གླིང་འོ་དེ་འདྲའི་འདྲ་བོ་དེ་བཞེངས་རེད། ཨ་ནི་2005་གི་ལོ་ལ་ནི་སྐྱབས་མགོན་རིན་པོ་ཆེ་གིས་སྒྲོལ་མ་གླིང་དམིགས་བསལ་བཙུགས་ནས་ནི་བསྡོམས་པས་ད་ད་ལྟའི་ཆ་ལ་ཡིན་ན་ད་དགེ་ལུགས་ཡིན་ན་འདྲ། ད་དེ་ཁ་ཤས་ཅིག་འདི་ནང་ནས་གཅིག་གཉིས་ཅིག་རིས་མེད་རེད་ཤག་དགེ་ལུགས་ཀྱི་དགོན་སྡེ་གི་ད་བཙུན་དགོན་ལ་བར་བཙུན་དགོན་ལྔ་འདྲ་ཅིག་བཞེངས་ཤག་དེའི་ནང་ནས་ད་ཐེངས་དང་པོ་དགེ་བཤེས་མ་ཐོན་ཐུབ་མཁན་ སྒྲོལ་མ་གླིང་ནས་ན་དགེ་བཤེས་དྲུག་བྱུང་ཡོད་རེད། ཨ་ནི་དགའ་ལྡན་ཆོས་གླིང་ནས་དགེ་བཤེས་གཅིག་བྱུང་ཡོད་རེད། ཨ་ནི་ཀོ་པན་གླིང་ནས་དགེ་བཤེས་མ་གཉིས་བྱུང་ཡོད་རེད། ཨ་ནི་འཇམ་དབྱངས་ཆོས་གླིང་ནས་དགེ་བཤེས་མ་དྲུག་ཨ་ནི་དེ་ནས་བྱང་ཆུབ་ཆོས་གླིང་ནས་དགེ་བཤེས་མ་ལྔ། བསྡོམས་པས་དགེ་བཤེས་མ་20ཐམ་པ་བྱུང་ཐུབ་ཡོད་རེད། འདིའི་ནང་ནས་དགེ་བཤེས་མ་10དེ་ད་བོད་ནས་ཡོང་རྒྱུ་ང་ཚོ་བོད་པ་རང་རེད་ཤག་ཨ་ནི་གཞན་དག་10ཐམ་པ་དེ་ནི་ང་ཚོ་བོད་རིགས་རེད། ཧི་མ་ལ་ཡའི་རིགས་སུ་སྐྱེས་པའི་བོད་རིགས་རེད་ཤག་འོ་ད་འདི་ཐེངས་དང་པོ་གི་དགེ་བཤེས་མ་གི་ད་ཐོ་གྲངས་འགྲོ་འདྲ། ད་ད་ལྟའི་ཆ་ལ་ཡིན་ན་ད་དགེ་བཤེས་མ་100ལྷག་དེ་འདྲའི་འགྲོ་ཅིག་ཐོན་འདུག་ད་འདིའི་སྤྱི་བཏང་གི་ན་ད་སྤྱི་བཏང་གི་བུད་མེད་ཀྱི་དཀའ་ངལ་ཅིག་བྱས། དམིགས་བསལ་གྱི་བུད་མེད་ཀྱི་ཨ་ནེ་གི་དཀའ་ངལ་དེ་བྱས། ད་བོད་པ་གི་ས་ཆ་ཚང་མ་ལ་ད་ང་ཤེས་ཀྱི་མེད། ད་ང་རང་གི་ཕ་ཡུལ་ཆུང་ཆུང་དེ་ལ་ཆ་བཞག་པ་ཡིན་ན་ང་ཚོ་ལ་དགོན་པ་13ཡོད་རེད། ཨ་ནི་དགོན་པ་13ནང་ནས་དགོན་པ་གཅིག་དེ་ཨ་ནེ་དགོན་པ་རེད། ད་ཨ་ནེ་དགོན་པ་སྤྱི་བཏང་ནས་ང་ཚོ་ས་གནས་དེ་ཆུང་ཆུང་ཡིན་ཙང་ད་ཅིག་གྲྭ་པ་ཡིན་ན་འདྲ་ཨ་ནེ་འདྲ་བསླབ་པ་སློབ་གཉེར་བྱེད་ཡག་གི་ལུགས་སྲོལ་ད་ཞེ་དྲག་མེད། ད་ཅིག་མང་ཆེ་བ་ད་འདོན་པ་འདོན་ཡ་དང་ཆོ་ག་ཕྱག་ལེན་འགྲོ་གྲོང་ཆོག་འགྲོ་ཡ་དང་དེ་འདྲ་ཅིག་རེད། ཡིན་ན་བསླབ་པ་སློབ་གཉེར་བྱེད་དགོས་ན་ཡང་སོ་སོ་གི་ད་ཡིན་ཡོང་གི་གཟི་རྩ་དགོན་པ་དང་བླ་བྲང་དགོན་པ་དེ་འདྲ་འགྲོ་དགོས་ཡ་ཅིག་རེད་འདུག་ད་ཡིན་ན་ཡང་ང་ཚོ་ཕ་ཡུལ་ལ་ང་ཆུང་ཆུང་ཡིན་པའི་སྐབས་སུ་ག་རེ་ཡོད་ལབ་ན། ང་ཚོ་ཕ་ཡུལ་ལ་ད་ཨ་ནེ་ཡིན་ན་ད་མི་དེ་ཚོ་ད་ཅིག་ཁྱིམ་ཚང་ནང་ལ་གྲོང་ཆོག་དང་རིམ་གྲོ་སྤྲད་དགོས་ན་ཡང་སྐད་མ་བཏང་ཡ་ཅིག་འོ་དེ་འདྲ་ཅིག་རེད་ཤག་ཨ་ནི་ཨ་ནེ་ཡིན་ན་ཡང་ཅིག་བུ་ལ་མནའ་མ་ཡང་མ་དགོས་ནི་ཁྱིམ་ཚང་ནང་ནས་ཅིག་སྐྱོ་འགྲོ་དེ་འདྲ་ཡིན་ཙང་ནི་ང་ཚོ་དགོན་པ་གི་ང་ཚོ་ཕ་ཡུལ་གྱི་ཨ་ནེ་དགོན་པ་དེ་ཆུང་ཆུང་ཡིན་པའི་སྐབས་སུ་དཔེ་སྐྱོ་ཡོད་རེད། དངོས་གནས་ཨ་ནེ་ཚང་མ་ལ་ད་ཡོང་འབབ་ལབ་ན་ང་ཚོ་གྲྭ་པ་གྲྭ་བཙུན་གྱི་ཡོང་འབབ་དེ་ད་ལྷ་སྡེ་དང་ད་རིམ་གྲོ་དང་གྲོང་ཆོག་དང་དེ་འདྲའི་གི་ད་བརྟེན་ནས་བྱུང་གི་ཡོད་ར། ད་ཁོ་རང་ཚོ་ཡིན་ན་ལྷ་སྡེ་མེད་རེད། ཨ་ནི་གྲོང་ཆོག་དང་རིམ་གྲོ་སྒྲུབ་མཁན་སྐད་བཏང་མེད་ཙང་ནི་ཨ་ནེ་དགོན་པ་སླེབས་པའི་སྐབས་སུ་ཚང་མ་ཅིག་སེམས་པ་སྐྱོ་ཡ་འདྲ་ཅིག་ད་ཅིག་ཉམས་དམའ་བོ་འདྲ་ཅིག་ཉམ་ཆུང་ཆུང་འདྲ་ཅིག་དེ་འདྲ་ཅིག་ཡོད་རེད། ཡིན་ན་ད་ད་ལྟའི་ཆ་ལ་ད་སྤྱི་ཚོགས་ཧུར་ཐག་གང་འགྱུར་བ་སོང་ཙང་ཨ་ནི་དེ་འདྲའི་གི་དཀའ་ངལ་ད་ཅིག་ག་རེ་ཡིན་ན་ཡང་ད་ཅིག་གཞུང་ཆེན་ད་བསླབ་པ་སློབ་གཉེར་བྱེད་ཡ་དང་དེ་འདྲའི་ད་གོ་སྐབས་ད་ཁོང་ཚོ་ད་སྔ་ཡིན་ན་གོ་སྐབས་རག་ཡོད་མ་རེད། ད་སྤྱི་བཏང་གི་ད་ལྟ་དགེ་བཤེས་མ་ཟེར་ཡ་དེ་ལ་ད་ད་ལྟའི་ཆ་ལ་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་ཡང་དེ་ས་སྐྱ་གི་ད་དེ་མཁན་མོ་དང་དེ་ནས་བཀའ་བཅུ་པ་དང་དེ་འདྲའི་གི་ཡང་ཁོང་ཚོ་གི་ལུགས་སྲོལ་ད་དགེ་བཤེས་མ་ཚོ་ལ་ད་ས་སྐྱ་གི་བཀའ་བཅུ་དང་དེ་འདྲའི་སྤྲད་གི་འདུག་ཨ་ནི་བོན་པོ་ཡིན་ན་ཡང་དགེ་བཤེས་མ་ད་ཐོན་ནས་དགེ་བཤེས་མ་ལྔ་དྲུག་ཅིག་ལ་ནི་ཁོང་ཚོ་གི་ལག་ཁྱེར་བསྩལ་ཡ་དང་དེ་འདྲའི་འདྲ་ཅིག་བྱུང་ཤག་ད་དེ་ད་ང་ཚོ་གི་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་ལབ་ན་འདྲ། ད་དེ་གི་ད་བུད་མེད་ཀྱི་ནུས་སྟོབས་གོང་འཕེལ་བྱས་ནས་ད་གོང་འཕེལ་བྱེད་སྟངས་ཅིག་ཡོད། ད་དེ་དཔེ་དེ་ད་ཧ་ཅང་གི་ད་ཤུགས་ཆེན་པོ་འདྲ་ཅིག་མི་མང་ནང་ལ་ཡིན་ན་ཤུགས་རྐྱེན་ཐེབས་ཅིག་དེ་ནས་ཨ་ནེ་ཁོ་རང་ཚོ་ཡིན་ན་ཡང་ཁོ་རང་ཚོའི་མི་ཚེ་ལ་ད་དཔེ་དེ་ད་འགྱུར་ལྡོག་ཆེན་པོ་འདྲ་ཅིག་བྱུང་འདུག་དེ་ནས་དམིགས་བསལ་གྱི་ད་ངེད་ཀྱི་བརྩོན་ཤོག་འདི་2019ནས་2020གི་བར་དུ་གི་ལོ་རྒྱུས་མ་གཏོགས་དེ་ནང་ལ་འཁོད་མེད། ཨ་ནི་དེ་ཡང་མ་ཟད་ཨ་ནེ་མ་ད་དགེ་བཤེས་མ་ལྔ་ལ་བཅར་འདྲི་བྱས་ནས་ཁོ་རང་ཚོ་གི་ལོ་ད་དགེ་བཤེས་མ་མ་བཏང་སྔོན་ལ་ག་འདྲ་ཡིན་པ་དང་དགེ་བཤེས་མ་བཏང་བའི་སྐབས་སུ་ཁོ་རང་ཚོ་ལ་སེམས་ལ་དཀའ་ངལ་ག་རེ་ཡོད་པ། དགེ་བཤེས་མ་དངོས་གནས་བཏང་ཐུབ་ཀྱི་རེད་པས་ཐུབ་ཀྱི་མ་རེད། ཨ་ནི་དགེ་བཤེས་མ་བཏང་ཚར་བའི་རྗེས་ལ་ད་ལྟའི་གི་ཁོ་རང་ཚོ་གི་མི་ཚེ་ལ་ད་ཅིག་འགྱུར་ལྡོག་འདྲ་ཅིག་ག་འདྲ་འདྲ་བྱུང་སོང་། དེ་ངེད་ཀྱིས་དེ་སྐོར་ལ་ཞིབ་འཇུག་ཅིག་བྱས་རེད། ད་དེའི་ནང་ནས་ད་དགེ་བཤེས་མ་གཉིས་ཀྱི་སྐོར་ལ་འདྲ་ཅིག་ད་ཅིག་ངེད་ཀྱི་ད་ལྟ་ངེད་ཀྱི་དཔྱད་རྩོམ་ནང་ན་བྲིས་རྒྱུ་ཡང་ཅིག་ངས་དེ་ལ་ད་ཅིག་སྐད་ཆ་ཁ་ཤས་ཅིག་ནས་བཤད་ན། དང་པོ་དེ་ད་དེ་ཀོ་པན་དགོན་པ་བཙུན་དགོན་གླིང་གི་དགེ་བཤེས་མ་ནན་ཀྲུ་ཕུན་ཚོགས་རེད་ཤག་ད་ནན་ཀྲུ་ཕུན་ཚོགས་ཡིན་ན་ད་སྤྱིར་བཏང་ནས་མོ་ང་རང་གཉིས་ཐེངས་མ་མང་པོ་ཐུག་རེད། དེ་ནས་ད་མོ་རང་ང་མོ་གི་ཝི་ཆེ་ཊི་གི་ཝི་ཆེ་ཊི་ལབ་ར་སྐད་འཕྲིན་གི་རྒྱབ་ལོགས་གི་ང་ད་གསང་ཉུལ་བ་འདྲ་རེད། མོ་གི་ག་རེ་བྱེད་འདུག་ག་དུས་ཡིན་ན་དེ་ནས་མོ་ག་བ་ལ་འགྲོ་གི་འདུག་མོ་ག་རེ་སྦྱང་གི་འདུག་དེ་ཅིག་མོ་ཡིན་ན་སྤྱིར་བཏང་གི་གཞུང་ད་ཧང་སང་ཡག་པོ་བྱེད་དེ་དང་སྙན་ངག་བྲིས་ཡ་དང་ཅིག་ཨ་ནི་རིག་གནས་ལ་ཡང་དཔེ་དོ་སྣང་ཡོད་མཁན་དེ་འདྲ་རེད་ཤག་ཨ་ནི་དམིགས་བསལ་གྱི་ང་རང་ད་མོ་རང་ལ་ད་ཅིག་ག་རེ་དད་པ་ལབ་དགོས་རེད། ད་ཅིག་མོ་རང་ལ་དངོས་གནས་ཀྱི་རྗེས་སུ་ཡི་རང་བྱས་ཏེ། 2019གི་ལོ་མཇུག་ལ་དེ་ནས་ཀིརྟི་གྲྭ་ཚང་གི་ནི་རྗེ་རིན་པོ་ཆེ་གི་དྲང་ངེས་ལེགས་བཤད་ཀྱི་སྐོར་ལ་ནི་རྡོ་རྗེ་གདན་གྱི་ཀིརྟིར་བརྒལ་ནས་ང་ཚོ་བགྲོ་གླེང་ཆེན་པོ་ཅིག་ཚོགས་ཡོད་རེད། ཨ་ནི་དེའི་སྐབས་སུ་ནི་ད་མང་ཆེ་བ་ད་གྲྭ་པ་དང་བླ་མ་དང་མཁན་པོ་དང་དགེ་བཤེས་དང་དགེ་བཤེས་ལྷ་རམས་པ་ཡིན་པ་རེད། དེ་ཡང་མ་ཟད་དངོས་གནས་སྟག་དང་སེང་གེ་ལྟ་བུའི་དགེ་བཤེས་དང་དགེ་བཤེས་མཁན་པོ་དེ་འདྲའི་གི་ཁྲོད་ལ་ད་ང་ཚོ་སྤྱི་ཚོགས་ནང་ལ་ང་ཚོ་བུད་མེད་ལ་ནི་ལབ་ཡ་ཡོད་ར། འོ་ཅིག་ཞེད་སྣང་སྐྱེ་ཡ་དང་ཁ་གྲག་མ་ཐུབ་ཡ་དེ་འདྲའི་གི་ད་ཅིག་རང་བཞིན་གི་ཡོང་དགོས་ཡ་ཅིག་ཨ་ནི་གྲྭ་པ་གཞན་དག་ཡིན་ན་ད་ཁོང་ཚོ་གི་མདུན་ལ་དངོས་གནས་ཞེད་སྣང་སྐྱེ་དགོས་ཡ་དེ་འདྲའི་གི་ད་གྲྭ་ས་རྒྱ་མཚོ་ལྟ་བུ་ལབ་དགོས་ར། འོ་དེ་འདྲའི་གི་ཁྲོད་ལ་ནི་དགེ་བཤེས་མ་ནན་ཀྲུ་ཕུན་ཚོགས་ཀྱི་ནི་དྲང་ངེས་ཀྱི་ཐ་སྙད་ཀྱི་སྐོར་ལ་ནི་མོ་གི་དཔྱད་རྩོམ་ཅིག་ད་མོ་རང་གི་བརྩོན་ཤོག་འདྲ་བོ་ཡིན་ན་འདྲ། ད་འདི་དམ་བཅའ་ཡིན་ན་འདྲ། དེ་འདྲ་ཅིག་བཞག་སོང་། དེ་སྐབས་སུ་དགེ་བཤེས་མ་ཡིན་ན་དཔེ་བློ་ཁོག་ཡོད་རེད། དེ་ནས་མོ་རང་ཡིན་ན་སོ་སོ་ལ་གདེང་ཚོད་ཡོད་རེད། འོ་དེ་འདྲ་བྱས། དེ་ནས་ངེད་ཀྱིས་མོ་ལ་བཀའ་འདྲི་ཅིག་བྱས། ཁྱེད་རང་དེ་འདྲའི་གི་བློ་ཁོག་ཆེ་ལས་ག་རེ། ག་འདྲས་དེ་བྱས་ནས་འདི་འདྲས་ཀྱི་གཞུང་ཆེན་ལ་ད་སློབ་སྦྱོང་བྱས་ཡ་དང་། དེ་ཡང་མ་ཟད་དེ་རིང་གི་འདི་འདྲས་ཀྱི་སྒང་ལ་གཏམ་བཤད་འདི་འདྲས་བྱས་ཡ་སྤོབས་པ་ཅིག་ག་འདྲས་ལ་སོང་ནས་རྩེད་མོ་འདྲ་བོ་རྩེ་ནས་བཤད་པ། ད་མོ་གིས་ག་རེ་ལབ་ན། ད་ཆུང་ཆུང་ཡིན་པའི་སྐབས་ནས་ད་ཅིག་ཆོས་སྦྱང་ལ་འདོད་པ་ཧ་ཅང་ཡོད། ཡིན་ན་ད་སོ་སོ་བུད་མེད་ཅིག་ཡིན་ཙང་ད་ཅིག་ལ་སྔས་མ་ཆུང་ཆུང་སྐབས་སུ་དགོན་པ་འགྲོ་བའི་སྐབས་སུ། བླ་བྲང་འདི་ལ་ལྷ་ས་གི་ཨ་ནི་རི་ཁྲོད་ཅིག་འདུག་ད་དེ་ནས་འདོན་པ་འདོན་ཡ་འདྲ་བོ་དང་ཅིག་ཁ་ཏོན་དགེ་སྦྱོང་བྱས་འདྲ་བོ་དེ་འདྲས་མ་གཏོགས་ཅིག་བྱེད་ཡ་གོ་སྐབས་རག་ཡོད་མ་རེད། ད་བཙན་བྱོལ་ནང་ལ་སླེབས་པའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་ནི་དགེ་བཤེས་མ་བཏང་ཡ། ཨ་ནི་དགེ་བཤེས་མ་བཏང་ཚར་རྗེས་ནི་སྐྱབས་མགོན་རིན་པོ་ཆེ་གི་གསུང་དེ་ཚོ་ག་དུས་ན་དྲན་པ་བརྗེད་གི་མི་འདུག་ཨ་ནི་བུད་མེད་ཅིག་གིས་ཚང་མ་བྱེད་ཐུབ་གི་རེད། དམིགས་བསལ་གྱི་བུད་མེད་ཀྱི་འཇོན་ཐང་མང་སླེབས་གི་རེད། དང་དེ་ནས་དམིགས་བསལ་གྱི་ད་བཙན་བྱོལ་ནང་ལ་ཡིན་ན་བཀའ་བློན་དེ་འདྲའི་མང་པོ་ཡོད་རེད། དེ་འདྲའི་ལ་ལྟ་བུའི་སྐབས་སུ་སོ་སོ་ལ་བློ་ཁོག་ཅིག་ནས་རང་བཞིན་གྱིས་སླེབས་ཀྱི་འདུག་ཟེར། འོ་དེ་འདྲ་བྱས་ནས་དེ་ཡང་མ་ཟད་དགེ་བཤེས་མ་གི་ཁོ་རོ་ན་མཇུག་རྫོགས་ནས་2021་ནས་ནི་མོ་གི་དབྱིན་ཇི་སྦྱང་ཡ་དང་དེ་འདྲའི་གི་འགོ་བཙུགས་གནང་ཤག་དེ་ནས་2020་ད་ཁོ་རོ་ན་རྫོགས་ནས་ནི་མོ་གི་བླ་མ་བཟོད་པ་རིན་པོ་ཆེ་གི་ཆོས་ཚོགས་ཅིག་ཕེབས་ཨོ་སི་ཁྲུ་ལི་ཡ་གི་སིད་ནི་ལ་དེ་བ་ལ་ཡང་ཆོས་བཤད་ཡ་དང་ད་དེ་འདྲའི་གི་གཏམ་རྒྱུད་བཤད་དང་དེ་འདྲའི་འགྲོ་ད་གོ་སྐབས་འགྲོ་དེ་འདྲའི་འགྲོ་མོ་རག་ཤག་ད་དེ་ཚང་མ་མོ་ག་རེ་གསུངས་སོང་ལབ་ན། དགེ་བཤེས་མ་གི་གཞུང་ཆེན་བཀའ་པོད་ལྔ་ལ་བརྟེན་ནས་དགེ་བཤེས་མ་གི་ད་ལག་ཁྱེར་ལབ་ར་ཕྱག་ཁྱེར་ལབ་དེ་རག་ཚར་རྗེས་ལ་ནི་མོ་རང་གི་མི་ཚེ་ལ་ད་ཧུར་ཐག་གང་འགྱུར་བ་འགྲོ་ཅིག་མི་ལེན་ན་ཡང་མི་མ་སྲིད་པ་འོ་དེ་འདྲའི་འགྲོ་ཅིག་བྱུང་སོང་ཟེར། ད་དེ་དངོས་གནས་ང་རང་ཚོ་ཡིན་ན་དངོས་གནས་རྗེས་སུ་ཡི་རང་བྱེད་དགོས་ཡ་དང་དགེ་བཤེས་མ་ལ་དངོས་གནས་རྗེས་སུ་བྱེད་ཡ་དེ་འདྲའི་རེད་ཤག་ག་ཅི་ལབ་ན། ད་སྤྱིར་བཏང་བུ་མོ་ཆོས་བཤད་མཁན་ད་བླ་མ་རེ་ཟུང་ཡོད་ཀྱི་རེད། ཡིན་ན་དགེ་བཤེས་ཀྱི་དེ་འདྲའི་གི་ཕྱག་ཁྱེར་ཐོག་ནས་ནི་ཕར་འགྲོ་ནས་ད་དྲི་དང་དེ་ནས་ཅིག་ད་སེམས་བྱུང་གི་མོ་རང་གི་ད་མང་ཆེ་བ་མོ་རང་པྲོ་གྲམ་ཚང་མ་ངས་ལྟ་ཡིན། མོ་གི་ལས་གཞི་ཚང་མ་ལྟ་ཡིན་ན་དེ་འདྲའི་གི་ཅིག་སྐད་ཆ་བཤད་ས་དེ་ཡ་སྤྱིར་བཏང་གི་མི་མ་ཡིན་པ་བྱས་ནས་ནི་མཐོ་རིམ་སློབ་གྲྭ་དང་ནི་མཐོ་རིམ་ད་ཅིག་མིའི་སློབ་སྦྱོང་ཡོད་རྒྱུ་དེ་འདྲའི་ལ་ད་ཅིག་སེམས་ཀྱི་གནས་ལུགས་དང་ནི་ད་ཅིག་དེ་འདྲའི་གི་སྐོར་ལ་ཡང་གཏམ་བཤད་དཔེ་མང་པོ་གནང་གི་ཡོད། དེ་འདྲའི་གི་བརྙན་ད་དེ་འདྲའི་གི་མོ་རང་གི་ལས་གཞི་སྤེལ་གི་ཡོད་པ་དང་དེ་འདྲའི་དཔེ་མང་པོ་མཐོང་སོང་། ད་མོ་ད་ལྟ་ཐོན་པའི་ད་དགེ་བཤེས་མ་ནང་ནས་ཕྱི་རྒྱལ་ལ་ཆོས་བཤད་མཁན་ལ་བ་ར་ད་ང་ཚོ་བོད་པ་ནང་ལ་ཆོས་བཤད་མཁན་ན་འདྲ་དབྱིན་ཇི་སྟེང་ནས་ཆོས་བཤད་མཁན་འདྲ་ད་ཕལ་ཆེར་ཐོག་མ་འདྲ་ཅིག་ཆགས་འདུག་དཔེ་མཚོན་ངེད་ཀྱི་བཅར་འདྲི་བྱེད་ས་ད་དགེ་བཤེས་མ་བསྟན་འཛིན་དཔལ་མོ་འདྲ་ལ་ཆ་བཞག་ན། བསྟན་འཛིན་དཔལ་མོ་སྤྱིར་བཏང་ཁོ་རང་ལི་ཐང་ནས་ཆེ། ཨ་ནི་ཆུང་ཆུང་ཡིན་པའི་སྐབས་སུ་ད་དེ་རྒྱ་གར་ལ་ཡོང་བ་དེ་འདྲ་རེད་ཤག་དང་པོ་རྒྱ་གར་ལ་ཡོང་པའི་སྐབས་སུ་ནི་ད་དུག་ལོག་ལབ་ན་ད་ཨ་ནེ་གི་ན་བཟའ་དེ་མེད་ར། ཁོ་རང་ཚོ་མི་སྐྱ་གི་ཆས་གོན་ནས་དེ་འདྲས་བྱས་ནས་ཡོང་། ཨ་ནི་རིན་ཆེན་མཁའ་འགྲོ་ལ་དང་པོ་བྱེད་སྐབས་སུ་ད་རིན་ཆེན་མཁའ་འགྲོ་ད་སློབ་གྲྭ་དགོན་པ་མི་འདུག་ཨ་ནི་ཁྱེད་རང་ཚོ་ཨ་ནེ་དགོན་པ་འགྲོ་ལབ་སྐབས་སུ་ནི་ཁོ་ཚོ་ཨ་ནེ་ཁ་ཤས་ཀྱིས་སྐད་ཆེན་པོ་བརྒྱབ་ནས་ངུས་འདུག་ཨོ་ང་ཚོ་མི་ཚེ་གང་ཙམ་ལ་འདི་བུད་མེད་ཀྱི་དུག་ལོག་བུ་མོ་གི་དུག་ལོག་དེ་འདྲའི་གོན་མྱོང་མེད། ང་ཚོ་ཨ་ནེ་ཡིན། ཨ་ནི་ང་ཚོ་ད་བུ་མོ་གི་དུག་ལོག་གོན་ནས་སློབ་གྲྭ་ལ་འགྲོ་ན་ད་སྐབས་སུ་ཕ་མ་དེ་ཚོ་གོ་བ་ཡིན་ན། ཨ་ནི་སྐབས་སུ་ཕ་ཡུལ་གཅིག་པ་དེ་ཚོ་གོ་ན་དཔེ་ངོ་ཚ་བ་ལ་ནི་ཁོང་ཚོ་ཚང་མ་ངུ་རེད་ཟེར་སྐད་ཆེན་པོ་བྱས་ནས། ད་གང་ལྟར་ཀྱང་རིམ་པས་རིམ་པས་རིན་ཆེན་མཁའ་འགྲོ་གི་ད་སྒྲོལ་མ་གླིང་ཚུགས་ཐུབ་ནས་སྒྲོལ་མ་གླིང་ལ་ནི་ཁོང་ཚོ་བསླབ་པ་སློབ་གཉེར་གནང་དེ་འདྲའི་འདྲ་ཅིག་རེད། དེ་ནས་དགེ་བཤེས་མ་གི་ལག་ཁྱེར་ཞིག་ཐོན་མཁན་རེད་ཤག་ཨ་ནི་སྐུ་མདུན་གི་ནི་ཨ་ནི་དགེ་བཤེས་མ་ད་དེ་ད་ལྟ་བསྟན་འཛིན་དཔལ་མོ་ཡིན་ན་ལི་ཐང་ཨ་ནི་ལེགས་འདུག་དེ་འདྲའི་གི་བི་ཌི་ཡོ་ཡ་ཁ་ཤས་ཅིག་འདུག་སྐུ་མདུན་གི་མོ་ལ་མཆན་བུ་གནང་གི་ཡོད། ཨ་ནི་སྐུ་མདུན་གི་ཚར་གཅིག་གསུངས་སོང་དེ་མི་མང་ས་ཅིག་ནས། མོ་རང་ལི་ཐང་ཨ་ནེ་རྒྱགས་པ་ཅིག་ལ་ཐུག་སོང་ཟེར། དཔེ་ཡག་པོ་འདུག་ནི་ལི་ཐང་ཨ་ནེ་དེ་དཔེ་དེ་གི་སློབ་གྲྭ་ཁག་ཅིག་ལ་ལྟ་ཁྲིད་གི་དགེ་རྒན་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ནི་དེ་འདྲའི་གི་ཚང་མ་མཐོང་ཡོང་གི་འདུག་ལ་ནི་སྐུ་མདུན་གི་ཁོ་རང་གི་ད་ད་ལྟ་བར་དུ་དགོངས་པ་དེ་ཚང་མ་འགྲུབ་རྒྱུ། འོ་དེ་འདྲའི་སྐོར་ལ་བཀའ་སློབ་ཅིག་གནང་སོང་། དཔེ་མཚོན་ངེད་ཀྱི་བཅར་འདྲི་བྱེད་ས་ད་དགེ་བཤེས་མ་བསྟན་འཛིན་དཔལ་མོ་འདྲ་ལ་ཆ་བཞག་ན། བསྟན་འཛིན་དཔལ་མོ་སྤྱིར་བཏང་ཁོ་རང་ལི་ཐང་ནས་ཆེ། ཨ་ནི་ཆུང་ཆུང་ཡིན་པའི་སྐབས་སུ་ད་དེ་རྒྱ་གར་ལ་ཡོང་བ་དེ་འདྲ་རེད་ཤག་དང་པོ་རྒྱ་གར་ལ་ཡོང་པའི་སྐབས་སུ་ནི་ད་དུག་ལོག་ལབ་ན་ད་ཨ་ནེ་གི་ན་བཟའ་དེ་མེད་ར། ཁོ་རང་ཚོ་མི་སྐྱ་གི་ཆས་གོན་ནས་དེ་འདྲས་བྱས་ནས་ཡོང་། ཨ་ནི་རིན་ཆེན་མཁའ་འགྲོ་ལ་དང་པོ་བྱེད་སྐབས་སུ་ད་རིན་ཆེན་མཁའ་འགྲོ་ད་སློབ་གྲྭ་དགོན་པ་མི་འདུག་ཨ་ནི་ཁྱེད་རང་ཚོ་ཨ་ནེ་དགོན་པ་འགྲོ་ལབ་སྐབས་སུ་ནི་ཁོ་ཚོ་ཨ་ནེ་ཁ་ཤས་ཀྱིས་སྐད་ཆེན་པོ་བརྒྱབ་ནས་ངུས་འདུག་ཨོ་ང་ཚོ་མི་ཚེ་གང་ཙམ་ལ་འདི་བུད་མེད་ཀྱི་དུག་ལོག་བུ་མོ་གི་དུག་ལོག་དེ་འདྲའི་གོན་མྱོང་མེད། ང་ཚོ་ཨ་ནེ་ཡིན། ཨ་ནི་ང་ཚོ་ད་བུ་མོ་གི་དུག་ལོག་གོན་ནས་སློབ་གྲྭ་ལ་འགྲོ་ན་ད་སྐབས་སུ་ཕ་མ་དེ་ཚོ་གོ་བ་ཡིན་ན། ཨ་ནི་སྐབས་སུ་ཕ་ཡུལ་གཅིག་པ་དེ་ཚོ་གོ་ན་དཔེ་ངོ་ཚ་བ་ལ་ནི་ཁོང་ཚོ་ཚང་མ་ངུ་རེད་ཟེར་སྐད་ཆེན་པོ་བྱས་ནས། ད་གང་ལྟར་ཀྱང་རིམ་པས་རིམ་པས་རིན་ཆེན་མཁའ་འགྲོ་གི་ད་སྒྲོལ་མ་གླིང་ཚུགས་ཐུབ་ནས་སྒྲོལ་མ་གླིང་ལ་ནི་ཁོང་ཚོ་བསླབ་པ་སློབ་གཉེར་གནང་དེ་འདྲའི་འདྲ་ཅིག་རེད། དེ་ནས་དགེ་བཤེས་མ་གི་ལག་ཁྱེར་ཞིག་ཐོན་མཁན་རེད་ཤག་ཨ་ནི་སྐུ་མདུན་གི་ནི་ཨ་ནི་དགེ་བཤེས་མ་ད་དེ་ད་ལྟ་བསྟན་འཛིན་དཔལ་མོ་ཡིན་ན་ལི་ཐང་ཨ་ནེ་ལེགས་འདུག་དེ་འདྲའི་གི་བི་ཌི་ཡོ་ཡ་ཁ་ཤས་ཅིག་འདུག་སྐུ་མདུན་གི་མོ་ལ་མཆན་བུ་གནང་གི་ཡོད། ཨ་ནི་སྐུ་མདུན་གི་ཚར་གཅིག་གསུངས་སོང་དེ་མི་མང་ས་ཅིག་ནས། མོ་རང་ལི་ཐང་ཨ་ནེ་རྒྱགས་པ་ཅིག་ལ་ཐུག་སོང་ཟེར། དཔེ་ཡག་པོ་འདུག་ནི་ལི་ཐང་ཨ་ནེ་དེ་དཔེ་དེ་གི་ སློབ་གྲྭ་ཁག་ཅིག་ལ་ལྟ་གྲུབ་ཀྱི་དགེ་རྒན་བྱེད་ཀྱི་འདུག་དཔེ་ཡག་པོ་འདུག་ཨ་ནི་དེ་འདྲའི་གི་རྫུན་མ་མཐོང་ཡོང་གི་འདུག་ལབ་ནས་སྐུ་མདུན་གྱིས་ཁོ་རང་གིས་ད་ད་ལྟ་བར་དུ་དགོངས་པ་དེ་ཚང་མ་འགྲེལ་རྒྱུ། འོ་དེ་འདྲའི་སྐོར་ལ་བཀའ་སློབ་ཅིག་གནང་སོང་། འོ་དེ་བྱས་ནས་དེ་ཡིན་ན་ད་ཨ་ནི་དགེ་བཤེས་མ་གནང་ནས་ཨ་ནི་ད་ལྟ་ང་ཚོ་གཞི་རིམ་གྱི་སློབ་གྲྭ་ཁག་ལ་ཨ་ནི་སྔས་མ་ཡིན་ན་ཆོས་དགེ་ལབ་ཀྱི་འདུག་དེང་སང་ཡིན་ན་ཁོ་ཚོ་ལྟ་གྲུབ་རྒན་ལགས་ལབ་ཀྱི་འདུག་ལྟ་གྲུབ་རྒན་ལགས་བྱེད་མཁན་དེ་ཡང་ང་ཚོ་ད་དགེ་བཤེས་མ་འདི་བསྟན་འཛིན་དཔལ་མོ་རེད་ཤག་ཨ་ནི་དེ་ཡང་མ་ཟད་ད་བསྟན་འཛིན་དཔལ་མོ་མི་ཚེ་ནང་ལ་ཡང་ལས་ཀ་གལ་ཆེན་པོ་ཅིག་ག་རེ་བྱས་འདུག་ལབ་ན་ད་སྔས་མ་དེ་དུ་བ་ཅིག་ལ་མོ་རང་གི་ཨ་ཞང་ཅིག་མོན་ཐ་འོང་དུ་བ་ཅིག་ནས་ནི། བུ་མོ་གཅིག་བུ་མོ་ཆུང་ཆུང་གཅིག་ཁྲིད་སླེབས་དང་ཉི་མ་ཟེར་ཡ་དང་དེ་གི་ཅོ་ཅོ་གཉིས་ནི་ང་ཚོ་དེ་ཁྲིད་སླེབས། ནི་དེ་བར་ལ་ཨ་ཞང་གྲོངས། ནི་ཨ་ཞང་གྲོངས་ཚར་བའི་རྗེས་ལ་ནི་བུ་མོ་ཉི་མ་ཟེར་ཡ་དེ་ལ་མོ་རང་གིས་ལྟ་དགོས་བྱུང་ཤག་འདི་ངས་རྗེས་ལ་མ་གཏོགས་ཧ་གོ་མ་སོང་། ནི་རྗེས་ལ་ང་ཚོ་དྲན་འདྲི་བྱས་ཡ་དང་དེ་འདྲའི་གི་ཟེར་ནི་མོ་རང་བུ་མོ་ལ་ཟེར། ཉི་མ་དེ་ད་ལོ་6་ནས་བཟུང་ད་ཉི་མ་ཟེར་ཡ་དེ་ཕ་མ་གཉིས་ཆ་ལོ་ཆུང་ཆུང་གི་ཟེར་གྲོངས་ཚར་རྒྱུ་ནི་དངོས་གནས་གི་མི་དགོས་འགྲོ་ཅིག་ཙང་ནི་གསོ་སྐྱོང་བྱེད་ཧང་སང་གི་ཤི་མ་དཀའ་ངལ་འཕྲད་དོ། ཡིན་ནའི་མོ་སེམས་ཤུགས་མ་ཆག་ད་མོ་རང་གི་འགྲོ་སོང་དེ་ནི་ད་ལོ་ཆུང་ཆུང་གི་ལོ་6་གི་ཕྲུ་གུ་ཅིག་ལ་ལྟ་དགོས་ན་ལས་ཀ་དངོས་གནས་དཀའ་ལས་ཁག་པོ་རེད། ཡིན་ནའི་མོ་སེམས་ཤུགས་མ་ཆག་ནས་ད་ལྟ་བར་དུ་ད་འཛིན་གྲྭ་དང་པོ་ནས་མོ་རང་གི་ཡི་གེ་བསླབ། མོ་རང་ཁ་བ་འགྲོ་ན་ཁྲིད་ནས་དེ་འདྲའི་འགྲོ་བྱས་ནས་གསོ་སྐྱོང་བྱས། ད་ད་ལོ་ཡིན་ན་མོ་རྒྱ་གར་གི་ད་དེ་སྨན་དཔྱད་གི་མཐོ་རིམ་སློབ་གྲྭ་ཅིག་ལ་འགྲོ་ཐུབ་ཡོད་རེད། ད་དེ་འདྲའི་གི་ཡང་ང་ཚོ་སྤྱི་ཚོགས་ནང་ལ་བུ་མོ་ཟེར་ཡ་ཅིག་ཡ་སོ་སོའི་སློབ་སྦྱོང་རག་ན་བྱེད་ཐུབ་ཀྱི་འདུག་ཟེར་ཡ་དེ་འདྲའི་གི་བསམ་བློ་ཅིག་ནི་དགེ་བཤེས་མ་འདི་གཉིས་ནང་ནས་ད་ངེད་ཀྱི་དཔེ་མཚོན་དགེ་བཤེས་མ་གཉིས་ཤིག་ཡིན། འོ་ཁོ་གཉིས་ནང་ནས་ང་རང་ལ་འདི་འདྲའི་གི་ཚོར་སྣང་འདྲ་བོ་ཅིག་སྐྱེས་སོང་། ངེད་ཀྱི་འདི་ནང་ནས་གོ་རིམ་དེ་སུ་ཁྲིད་བྱ་དགོངས་འདུག་དགེ་བཤེས་མ་གི་ཐེངས་དང་པོ་དེ་ད་མཛད་ལྷབ། དགེ་བཤེས་མ་གི་ཕྱག་ཕྱི་ཐེངས་དང་པོ་དེ་དགའ་ལྡན་མ་རེད། འབྲས་སྤུངས་དགོན་པ་ལ། འབྲས་སྤུངས་དགོན་པ་བཏབ་ནས་ལོ་600་འཁོར་བའི་མཛད་སྒོ་ལ་ཚོགས་གནང་འདུག་དེ་སྐབས་སུ་དགེ་བཤེས་མ་20་ལ་ལག་ཁྱེར་གནང་མཁན། ལག་ཁྱེར་དེ་ཡང་སྐྱབས་མགོན་རིན་པོ་ཆེ་གི་ཕྱག་ནས་དངོས་སུ་གནང་། དེའི་སྐབས་སུ་སྐྱབས་མགོན་རིན་པོ་ཆེ་གིས་ད་བཀའ་སློབ་དཔེ་ནན་པོ་གནང་ཤག་ནི། སྐྱབས་མགོན་རིན་པོ་ཆེ་དེ་སྐབས་སུ་ག་རེ་གསུངས་འདུག་ལབ་ན། དང་པོ་ད་སྐྱབས་མགོན་རིན་པོ་ཆེ་གིས་དགེ་བཤེས་མ་གི་སྐོར་ལ་བཤད་པའི་སྐབས་སུ་ནི་གདན་ས་གི་ད་མཁན་པོ་རྣམ་པ་དང་ད་འཛིན་སྐྱོང་རྣམ་པ་དེ་ཚོ་ཧང་སང་རེད་ཟེར། ཧང་སང་ནས་ཨོ་དེ་འདྲའི་ད་ག་འདྲའི་ནང་ཟེར་ཅིག་བུད་མེད་གི་ཨ་ནེ་གི་དགེ་བཤེས་མ་དང་ཡང་ག་འདྲའི་ནང་ཟེར། དེ་འདྲའི་གི་ད་དགག་པ་རྒྱག་མཁན་ན་འདྲ་ཅིག་ད་ཅིག་ལ་སོ་ཡ་ལས་མ་ཐུབ་མེ་ཡ་ལས་མ་ཐུབ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་ཡིན་ས་བྱུང་རེད་ཟེར། ཡིན་ན་ཡང་ངས་དངོས་གནས་ཨུ་ཚུགས་བྱས་ནས་ནི་དེ་རིང་2016་ལོ་ལ་ནི་དགེ་བཤེས་མ་འདི་ཐོན་ཚར་རེད། ནི་ཁྱེད་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ཟེར། དེ་ཡང་མ་ཟད་སྐུ་མདུན་ག་རེ་གསུངས་ཤག་ལབ་ན། ད་ཚན་རིག་གི་ཆ་ནས་བཤད་ན་ཡིན་ན་ད་བུད་མེད་དང་ཕོ་གཉིས་ལ་ཁྱད་པར་གཅིག་ཡང་ཡོད་མ་རེད། ཕོ་གིས་བྱེད་ཐུབ་པ་དེ་ཁྱེད་ཚོས་བྱེད་ཀྱི་རེད་ལབ་ནས་ནི་ཨ་ནི་དགེ་བཤེས་མ་ཚང་མ་ལ་དེ་འདྲའི་གི་སེམས་ཤུགས་སྤར་ནས་ནི་དེ་བྱས་ནས་ནི་དགེ་བཤེས་མ་ཐེངས་དང་པོ་གི་མཛད་སྒོ་དེ་ད་འབྲས་སྤུངས་དགོན་པ་ལ་ད་གཟི་བརྗིད་དང་ལྡན་པའི་སྒང་ནས་ཚོགས་གནང་འདུག་ཕལ་ཆེར་མང་དྲགས་ཡིན་ས་རེད། ད་རྩོམ་ཡིག་གཞན་དག་ཚང་མ་མཇུག་བསྡུ་བྱས་ནས་བཤད་བཤད་ན་འགྲིག་ས་རེད། དེའི་རྩོམ་ཡིག་གསུམ་པ་དེ་འདི་རེད། བུད་མེད་ཀྱི་ལི་ཌར་ཤིབ། བུད་མེད་ཀྱི་དབུ་ཁྲིད་སྐོར་ལ་ཡིན། དེའི་ནང་ལ་ད་ངེད་ཀྱི་ད་ལྟ་སྐུ་མདུན་གྱི་གསུང་དེ་ཚོ་ད་ག་རང་ཅིག་ང་ཚོ་བུད་མེད་ལ་ད་སེམས་ཤུགས་སྤེལ་མཁན་འདྲ་བོ་ཅིག་བུད་མེད་ཡ་ད་ཅིག་ཡར་ལངས་ཅིག་ཡ་དེ་ད་ཡོད་ན་མེད་ན། ད་སྐུ་མདུན་བྱས་ནས་དེ་རྗེས་ལ་ནི་བཙན་བྱོལ་ནང་ལ་ང་ཚོ་དེ་བཀའ་བློན་གྱི་ཐོག་མ་འགྲོ་དེ་དེ་ཨ་མ་རྗེ་བཙུན་པད་མ་རེད་ཤག་ད་ཤེས་རིག་བཀའ་བློན་ལ་བསྐོ་གནང་རྒྱུ་དེ་འདྲ་རེད་ཤག་ད་དེའི་དཔྱད་རྩོམ་གསུམ་པ་དེ་ན་འདི་རེད། ད་དེ་ཐར་ལམ་ནང་གི་ཐལ་ག་རེ། ཐལ་བ་ནང་གི་རྡོ་རྗེ་ཕ་ལམ་ཟེར། འོ་ཐ་སྙད་འདི་འདྲ་ཅིག་ད་ཡིན། ད་དེ་ཕྱོགས་གཅིག་ནས་ད་བཙན་བྱོལ་གྱི་འཚོ་བ་ཡ་མཚོན་ཡིན། ག་རེ་བྱས་ལབ་ན་བཙན་བྱོལ་གྱི་འཚོ་བ་དེ་དཀའ་ལས་ཁག་པོ་འདྲ་བོ་ཅིག་བྱས། དེ་ནས་ཡང་བུད་མེད་ཟེར་དེ་ཡང་དཀའ་ལས་ཁག་པོ་འདྲ་བོ་ཅིག་བྱས། དེ་འདྲའི་འདྲ་བོ་ཅིག་ནས་ནི་ཕྱོགས་གཉིས་ནས་བསམ་བློ་བཏང་ནས་ནི་དེ་འདྲའི་འདྲ་བོ་ཅིག་བྲིས། ཁ་བྱང་ལ་དེ་འདྲའི་འདྲ་བོ་ཅིག་བཏགས་ཡིན། ད་བོད་སྐད་སྟེང་ལ་བཙན་བྱོལ་ནང་གི་བུད་མེད་ཀྱི་དབུ་ཁྲིད་དང་ནི་བུད་མེད་ཀྱི་གནས་བབ་སྐོར་ལ་རེད། ད་འདི་ངེད་ཀྱིས་ཧ་ཅང་གི་ཚིག་དོན་འདྲ་བོ་ཅིག་བྱས་ནས་བཤད་བཞག་ན་འགྲིག་གི་འདུག་བསམ་གྱི་འདུག་ད་སྤྱིར་བཏང་གི་ཁོ་གི་རྩོམ་ཡིག་དེ་གི་ལེའུ་དང་པོ་འདྲ་བོ་ཡིན་ན་སྤྱི་བཤད་འདྲ་བོ་ཅིག་བྱས། ད་བུད་མེད་ཀྱི་ད་སྟེང་ལ་སློབ་སྦྱོང་བྱེད་མཁན་དང་ཉམས་ཞིབ་བྱེད་མཁན་ག་འདྲ་ག་འདྲ་འདྲ་བོ་ཅིག་འདུག་ད་དཔེ་བཞག་ན་ར་སི་དཀོན་མཆོག་རྒྱ་མཚོ་གི་གངས་ལྗོངས་སྐྱེས་མའི་ལོ་རྒྱུས་དང་ནི་རྒན་ཇོ་སྲས་བཀྲ་ཤིས་ཚེ་རིང་གི་བཙན་བྱོལ་ནང་གི་བུད་མེད་ཀྱི་ཤེས་ཡོན་སྐོར་དང་། དེ་ནས་ཆོས་སྐྱིད་སྒྲོལ་མ་གི་གངས་ལྗོངས་སྐྱེས་མ་གྲགས་ཅན་ཁག་ཅིག་གི་ལོ་རྒྱུས་དང་། དེ་ནས་བུད་མེད་ཚོགས་པ་གི་རྩོམ་སྒྲིག་པ་པད་མ་ཆོས་སྒྲོན་གྱི་སྔས་མ་གི་ཨ་ནི་བུད་མེད་བཙན་བྱོལ་གྱི་བུད་མེད་ལོ་རྒྱུས་དང་ནི་བོད་ཀྱི་བདེན་པའི་འཐབ་རྩོད་ཁྲོད་ཨ་ནི་བུད་མེད་དཔའ་བོ་ཁག་ཅིག་གི་ལོ་རྒྱུས་དང་དེ་ལ་སོགས་པ་བུད་མེད་ཀྱི་ད་སྐོར་ལ་སློབ་སྦྱོང་དེ་འདྲའི་མང་པོ་ཅིག་བྱུང་ཤག་ཡིན་ན་ཡང་བུད་མེད་ཀྱི་སྐོར་ལ་ཞིབ་འཇུག་བྱས་ནས་ནི་དེ་འདྲའི་ཡང་ཉུང་ཉུང་རེད་ཤག་ད་ང་ཚོ་གི་བཙན་བྱོལ་སྤྱི་ཚོགས་ནང་ལ་ཡིན་ན་དབྱིན་ཚོ་མ་གཏོགས་བྱུང་མི་འདུག་དབྱིན་ཚོ་དེ་ཡང་ད་ང་ཚོ་1990་ལོ་ལ་ཐོན། དེ་ཡང་འདོན་ཐེངས་གཉིས་འདྲ་ཅིག་མ་གཏོགས་ཐོན་ཐུབ་མི་འདུག་ད་དེ་འདྲའི་གི་ཆེད། བུད་མེད་ཀྱི་ཆེད་དེབ་དེ་འདྲའི་Journal of Women's Tibetan Study ལབ་པ་ར། བུད་མེད་ཀྱི་ཆེད་དེབ་དེ་འདྲའི་ད་ད་ལྟ་དངོས་གནས་ཀྱི་ཅིག་སྔོན་ལ་འགྲོ་བྱེད་ཀྱི་ཡོད། མ་འོངས་པ་ལ་དེ་འདྲའི་ཐོན་པ། ཨ་ནི་དེ་འདྲའི་ཐོན་ནས་ནི་བརྗོད་གཞི་བྱེ་བྲག་པ་ཅིག་སྒང་ལ་ནི་མཁས་པ་དང་དེ་འདྲའི་གི་ཡང་ཞིབ་འཇུག་པ་དང་དེ་འདྲའི་གི་ཞིབ་འཇུག་ཡག་པོ་བྱས་བྱས་ནས་གྲུབ་འབྲས་ཡག་པོ་ཐོན་ཡ་ལ་རེ་བ་བྱེད་ཀྱི་ཡོད། ད་དེ་སྤྱི་ཞིབ་འདྲ་ཅིག་བྱས། བཙན་བྱོལ་ནང་ལ་མི་འབོར་ཆ་ནས་ཡིན་ན་ཡང་བུད་མེད་ཀྱི་མི་འབོར་བུ་མོ་མང་བ་རེད་ཤག་དེ་ནས་སློབ་སྦྱོང་གི་ཆ་ནས་ཡིན་ན་ཡང་བུ་དང་བུ་མོ་གཉིས་ལ་ད་འདྲ་མཉམ་གྱི་སློབ་སྦྱོང་ཐོབ་རྒྱུ་ཅིག་ད་དེ་ཚང་མ་རེའུ་མིག་དང་བཅས་ནས་ངའི་གི་ད་དཔྱད་རྩོམ་འདི་ནང་ལ་གསལ་བོ་བྱས་ནས་ཅིག་འཁོད་ཡོད། ནས་ཁྱེད་ཚོ་ཡང་ངའི་གི་དེབ་དེ་ཀློག་ཡ་འདོད་པ་ཡོད་ན་ནི་ང་ལ་དེ་སྐད་ཆ་དྲིས་ན་ང་ཚོ་དེ་ཐབས་ཤེས་བཏང་ཆོག་རེད་བཤད་ཡིན། དེ་བྱས་ནས་འདི་ནང་ན་ད་དམིགས་བསལ་གྱི་དོན་རྐྱེན་ཁ་ཤས་ཅིག་ད་དམིགས་སུ་བཀར་ནས་ཅིག་བཤད་ན། དམིགས་བསལ་གྱི་དོན་རྐྱེན་ཁ་ཤས་ཅིག་ད་གསལ་ལ་དེ་གསལ་སྟོན་འདྲ་ཅིག་བཤད་ན། ད་སྔོན་མ་ཡིན་ན་ང་ཚོ་གི་ཞོ་སྟོན་དེ་དུས་རབས་11་ནས་ད་ང་ཚོ་ཞོ་སྟོན་དེ་འདྲའི་གི་ད་ཅིག་འཁྲབ་ཡག་གི་ལུགས་སྲོལ་འདྲ་ཅིག་བྱུང་། དེ་སྐབས་སུ་ད་བུ་བུ་མོ་གཉིས་ཆར་ལ་འཁྲབ་ཆོག་པ་འདྲ་ཅིག་རེད་ཤག་ཡིན་ན་ཡང་1664་ལོ་ནས་1955་ལོ་ད་དེའི་དགའ་ལྡན་ཕོ་བྲང་གི་སྐབས་ལ། དེ་ནས་ད་བུད་མེད་ཚོ་ཞོ་སྟོན་སྐབས་སུ་འཁྲབ་མ་ཆོག་ཡ། ཨ་ནི་བུད་མེད་ཀྱི་ད་ཞོ་སྟོན་ནང་ན་ཨ་ཅག་ལྷ་མོ་ནང་ན་བུད་མེད་མང་པོ་ཡོད་ར། འོ་དེ་ཚོ་ཡིན་ན་ཕོ་གི་ནི་བུད་མེད་ཀྱི་ཆས་གོན་ནས་ད་འཁྲབ་དགོས་དེ་འདྲ་ཅིག་ཆགས་ཤག་དེ་ན་ཡང་བུད་མེད་ཀྱི་ནུས་པ་དེ་ད་ཧུ་ཐུ་གང་མ་ཧང་ཇུ་འགྲོ་དེ་འདྲ་འདྲ་ཅིག་རེད། ཡིན་ན་ཡང་1959་ལོ་ལ་ནི་ང་ཚོ་མཚམས་ཞུ་ནང་ལ་སླེབས་ཚར་བའི་རྗེས་སུ་སྐྱབས་མགོན་རིན་པོ་ཆེ་ཐོག་དང་པོ་དེ་ཟློས་གར་ཚོགས་པ་བཙུགས། དེ་རང་ཡིན་ན་ད་ཞིག་ད་ད་ལྟའི་ཆ་ལ་ཡིན་ན་ཞོ་སྟོན་ཐེངས་27་པ་དེ་གྲོལ་བསྡད་པ་རེད། ད་དེང་སང་གི་ཆ་ལ་ཡིན་ན་ང་ཚོ་བུ་བུ་མོ་ཚང་མ་བུ་མོ་གི་རོ་བུ་མོ་གི་ད་འཁྲབ་ཡ་དེ་བུ་མོ་གི་འཁྲབ། ཕོ་གི་འཁྲབ་ཡ་དེ་ཕོ་གི་འཁྲབ། ད་དེ་འདྲའི་གི་ཡང་བུ་མོ་གི་ད་ཅིག་ག་རེ་ལབ་དགོས་རེད། གནས་སྟངས་ཡང་ཅིག་མཐོ་རུ་སོང་ཡང་དེ་འདྲའི་ཡང་དཔེ་མཚོན་ཅིག་ཞིག་ཡིན། དེ་ནས་དཔེ་མཚོན་གཉིས་པ་དེ། དེ་ནས་དཔེ་མཚོན་གཉིས་པ་དེ་ད་སྤྱིར་བཏང་གི་རྒྱལ་དབང་སྐུ་ཕྲེང་རིམ་བྱོན་ཡིན་ན་འདྲ། ད་ད་ལྟ་ང་ཚོ་རྒྱལ་དབང་སྐུ་ཕྲེང་ཆེ་ད་འདི་གི་རིང་ལ་ང་ཚོ་ད་བླ་སྨན་ལབ་དགོས་ར། སྐུ་གི་བླ་སྨན་ནང་ལ་ད་བུད་མེད་ཅིག་ད་ཕལ་ཆེར་མི་སྲིད་པ་འདྲ་དེ་འདྲའི་འདྲ་ཅིག་རེད། ད་ག་དེ་ན་ཕོ་གི་བླ་སྨན་ཚང་མ་སྐུ་མདུན་གི་བླ་སྨན་ཚང་མ་ཕོ་ཡིན་པ་ར། ཡིན་ན་ཡང་1961་ལོ་ལ་ནི་སྐྱབས་མགོན་རིན་པོ་ཆེ་གི་སྨན་རྩིས་ཁང་དེ་བཙུགས། དེ་སྔོན་ལ་སྨན་རྩིས་ཁང་ལ་དེ་ང་ཚོ་བོད་པ་གི་བོད་གཞུང་སྨན་རྩིས་ཁང་ལ་ཡིན་ན་ཕོ་གི་སློབ་སྦྱོང་བྱེད་ཡ་མ་གཏོགས་བུ་མོ་གི་སློབ་སྦྱོང་བྱེད་ཡ་གི་ལུགས་སྲོལ་དེ་འདྲའི་མི་འདུག་ཟེར། དེ་ནས་ད་69་ལོ་ནས་61་ལོ་ལ་སྨན་རྩིས་ཁང་དེ་བཙུགས། 69་ལོ་ལ་ནི་དངོས་སུ་ད་བུ་མོ་ཡར་ནང་ལ་སློབ་སྦྱོང་བྱེད་ཆོག་ཡ་གི་དེ་འདྲའི་གི་ནི་སློབ་འཇུག་བྱས་ཤག་ད་དེ་ཡང་གནས་སྟངས་གི་ཡང་དཔེ་མཚོན་ང་ཚོ་བུ་མོ་གི་གནས་སྟངས་འགྱུར་བ་འགྲོ་ཡ་གི་དཔེ་མཚོན་ཆེན་པོ་འདྲ་ཅིག་ཆགས་ཤག་དེ་ནས་2002་ནས་2012་ལོ་གི་བར་ལ་ནི་ཨེམ་ཆི་ཟླ་བ་སྒྲོལ་མ་ལགས་ནི་སྐུ་མདུན་གི་ནི་སྒེར་གི་བླ་སྨན་ལ་བསྐོ་བཞག་གནང་ཤག་ཨ་ནི་ད་འདིའི་དཔེ་མཚོན་འདི་ན་ཡང་ང་ཚོ་གི་ད་བུད་མེད་ཀྱི་གནས་བབ་ཆ་ནས་ཡང་ནི་གནས་བབ་ཧ་ཅང་གི་ད་གནས་བབ་མཐོ། ཨ་ནི་འགྱུར་ལྡོག་གི་ཆ་ནས་བཤད་ན་ཡང་འགྱུར་ལྡོག་ཆེན་པོ་འདྲ་ཅིག་ཆགས་འདུག་དེ་བྱས་དེ་ནས་ད་གཞན་དག་དེ་ང་ཚོས་ད་ཁྲི་སི་ཝི་གི་དང་པོ་བོད་ཁྱིམ་དབུ་འཛུགས་མཁན་ཨ་ཅག་ཚེ་སྒྲོལ་མ་དང་ཨ་མ་རྗེ་བཙུན་པད་མ་སྐོར་ལ་ད་དམིགས་བསལ་ཞིག་མ་གོ་བྱས། ད་ད་ལྟ་ང་ཚོ་ཚང་མ་མཇལ་བསྡད་པ་ར། ད་དེའི་ནང་ནས་ད་ཅིག་མཐོ་འདྲ་ཅིག་ནས་ཅིག་བཤད་ན། ད་འདི་དཔེ་དེ་ང་ཚོ་ད་བཙན་བྱོལ་ནང་ལ་བུད་མེད་ཀྱི་བཀའ་བློན་ཧ་ལམ་དགུ་འདྲ་ཅིག་བྱུང་འདུག་དེའི་ནང་ལ་ད་ད་ལྟ་ང་ཚོ་བུད་མེད་བཀའ་བློན་གསུམ་དེ་བུ་མོ་རེད། ནི་ད་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཆེས་མཐོའི་གཙོ་བོ་དེ་བུ་མོ་རེད། དེ་ནས་དེ་བོད་མི་མང་སྤྱི་འཐུས་ཀྱི་ཚོགས་གཙོ་གཞོན་པ་དེ་ནི་བུ་མོ་རེད། ད་ད་ལྟའི་ཆ་ལ་ད་ང་ཚོ་བུད་མེད་ཚང་མ་ཡང་བཀའ་བློན་དང་དེ་ནས་རྒྱལ་བ་རིན་པོ་ཆེ་གི་བླ་སྨན་དང་དེ་ནས་སྤྱི་འཐུས་ཀྱི་ཚོགས་གཞོན་དང་ད་དེ་འདྲའི་སྤྱི་འཐུས་དེ་ངེད་ཀྱི་དཔྱད་རྩོམ་འདིའི་ནང་ལ་བྲིས། ད་འདི་གི་དཔྱད་རྩོམ་གྱི་ནང་ལོགས་ལ་ད་འདི་འཕེལ་རིམ་འདྲ་ཅིག་ག་འདྲ་བྱས་ནས་འཕེལ་ཤག་ནས་རྒྱབ་ལྗོངས་ལ་ག་འདྲ་ག་འདྲ་འདུག་ནས་དཔལ་འབྱོར་གྱི་ཆ་ནས་ག་འདྲ་ཡར་རྒྱས་འགྲོ་གི་འདུག་དེ་ནས་སྤྱི་ཚོགས་ཀྱི་ཆ་ནས་ག་འདྲ་ཡར་རྒྱས་འགྲོ་གི་འདུག་དེ་འདྲའི་འདྲ་བྱས་ནས་རྩོམ་ཡིག་ནང་ན་ངེད་ཀྱི་ཞིབ་ཚགས་མོ་འདྲ་བྱས་ནས་བྲིས་ཡོད། དེའི་ནང་གི་མཁས་པ་ཚང་མ་ལ་དགོངས་དག་ཞུ་ཡ་ཡིན། ངས་སྐད་ཆ་མང་དྲགས་སོང་། གང་ཐུབ་ཐུབ་ཀྱིས་ཉུང་ཉུང་བྱས་ནས་ཞུ་ཆོག་པ་བྱས། དེ་ནས་རྩོམ་ཡིག་བཞི་པ་དེ་ཡིན་ན་ད་ཨིན་ཇི་སྒང་ལ་ངེད་ཀྱིས་ཀློག་མ་དགོས་བྱས། ད་བོད་སྐད་སྟེང་ལ་ངེད་ཀྱིས་ད་དོན་དག་འདྲ་ཅིག་བྱས་ཡིན། བོད་མིའི་གི་སེམས་ནང་གི་རྒྱ་གར་འཕགས་པའི་ཡུལ་ཟེར་ཡ་དེ་ལ། དེ་ལ་བརྟེན་ནས་ནི་ད་ང་ཚོ་གི་ད་སོ་སོ་གི་ངེད་ཀྱི་རྩོམ་ཡིག་གི་ཁ་བྱང་བཀོད་ནས་དེ་འདྲ་རེད། ནི་བོད་པ་གི་བཙན་བྱོལ་ནང་ལ་སོ་སོ་གི་རིག་གནས་དེ་ཉམས་ཆག་འགྲོ་ཡ་ལ་ད་གདོང་ལེན་ག་འདྲ་བྱེད་ཀྱི་འདུག་ནི་དེ་གི་རྒྱུན་གནས་བྱེད་ཡ་ལ་མུ་མཐུད་ནས་ད་བཙན་བྱོལ་ནང་ལ་གནས་ཡ་ལ་ནི་ད་ཅིག་གདོང་ཅིག་ཐབས་ཤེས་འདྲ་ཡིན་ན་ག་འདྲ་ག་འདྲ་གཏོང་གི་འདུག་དེ་འདྲའི་གི་ངེད་ཀྱི་བརྗོད་གཞི་དེ་དེབ་འདི་གི་ཁ་བྱང་དེ་དེ་འདྲའི་འདྲ་ཅིག་རེད། ད་ད་ལྟ་གི་འདི་ལ་ཡིན་ན་ད་རྡོ་རྗེ་གདན་ལ་མང་ཆེ་བ་དེ་སློབ་སྦྱོང་བྱེད་ས་དེ་རྡོ་རྗེ་གདན་དང་སཱར་ནཱ་ཐ་ལ་དམིགས་སུ་བཀར་ནས་ཞིབ་འཇུག་བྱས་རེད། དེ་ནས་ད་ག་རེ་ལབ་ན་ད་སཱར་ནཱ་ཐ་དང་རྡོ་རྗེ་གདན་ད་རྡོ་རྗེ་གདན་གཉིས་ད་ང་ཚོ་ནང་པ་གཅིག་ལ་ཆ་མཚོན་ན་རེད། དམིགས་བསལ་གྱི་བོད་པ་གཅིག་ལ་ཆ་མཚོན་ན་ད་རྡོ་རྗེ་གདན་དེ་ སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པའི་སངས་རྒྱས་ས་ཨ་ནི་སཱར་ནཱ་ཐ་ལ་ད་བདེན་བཞིའི་ཆོས་འཁོར་བསྐོར་ས་ཧ་ཅང་གི་ནི་རྩ་ཆེན་པོ་རེད། ད་དེ་ཉིད་ལ་ད་བོད་པ་དེ་ཚོ་ཡོང་ནས་ཁོ་རང་ཚོ་ག་རེ་ག་རེ་བྱེད་ཀྱི་འདུག་བོད་པ་གི་དགོན་པ་ག་རེ་འདུག་དེ་འདྲའི་སྐོར་ལ་ངེད་ཀྱི་ཡིག་ཆ་ད་ཅིག་ག་རེ་ལབ་དགོས་རེད། དེ་འདྲའི་སྐོར་ལ་ཞིབ་འཇུག་ཆུང་ཆུང་ཅིག་བྱས་ཡིན། འོ་ད་འདི་རྡོ་རྗེ་གདན་དང་སཱར་ནཱ་ཐ་ལ་བསྡོམས་པའི་ད་ང་ཚོ་གི་ད་ཨེ་ཤི་ཡ་གི་ད་ནང་པ་མང་པོ་གི་དགོན་པ་ད་དགོན་པ་ལབ་དགོས་ར་དགོན་སྡེ་ཆུང་ཆུང་ད་དེ་འདྲའི་མགྲོན་ཁང་གི་གནས་མ་རེད། ད་གང་ལྟར་ཀྱང་སོ་སོ་གི་ལུང་པ་གི་ད་ཅིག་སྐུ་ཚབ་འགྲོ་ཡང་ན་ཅིག་དེ་ང་ཚོ་དབྱིན་ཇི་སྒང་ལ་བཤད་ན་ཨེམ་བྷ་སེ་ཌར་འགྲོ་རེད། ཀལ་ཅར་ཨེམ་བྷ་སེ་ཌར་འགྲོ་རེད། དེ་འདྲའི་འགྲོ་བྱས་ནས་ཁོང་ང་ཚོ་ལུང་པ་དཔེ་མང་པོ་རེད། དཔེ་བཞག་ན་མ་ཡ་མི་གི་དགོན་པ་10་ཐམ་པ་ཡོད་རེད་བོདྷ་ག་ཡ་ལ། ནི་འདི་ལ་ངེད་ཀྱི་པར་གཅིག་བྱས་ནས་བཏང་ཡོད། ད་ཁྱོན་བསྡོམས་ད་དེ་བང་ལ་དེ་ཤི་བྱས། བྷུ་ཊན་བྱས། ཁམ་བོ་ཌི་ཡ་བྱས། རྒྱ་ནག་བྱས། ཉི་ཧོང་བྱས། ཁོ་རི་ཡ་བྱས། ལོས་བྱས། མོང་གོ་ལི་ཡ་བྱས། ནེ་པཱལ། དེ་ནས་རྒྱ་གར། དེ་ནས་ཐའི་ལེན། ཊི་བེཊ། ཝེ་ཏི་ནམ། འོ་དེ་ནས་ད་ལུང་པ་བསྡོམས་པའི་ལུང་པ་14་གི་ཨེ་ཤི་ཡ་གི་ལུང་པ་14་གི་ནི་ད་སོ་སོ་གི་ད་འཛུགས་སྐྲུན་སོ་སོ་གི་མི་རིགས་རང་གི་ཐུན་མོང་མ་ཡིན་པའི་འཛུགས་སྐྲུན་གི་དེ་འདྲའི་གི་ད་དགོན་པ་དེ་འདྲའི་དཔེ་མང་པོ་བཞེངས་ཡོད་རེད། དེ་ལ་1958་ལོ་ལ་དེ་ང་ཚོ་གི་ད་རྒྱ་གར་གི་སྲིད་བློན་ནེ་རུ་ཕེབས་ནས་ནི་ཐའི་ལེན་གྱི་རྒྱལ་པོ་དེ་ལ་དཔེ་བསྟོད་པ་གནང་བཞག་ད་དེ་དངོས་གནས་ད་དངོས་གནས་ཀྱི་ད་ཀལ་ཅར་ཨེམ་བྷ་སེ་ཌར་ལབ་དགོས་རེད། ད་རིག་གཞུང་གི་སྐུ་ཚབ་ལབ་དགོས་རེད། ག་རེ་ལབ་དགོས་རེད། རྒྱལ་ཚབ་ལབ་དགོས་རེད། ད་དེ་དངོས་གནས་ཀྱི་དགོན་པ་འདི་ད་ག་རང་རེད་ཤག་ཨ་ནི་དགོན་པ་འདི་ནང་ལ་ནི་ད་ཐའི་ལེན་གྱི་མི་མང་གི་ད་སྲོལ་རྒྱུན་གྱི་ལྟ་བ་དང་ཨ་ནི་ཅིག་མཛེས་ཤོས་དང་ད་ཅིག་རྦད་དེ་དད་མོས་དང་ལ་སོགས་པ་འདི་ནང་མཚོན་ཐུབ་ཀྱི་འདུག་ལབ་ནས་ནི་དེ་འདྲའི་བསྟོད་པ་གནང་ཤག་དེ་ནང་བཞིན་ནི་ང་ཚོ་བོད་པ་ལ་ཡིན་ན་ཡང་སཱར་ནཱ་ཐ་དང་དེ་ནི་རྡོ་རྗེ་གདན་ལ་ཁྱོན་བསྡོམས་བོད་པ་དགོན་པ་19་བཞེངས་ཐུབ་ཤག་དེ་ཡང་དེ་རྡོ་རྗེ་གདན་ལ་དགོན་པ་10་ཐམ་པ་འདུག་ཨ་ནི་སཱར་ནཱ་ཐ་ལ་དགོན་སྡེ་ཁག་19་འདུག་ཨ་ནི་མི་རིགས་གཞན་དག་དང་བསྡུར་ན་ང་ཚོ་བོད་པ་གི་གྲངས་འབོར་དེ་མང་ཆེ་ཤོས་འདྲ་ཅིག་རེད་ཤག་ད་དེ་གི་ད་ང་ཚོ་བོད་མི་ཚང་མ་ཡིན་ན་བཙན་བྱོལ་ནང་ལ་ཡིན་ན་ག་ཚོད་ག་ལེ་ཡོད་ན་ཡང་ད་སོ་སོ་གི་རྦད་དེ་དགོན་པ་དེ་ད་ང་ཚོ་གི་སྲོག་འདྲ་བྱས་ནས་དེ་འདྲའི་གི་རྩ་ཆེན་པོ་བྱས་ནས་བཞེངས། ཨ་ནི་དེ་ཡང་མ་ཟད་དེའི་ནང་ལ་ད་སོ་སོ་གི་བཙན་བྱོལ་གྱི་བོད་མི་ཚང་མ་སྣེ་ལེན་བྱས་ནས་ང་ཚོ་རྡོ་རྗེ་གདན་ལ་གསུང་ཆོས་ཞིག་འགྲོ་དགོས་ས་ནི་བསྡད་ས་དང་ཅིག་ཁ་ལག་ཟ་ས་ནི་ག་དུས་ན་ཅིག་འགྲོ་ཆོག་ཆོག་འདྲ་ཅིག་དེ་འདྲའི་གི་སྣེ་ལེན་བྱེད་ས་དང་ནི་ཅིག་མི་མང་ལ་ཞབས་ཕྱི་སྒྲུབ་ཡ་གི་ད་ཅིག་དེ་ནས་འདྲ་ཅིག་ཡོད་ན་མེད་ན་འདྲ་ཅིག་དེ་ཆགས་འདུག་དེ་བཞིན་འདི་གི་ད་ང་ཚོ་གི་བོད་པ་གི་རིག་གནས་སྲུང་སྐྱོབ་བྱེད་ལ་ད་དངོས་གནས་གི་ཧ་ཅང་གི་མི་རིགས་གཞན་དག་ཉིད་དེ་ཡང་བོད་པ་ཡི་དེ་འདྲའི་འདུག་ལབ་ནས་ཅིག་དེ་ཡང་མ་ཟད་རྣམ་གྲངས་ཀྱི་ཆ་ནས་ཡིན་ན་འདྲ། གཞི་རྒྱ་གི་ཆ་ནས་ཡིན་ན་འདྲ། ཨ་ནི་སོ་སོ་གི་རྒྱལ་ཁབ་ཡོད་པའི་ལུང་པ་ལས་ནི་ང་ཚོ་གི་བོད་པ་གི་དགོན་པ་གི་རྣམ་གྲངས་ཡིན་ན་འདྲ། ས་རྒྱུ་ཡིན་ན་འདྲ། ཚང་མ་ཆེ་འདུག་ད་མང་ཆེ་བ་རྡོ་རྗེ་གདན་ལ་དང་དེ་ལ་ད་ཕལ་ཆེར་མཇལ་ཚར་རེད། དེ་ནས་གཉིས་པ་དེ་ད་རེའུ་མིག་གཉིས་པ་གཅིག་གི་ཡོད། དེ་ནས་རྡོ་རྗེ་གདན་ལ་ད་དམིགས་བསལ་གྱི་ག་རེ་ཡོད་ལབ་ན་སྐྱབས་མགོན་རིན་པོ་ཆེ་གི་ད་དེ་དུས་འཁོར་དབང་ཆེན་དེ་གནང་རེད། ད་སྐུ་མདུན་གྱི་ད་བོད་ནས་ཁྱོན་བསྡོམས་དུས་འཁོར་དབང་ཆེན་གནང་ཡག་གི་རེའུ་མིག་གཅིག་ངས་འདི་ལ་བཏང་ཡོད། སྐུ་མདུན་གྱིས་ད་54་ལོ་ལ་དུས་འཁོར་དབང་ཆེན་ཐེངས་དང་པོ་དེ་གནང་ཤག་དེ་ནས་ད་ལྟའི་བར་དུ་ནི་དུས་འཁོར་དབང་ཆེན་ཐེངས་34་གནང་ཤག་དེའི་ནང་ནས་ད་གཉིས་དེ་བོད་ལ་རེད་ཤག་ནི་མང་ཤོས་དེ་ད་21་དེ་རྒྱ་གར་ནང་རེད་ཤག་རྒྱ་གར་ནང་ནས་མང་ཤོས་དེ་ད་རྡོ་རྗེ་གདན་དང་སཱར་ནཱ་ཐ་ལ་རེད་ཤག་སཱར་ནཱ་ཐ་ལ་ཐེངས་མ། རྡོ་རྗེ་གདན་དང་སཱར་ནཱ་ཐ་ལ་ཐེངས་མ་ལྔ་གནང་ཤག་ནི་ངེད་ཀྱི་དེ་ལ་རེའུ་མིག་ཅིག་བཀོད་ཡོད། ནི་མི་འབོར་གྱི་ཆ་ནས་ཡིན་ན་ཡང་ད་སུད་སི་ལན་ལ་ཡིན་ན་ད་མི་འབོར་600་འདྲ་ཅིག་མ་གཏོགས་འཛོམས་མ་ཐུབ་ཡ། དེ་ནས་མོང་གོ་ལི་ཡ་ཡིན་ན་མི་3000་འདྲ་ཅིག་ནི་ཨོ་སི་ཁྲུ་ལི་ཡ་ལ་ནི་མི་3000་དེ་འདྲའི་མ་གཏོགས་འཛོམས་མ་ཐུབ་ཡ་འདྲ་ཅིག་རེད་ཤག་ཡིན་ན་བུདྡྷ་ག་ཡ་དང་སཱར་ནཱ་ཐ་ལ་སྐུ་མདུན་གྱི་ནི་དུས་འཁོར་དབང་ཆེན་ཆོས་འཁོར་གནང་བའི་སྐབས་སུ་ནི་མི་190,000། ཨ་ནི་200,000་ད་དེ་འདྲའི་གི་དཔེ་དེ་མི་འབོར་ཧ་ཅང་ཆེན་པོ་ཅིག་བོད་པ་ཚང་མ་རུག་རུག་བྱས་ནས་འཛོམས་པའི་སྐབས་སུ་ནི་སྤྱིར་བཏང་ནས་འདི་ད་ཆོས་ཕྱོགས་ཀྱི་དུས་འཁོར་དབང་ཆེན་ཅིག་རེད། ཞོར་ལ་ད་བཙན་བྱོལ་ནང་གི་མི་ཚང་མ་ད་ཅིག་བསམ་བློ་གཏོང་ཕྱོགས་གཅིག་པ། ད་ཆོས་ལུགས་དང་སྐད་ཆ་དང་ཚང་མ་གཅིག་པ་ནི་མི་གི་རང་བཞིན་གྱི་བསམ་བློ་དེ་ཡང་གཅིག་པ་འགྲོ་ཡ་ལ་བཙན་བྱོལ་གྱི་སོ་སོ་གི་རིག་གནས་བཙན་བྱོལ་ནང་ལ་ཡང་རིག་གནས་འདི་གསོ་སྐྱོང་བྱེད་ཐུབ། ཨ་ནི་མི་རིགས་སོ་སོའི་མཐུན་སྒྲིལ་ཡོང་ཡ། དེ་ནས་བཙན་བྱོལ་ནང་ནས་ཡང་ལུང་པ་ག་ས་ག་ལ་བསྡད་མཁན་ཚང་མ་ཡང་གཅིག་རྡོ་རྗེ་གདན་གྱི་གསུང་ཆོས་གནང་བའི་སྐབས་སུ་ཡང་མཉམ་དུ་འཛོམས་འཛོམས་བྱེད་ཐུབ་ནས་ནི་གཅིག་བཙན་བྱོལ་གྱི་ད་གཅིག་སྡུག་བསྔལ་འདྲ་བོ་གཅིག་དཀའ་ངལ་འདྲ་བོ་གཅིག་ནི་དེ་ཚང་མ་ཡང་སེལ་ཐུབ་པ་དེ་དང་། དེ་ཡང་མ་ཟད་སོ་སོ་གི་རིག་གཞུང་དེ་ཡང་རྦད་དེ་ད་གཞི་རྒྱ་ཆེན་པོའི་སྒོ་ནས་ད་རྦད་དེ་མི་མང་རང་བཞིན་མི་འབོར་རང་བཞིན་གྱི་ནི་འདི་འདྲའི་གི་ད་ཅིག་སྤེལ་ཐུབ་ཡ་དེ་འདྲའི་གི་དེ་བྱུང་། ད་དེ་ལ་ངེད་ཀྱི་རེའུ་མིག་ནང་ལ་ཅིག་འཁོད་ཡོད། དེ་ལ་ཅིག་རྒྱས་པ་དེ་ངེད་ཀྱི་བརྩོན་ཤོག་ནང་ལ་ཡོད། ངས་དེ་ལ་མདོར་བསྡུས་ཅིག་ཞུས་ཡིན། ངེད་ཀྱི་དེ་ལ་རེའུ་མིག་གཞན་དག་ཅིག་བཏང་ཡོད། ད་རྡོ་རྗེ་གདན་དང་སཱར་ནཱ་ཐ་འདྲ་མཚོན་ཡིན་ན་ད་རྒྱལ་སྤྱི་གི་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ས་གནས་དེ་འདྲའི་འདྲ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལོ་རེ་རེ་ལ་དེ་ནས་ད་ཕྱི་རྒྱལ་གྱི་ཡིན་ན་འདྲ་ནང་རྒྱལ་གྱི་ཡིན་ན་འདྲ་ད་རྒྱ་གར་ལོ་རེ་རེ་ལ་ད་དེ་ རྡོ་རྗེ་གདན་དང་དེ་འདྲ་ལ་གནས་སྐོར་ཡོང་མཁན་ཡང་ན་མཇལ་བ་ཡོང་མཁན་ག་འདྲས་ཅིག་འདུག་དེ་གི་ཐོ་འགོད་ཅིག་ཡོད། ཨ་ནི་ཧང་སང་ཡག་གི་མི་འབོར་ཆེན་པོ་ནི་རྒྱ་གར་ནང་ལོགས་ནས་ད་ཅིག་ཡུལ་སྐོར་འགྲོ་ས་གི་མི་འབོར་འགྲོ་མང་ཤོས་འགྲོ་རེད་ཤག་ད་དེ་གི་གོ་སྐབས་དེ་བཟུང་ནས་ཨ་ནི་བུད་མེད་ཚང་མ་གི་ག་རེ་བྱེད་ཤག་ལབ་ན། ད་ཕར་ལ་བུད་མེད་སུ་ཝེ་ཊར་བཙོང་མཁན། བུད་མེད་གི་ད་སུ་ཝེ་ཊར་བཙོང་མཁན་ལོ་ར། བལ་ལྭ་བཙོང་མཁན་དེ་འདྲས་གི་ཚོང་ཁང་བཅུ་གྲངས་ཅིག་སྒོ་ཕྱེ་ཡོད་རེད། དེ་ཡང་མ་ཟད་ཨ་ནི་ཟ་ཁང་མང་པོ་སྒོ་ཕྱེ་ཡོད་རེད། ཨ་ནི་ཟ་ཁང་དེ་ཚོ་ད་སྤྱིར་བཏང་ད་ཁོ་ཚོ་ད་ཚོང་རྒྱག་ནས་ད་སོ་སོ་བསྡད་ཀྱི་ཡོད་རེད། ཡིན་ནའི་ཞོར་དང་ཞོར་ལ་ད་སོ་སོ་གི་རིག་གཞུང་དེ་རྦད་དེ་དམངས་ཁྲོད་རང་བཞིན་རྦད་དེ་མི་མང་རང་བཞིན་རྒྱ་གར་གི་རྦད་དེ་ཅིག་ད་ཆབ་སྲིད་ཀྱི་སྒང་ལ་བསྡད་མཁན་མ་ཡིན་པ་བྱས་ནས་མི་མང་དཀྱུས་མ་ལ་ནི་བོད་པ་གི་ད་བོད་དོན་ངོ་སྤྲོད་ན་འདྲ། བོད་པ་གི་རིག་གཞུང་ངོ་སྤྲོད་ན་འདྲ། དེ་གཞི་རྒྱ་ཆེན་པོའི་སྒོ་ནས་བྱེད་ཐུབ་ཀྱི་འདུག་བསམ་སོང་། ད་ག་རེ་བྱས་ལབ་ན་དམིགས་བསལ་གྱི་ད་ཅིག་ཟ་ཁང་འདྲ་ཅིག་མེད་ན་ཙོང་ཁ་ཟ་ཁང་འདྲ་དང་པོ་ཏ་ལ་ཟ་ཁང་འདྲ་ཅིག་ནི་ཁ་ལག་གི་མེད་ན་མི་དེ་ཚོ་ཡོང་པའི་སྐབས་སུ་ཨོ་འདི་ཁ་ལག་འདི་ག་རེ་རེད། འདི་ཙོང་ཁ་ལབ་ན་ག་རེ་རེད། པོ་ཏ་ལ་ལབ་ན་ག་རེ་རེད། ལྷ་ས་ལབ་ན་ག་རེ་ལབ་ནས་རང་བཞིན་གྱི་མིང་དང་ཐ་སྙད་ཀྱི་ཆ་ནས་ནི་མི་རིགས་གཅིག་གི་རིག་གཞུང་། མི་རིགས་གཅིག་གི་ངོ་བོ། མི་རིགས་གཅིག་གི་སྐད་ཡིག་ལ་སོགས་པ་ནི་གཞི་རྒྱ་ཆེ་བའི་སྒོ་ནས་ནི་མི་མང་ལ་ད་ཅིག་གསལ་བཤད་བྱེད་ཐུབ་ཡ་དང་མི་མང་ལ་ཅིག་ངོ་སྤྲོད་བྱེད་ཐུབ་ཡ། མི་རིགས་གཞན་དག་ལ་དེ་འདྲའི་གི་ལས་གཞི་ཧ་ཅང་རྒྱ་ཆེན་པོ་ཅིག་རེད། ཡིན་ན་མི་སྒེར་གྱི་ཟ་ཁང་ཅིག་རེད། ཡིན་ན་ཡང་མི་རྩ་དོན་དེ་སོ་སོ་གི་རང་དོན་སྒྲུབ་པའི་ཞོར་ལ་གཞན་ང་ཚོ་བོད་མི་རིགས་ཀྱི་གཞན་དོན་ཡང་ཧ་ཅང་ཆེན་པོ་ཅིག་སྒྲུབ་ཤག་དེ་འདྲའི་བྱས་ནས་ཀུན་འདིའི་སྐོར་ལ་ང་ཚོ་དེ་International Tibetan Association གི་ཚོགས་གཙོ་རྒན་ཆོས་ཉིད་དབང་མོ་ལགས་ཧྥ་རན་སི་རོ་བི། མོ་རང་གིས་ད་ལྟ་འདི་ངེད་ཀྱི་རྩོམ་ཡིག་འདི་དང་འདྲ་བོ་ཅིག་ད་ད་ལོ་ཁྲིད་ནས་ང་ཚོ་ལ་ཕྱོགས་སྒྲིག་ཅིག་བྱས་སོང་། དཔེ་སྙན་གྱི་མི་འདུག་ཧྥ་རན་སི་གི་ནང་ལ་བོད་པ་གི་ཟ་ཁང་ག་ཚོད་ཡོད་མེད། འོ་དེ་འདྲའི་རེད་ཤག་སྤྱིར་བཏང་ནས་བོད་པ་ཧྥ་རན་སི་ནང་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་པ་གང་ཞིག་ལ་བོད་པ་མི་འབོར་ཆ་ནས་བཤད་ན་ཧ་ཅང་ཉུང་ཉུང་རེད། ཡིན་ནའི་ཟ་ཁང་ཆ་ནས་བཤད་ན་མི་རིགས་གཞན་དག་ལ་མི་1000་ལ་ཟ་ཁང་གཅིག་མེད་ན་གཅིག་ཡོད་ན། ཡང་ན་མི་100000་ལ་ཟ་ཁང་གཅིག་མ་གཏོགས་མི་འདུག་ཟེར། ཡིན་ནའི་བོད་པ་མི་100་ལ་ཟ་ཁང་གཅིག་འདུག་ཟེར། ད་དེ་བོད་པ་གི་ཟ་ཁང་མང་ཡ་གཅིག་པོ་མ་རེད། དེ་གི་བོད་པ་གི་ཟ་མ་ཟ་བའི་སྐབས་སུ་ནི་མི་མང་གི་ཟ་མ་དེ་བརྒྱུད་ནས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་ཤེས་ཡ་དང་། བོད་མི་རིགས་ཀྱི་ལོ་རྒྱུས་ཤེས་ཡ་དང་། བོད་ཀྱི་ས་ཆ་དེ་ག་བ་ཡོད་མེད་ཤེས་ཡ་དང་ལ་སོགས་པ་རྦད་དེ་ཟ་མ་བརྒྱུད་ནས་ཤེས་ཡ། དེ་འདྲའི་འདྲ་ཅིག་མོ་གི་བྱས་སོང་། དེ་ནས་མོ་གི་རྩེད་མོ་གི་ཞོར་ལ་ཨ་མེ་རི་ཀ་གི་མི་གཅིག་གིས་ཧྥ་རན་སི་གི་ཟས་བརྗེད་དེ་ཧྥ་རན་སི་གི་བག་ལེབ་ཟ་གི་ཟ་གི་ཤི་རེད་ཟེར་བ། ད་དེ་ནང་བཞིན་གི་ཅིག་སྤྱིར་བཏང་ནས་ན་ཅིག་ཟ་ཁང་བཟུང་ཡ་འདྲ་ཅིག་རེད། ཡིན་ནའི་ཞོར་ལ་ད་དངོས་གནས་ཀྱི་མི་རིགས་གཅིག་གི་རིག་གཞུང་དེ་ཟ་མ་དང་ཟ་འཐུང་བརྒྱུད་ནས་ཅིག་བརྒྱུད་སྤྲོད་བྱས་དེ་འདྲའི་ཅིག་ངེད་ཀྱི་གསུང་གཞུང་དེ་ནང་ལ་འཁོད་ཡོད། ད་མདོར་བསྡུས་ན་དེ་འདྲའི་འདྲ་ཅིག་རེད། ཨ་ནི་འོག་གི་ད་དེ་བུད་མེད་ཀྱི་སུད་བཙོང་ས་དེ་སུད་ཚོང་བ། བུད་མེད་ཀྱི་སུ་ཝེ་ཊར་བཙོང་མཁན་དེ། དེ་ཡ་ད་དེ་འདྲའི་སྐོར་ལ་ཡིན། དམིགས་བསལ་གྱི་ཞུ་མ་དགོས་བྱས། དམིགས་བསལ་གྱི་དེ་ནང་ལ་ད་ཅིག་དོན་ཚན་གཅིག་རང་གཅིག་ཞུས་ན་ག་རེ་ལབ་ན། བཙན་བྱོལ་ནང་ལ་སྤྱིར་བཏང་ནས་ང་ཚོ་དཔལ་འབྱོར་མཁོ་སྒྲུབ་བྱེད་མཁན་དཔེ་མང་པོ་ཡོད་རེད། མགྲོན་ཁང་སྲུང་མཁན་ཡོད་རེད། དེ་ནས་ས་གདན་བཙོང་མཁན་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་ད་ལྟ་སུ་ཝེ་ཊར་དེ་བཙོང་ཡི་སྒང་ལ་ག་རེ་བྱས་ནས་བྱས་ལབ་ན། སུ་ཝེ་ཊར་བཙོང་ས་བཙོང་མཁན་གྱི་མི་འབོར་འདི་ཧ་ཅང་གི་གཞི་རྒྱ་ཆེན་པོ། ཨ་ནི་རྒྱ་གར་གྱི་མངའ་སྡེ་ཡིན་ན་མངའ་སྡེ་19་ནང་ལ་ཁྱབ་བསྡད་པ་ཅིག་ནི་ཧ་ལམ་རྒྱ་གར་གྱི་དཔེ་དེ་ད་གྲོང་སྡེ་ཆུང་ཆུང་ཅིག་ནས་བོད་པ་གི་སུ་ཝེ་ཊར་བཙོང་མཁན་ཅིག་མེད་པ་འདྲ་ཅིག་དེ་འདྲ་རེད་ཤག་འདི་སྒང་ལ་ཞིབ་འཇུག་བྱེད་མཁན་ཐེངས་དང་པོ་དེ་ཏི་མ་ལི་ལབ་ནས་ཕོ་གསར་ཅིག་འདུག་ཁོ་གིས་སྐད་ཆ་སྙིང་རྗེ་མོ་ཞིག་བཤད་ཤག་གལ་སྲིད་ཁྱེད་རང་དགུན་ཁ་རྒྱ་གར་ལ་འགྲོ་ནས་གནམ་གཤིས་གྲང་མོ་ཡོད་ནས་འཁྱག་ན། ཁྱེད་རང་གིས་རྒྱ་གར་གྱི་རིག་ཤོ་བཏང་མཁན། ད་ང་ཚོ་ཚང་མ་རྒྱ་གར་ན་བསྡད་པ་ར། རིག་ཤོ་བཏང་མཁན་ཅིག་ལ་སྐད་ཆ་དྲིས་ད། བོད་པ་གི་Tibetan market ལ་སླེབས་ད་ནི་ཧ་གོ་གི་རེད་ལ། དེ་འདྲའི་གི་སྐད་ཆ་ལ་ལྟ་ན་ཅིག་ང་ཚོ་གི་ད་ཅིག་རྒྱ་གར་གྱི་སྤྱི་ཚོགས་ནང་ལ་བོད་པ་གི་ད་དེ་སུ་ཝེ་ཊར་བཙོང་མཁན་དེ་ཧ་ཅང་ཕོན་ཆེན་པ། དེ་ནས་ད་དངོས་གནས་ཞིབ་འཇུག་བྱས་ནས་ཡོང་པའི་སྐབས་སུ་ད་བཙན་བྱོལ་ནང་ལ་བོད་པ་གི་སུ་ཝེ་ཊར་བཙོང་མཁན་དེ་ནང་ལ་མི་ཚང་4000་ལྷག་མཉམ་ཞུགས་བྱས་ཤག་དེ་ཡང་མ་ཟད་ས་གནས་མངའ་སྡེ་19་ལ་མཉམ་ཞུགས་བྱེད་རྒྱུ་རེད་ཤག་ཨ་ནི་དཔེ་བཞག་ན། ད་ད་ལྟ་དེ་ཝཱ་ར་ཎ་སི། དེ་ནས་རན་ཅི། དེ་ནས་ད་དེ་གོ་ར་པུར། དེ་ནས་ད་བོམ་བེ། ད་བེང་ག་ལོར། ད་རྦད་དེ་ཧ་ལམ་ད་བུད་མེད་སུ་ཝེ་ཊར་བཙོང་མཁན་མེད་པ་འདྲ་ཅིག་དེ་འདྲའི་འདྲ་ཅིག་རེད་ཤག་ཡིན་ནའི་ད་ངེད་ཀྱི་གསུང་ཤོག་འདི་ནང་ན་ག་རེ་བྲིས་ལབ་ན། ཁོ་རང་ཚོ་ངེད་ཀྱི་ད་དངོས་སུ་ང་ཝཱ་ར་ཎ་སི་གི་ད་བོད་པ་གི་སུ་ཝེ་ཊར་བཙོང་ས་ལ་དངོས་སུ་འགྲོ། ད་དེ་གི་མིང་ལ་ལྷ་ས་མར་ཀེ་ཊི་རེད། འགྲོ་བའི་སྐབས་སུ་ནི་ཁོ་རང་ཚོ་ལ་ད་དཀའ་ངལ་དང་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ཁོ་རང་ཚོ་དངོས་གནས་ང་ཚོ་བོད་པ་གི་ད་སྲོལ་རྒྱུན་གྱི་ལྟ་བ་ཡོད་བསྡད་མཁན། ག་ཚོད་དཀའ་ལས་ཡིན་ནའི་ཁག་དགོས་མཁན། དེ་ནས་ཅིག་ད་ཡུལ་མི་གི་དཀའ་ངལ་ཡོད་རེད། མཚན་ལ་རེད། ད་ང་ཚོ་སེམས་ཅན་ནང་ལ་མཐོང་འདོད་རེད། ཁྲོམ་ས་གཅིག་གཅིག་མེ་ཏྲ་བཏང་ཤག་གཅིག་གཅིག་ལ་ཇག་པ་བརྒྱབ་ཤག་ཡོད་རེད། ཡིན་ནའི་ཁོ་རང་ཚོ་ག་དུས་ཡིན་ན་ང་ཚོ་བཟོད་སེམས་བྱེད་ཀྱི་ཡོད་ཟེར། ག་རེ་བྱས་ལབ་ན་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་གྱི་མི་རིགས་གཅིག་རེད་ཤག་དེ་ནས་མི་རིགས་གཞན་ང་ཚོ་མི་རིགས་ཉམ་ཐག་རེད་ཤག་ང་ཚོ་གི་རྒྱལ་བསྟན་ལ་གཞུང་དང་ད་དེ་འདྲའི་གི་ཁྲིམས་ཡོད་མ་རེད། ང་ཚོ་ག་དུས་ཡིན་ན་ཉམ་ཆུང་ཅིག་བསྡད་དགོས་ཟེར་ཅིག་ད་དཔེ་སེམས་པ་སྐྱོ་བོ་འདྲ་ཅིག་ཨོ་དེ་འདྲའི་འདྲ་ད་ཅིག་མྱོང་སྣང་འདྲ་ཅིག་བྱུང་སོང་། ཡིན་པ་ཡིན་ན་ད་ལས་ཀ་འདི་ཁོ་རང་ཚོ་ལ་མཚོན་ན་མ་བྱེད་རང་བྱེད་འདྲ་ཅིག་ང་ཚོ་འཚོ་རྟེན་མེད་པ་འདྲ་ཅིག་རེད། ཡིན་ན་དེ་ལས་ཀྱང་ཉེས་པ་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་བུད་མེད་ཀྱི་གནས་སྟངས་གཅིག་ང་ཚོ་གི་མཚམས་སྦྱོར་གྱི་གནས་སྟངས་གཅིག་ནི་རྒྱ་གར་གྱི་མི་མང་བྱིངས་ལ་ནི་ཅིག་ཚགས་པར་སྒང་མ་ཡིན་པ་ཅིག་ནི་ལས་འབྲེལ་གྱི་མི་སྣ་གཅིག་གི་ཁ་ནས་མ་ཡིན་པ་ཅིག་ནི་མི་མང་རང་བཞིན་གྱི་ནི་བོད་པ་གི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་དངོས་གནས་ཀྱི་མི་རིགས་གཉིས་ཀྱི་བར་ལ་འབྲེལ་བ་བཟོ་ཐུབ་ཡ་དེ་འདྲའི་འགྲོ་ཅིག་ཁོ་ཚོ་བྱེད་ཐུབ་ཀྱི་འདུག་ནི་མཐའ་མ་དེ་ལ་ད་སུ་ཝེ་ཊར་དེ་ང་ཚོ་གི་དགུན་ཚོང་ལས་བ་ར། དགུན་ཁ་གནམ་གཤིས་གྲང་མོ་མེད་ན་ཚོང་མེད་རེད། གནམ་གཤིས་གྲང་མོ་ཆགས་ན་ཚོང་ཡག་པོ་ཡོད་རེད། ད་དགུན་ཁ་རྫོགས་ཡ་དང་ནི་ཁོང་ཚོ་བོད་པ་ཚང་མ་སོ་སོ་གི་ས་ལ་འགྲོ་བ་ར། དེ་སྐད་ཟེར་ནི་རྒྱ་གར་གི་ཡུལ་མི་དེ་ཚོ་ནས་ཨོ་ད་བོད་པ་དེ་ཚོ་འགྲོ་ཤེས་ན་ང་ཚོ་ཕར་དྲན་གི་འདུག་ང་ཚོ་ཚོང་ཡོང་གི་མི་འདུག་ཁྱེད་རང་ཚོ་འདི་ལ་བསྡད་ན་ང་ཚོ་ལ་ཇ་བཙོང་ན་འདྲ། ས་མོ་ས་བཙོང་ན་འདྲ། ཆོ་ལ་པ་ཊོ་ར་བཙོང་ན་འདྲ། ག་རེ་ན་ང་ཚོ་ཚོང་དཔེ་ཡག་པོ་ཡོང་གི་འདུག་བོད་པ་འགྲོ་ཤེས་ན་ང་ཚོ་ཚོང་ཡོང་གི་མི་འདུག་ལབ་ནི་ཁོང་ཚོ་གི་ད་ཝཱ་ར་ཎ་སི་གི་ད་ལྟ་ས་གནས་དེ་ལ་བསྡད་མཁན་གི་བོད་པ་གི་ད་སུ་ཝེ་ཊར་བཙོང་མཁན་ཡིན་ན་འདྲ། ས་གནས་གི་ཡུལ་མི་ཡིན་ན་འདྲ། ཁོ་རང་ཚང་མ་དཔེ་ཆེན་པོ་བྱས་ནས་བསྡད་ཀྱི་ཡོད་ཟེར། ང་དེ་ཡང་མ་ཟད་ཁོ་རང་ཚོ་ག་དུས་ནས་སྐུ་མདུན་གྱི་གསུངས་བསྡད་པའི་བླ་མ་དང་སློབ་མ་གི་འདུ་ཤེས་དེ་སྒང་ནས་བསྡད་ཀྱི་ཡོད་ཟེར་ཡ་དང་། དེ་ནས་དེ་ཡང་མ་ཟད་ཁོ་རང་ཚོ་ངེས་པར་དུ་བོད་ལྭ་གྱོན་དགོས་ཡ། དེ་ནས་ཁོང་ཚོ་ལྷག་དཀར་བཏང་དགོས་ཡ། དེ་ནས་བསང་གསོལ་བཏང་དགོས་ཡ། དེ་ནས་དམིགས་བསལ་གྱི་ད་བོད་པ་སུ་ཝེ་ཊར་བཙོང་ས་ཆ་ཚང་གི་ནས་སྐུ་མདུན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སོ་སོ་རང་གིས་རྦད་དེ་མ་དངུལ་བཏང་ནས་དེ་ནས་དེ་མཛད་སྒོ་དེ་སུ་ཝེ་ཊར་བཙོང་ས་རང་ལ་དེ་ཁོ་ཚོ་ཚོགས་ཡ། དེ་ཚོགས་པའི་སྐབས་ས་ནི་ས་གནས་དེ་གི་ད་དཔོན་པོ་མཐོ་ཤོས་ཚང་མ་ཁོ་ཚོ་སྐད་བཏང་ནས་ནི་ཅིག་བོད་པ་ལ་ཕན་ལ་ཐུགས་རྗེ་ལེགས་འབུལ་བྱས་དང་ཚུར་ལ་ནི་ཡང་ཅིག་དེ་བྱེད་ཡ་གི་དེ་འདྲའི་གི་ད་ལས་གཞི་བཀྲམ། ལས་གཞི་ད་དངོས་གནས་ཤུགས་ཆེན་པོ་སྤེལ་གི་འདུག་དེ་ཚང་མ་ང་རང་གི་ད་དངོས་སུ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་མཐོང་སོང་ནི་མཐོང་སོང་། ངེད་ཀྱིས་དེ་ལ་རེའུ་མིག་གཞན་དག་ཅིག་བཏང་ཡོད། ད་རྡོ་རྗེ་གདན་དང་སཱ་ར་ནཱ་ཐ་འགྲོ་ཚོ་ཡིན་ན་ད་རྒྱལ་སྤྱི་གི་ད་ཡུལ་སྐོར་སྤྲོ་འཆམ་འགྲོ་ས་གི་ས་གནས་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། ཨ་ནི་ལོ་རེ་རེ་ལ་དེ་ནས་ད་ཕྱི་རྒྱལ་གྱི་ཡིན་ན་འདྲ། ནང་རྒྱལ་གྱི་ཡིན་ན་འདྲ། ད་རྒྱ་གར་ལོ་རེ་རེ་ལ་ད་དེ་རྡོ་རྗེ་གདན་དང་དེ་འདྲའི་ལ་གནས་སྐོར་ཡོང་མཁན་ཡང་ན་མཇལ་བ་ཡོང་མཁན་ག་འདྲས་ཅིག་འདུག་དེ་གི་ཐོ་འགོད་ཅིག་ཡོད། ཨ་ནི་ཧང་སང་ཡག་གི་མི་འབོར་ཆེན་པོ་ནི་རྒྱ་གར་ནང་ལོགས་ནས་ད་ཅིག་ཡུལ་སྐོར་འགྲོ་ས་གི་མི་འབོར་འགྲོ་མང་ཤོས་འགྲོ་རེད་ཤག་ད་དེ་གི་གོ་སྐབས་དེ་བཟུང་ནས་ཨ་ནི་བུད་མེད་ཚང་མ་གི་ག་རེ་བྱེད་ཤག་ལབ་ན། ད་ཕར་ལ་བུད་མེད་སུ་ཝེ་ཊར་བཙོང་མཁན། བུད་མེད་གི་ད་སུ་ཝེ་ཊར་བཙོང་མཁན་ལོ་ར་བལ་ལྭ་བཙོང་མཁན་དེ་འདྲའི་གི་ཚོང་ཁང་བཅུ་གྲངས་ཅིག་སྒོ་ཕྱེ་ཡོད་རེད། དེ་ཡང་མ་ཟད་ཨ་ནི་ཟ་ཁང་མང་པོ་སྒོ་ཕྱེ་ཡོད་རེད། ཨ་ནི་ཟ་ཁང་དེ་ཚོ་ད་སྤྱིར་བཏང་ད་ཁོ་ཚོ་ད་ཚོང་རྒྱག་ནས་ད་སོ་སོ་དེ་བྱེད་དགོས་རེད། ཡིན་ནའི་ཞོར་དང་ཞོར་ལ་ད་སོ་སོ་གི་རིག་གཞུང་དེ་རྦད་དེ་དམངས་ཁྲོད་རང་བཞིན། རྦད་དེ་མི་མང་རང་བཞིན། རྒྱ་གར་གི་རྦད་དེ་ཅིག་ད་ཆབ་སྲིད་ཀྱི་སྒང་ལ་བསྡད་མཁན་མ་ཡིན་པ་བྱས་ནས་མི་མང་དཀྱུས་མ་ལ་ནི་བོད་པ་གི་ད་བོད་དོན་ངོ་སྤྲོད་ན་འདྲ། བོད་པ་གི་རིག་གཞུང་ངོ་སྤྲོད་ན་འདྲ། དེ་གཞི་རྒྱ་ཆེན་པོ་སྒོ་ནས་བྱེད་ཐུབ་ཀྱི་འདུག་བསམ་སོང་། ད་ག་རེ་བྱས་ལབ་ན་དམིགས་བསལ་གྱི་ད་ཅིག་ཟ་ཁང་འདྲ་ཅིག་མེད་ན་ཙོང་ཁ་ཟ་ཁང་འདྲ་དང་པོ་ཏ་ལ་ཟ་ཁང་འདྲ་ཅིག་ནི་ཁ་ལག་གི་མེད་ན་མི་དེ་ཚོ་ཡོང་པའི་སྐབས་སུ་ཨོ་འདི་ཁ་ལག་འདི་ག་རེ་རེད། འདི་ཙོང་ཁ་ལབ་ན་ག་རེ་རེད། པོ་ཏ་ལ་ལབ་ན་ག་རེ་རེད། ལྷ་ས་ལབ་ན་ག་རེ་ལབ་ནས་རང་བཞིན་གྱི་མིང་དང་ཐ་སྙད་ཀྱི་ཆ་ནས་ནི་མི་རིགས་གཅིག་གི་རིག་གཞུང་། མི་རིགས་གཅིག་གི་ངོ་བོ། མི་རིགས་གཅིག་གི་སྐད་ཡིག་ལ་སོགས་པ་ནི་གཞི་རྒྱ་ཆེ་བའི་སྒོ་ནས་ནི་མི་མང་ལ་ད་ཅིག་གསལ་བཤད་བྱེད་ཐུབ་ཡ་དང་མི་མང་ལ་ཅིག་ངོ་སྤྲོད་བྱེད་ཐུབ་ཡ། མི་རིགས་གཞན་དག་ལ་དེ་འདྲའི་གི་ལས་གཞི་ཧ་ཅང་རྒྱ་ཆེན་པོ་ཅིག་རེད། ཡིན་ན་མི་སྒེར་གྱི་ཟ་ཁང་ཅིག་རེད། ཡིན་ན་ཡང་མི་རྩ་དོན་དེ་སོ་སོ་གི་རང་དོན་སྒྲུབ་པའི་ཞོར་ལ་གཞན་ང་ཚོ་བོད་མི་རིགས་ཀྱི་གཞན་དོན་ཡང་ཧ་ཅང་ཆེན་པོ་ཅིག་སྒྲུབ་ཤག་དེ་འདྲའི་བྱས་ནས་དགོན་སྡེའི་སྐོར་ལ་ང་ཚོ་དེ་International Tibetan Association གི་ཚོགས་གཙོ་རྒན་ཆོས་ཉིད་དབང་མོ་ལགས། ཧྥ་རན་སི་རོ་བི། མོ་རང་གིས་ད་ལྟ་འདི་ངེད་ཀྱི་རྩོམ་ཡིག་འདི་དང་འདྲ་བོ་ཅིག་ད་ད་ལོ་ཁྲིད་ནས་ང་ཚོ་ལ་ཕྱོགས་སྒྲིག་ཅིག་བྱས་སོང་། དཔེ་སྙན་གྱི་མི་འདུག་ཧྥ་རན་སི་གི་ནང་ལ་བོད་པ་གི་ཟ་ཁང་ག་ཚོད་ཡོད་མེད། འོ་དེ་འདྲའི་རེད་ཤག་སྤྱིར་བཏང་ནས་བོད་པ་ཧྥ་རན་སི་ནང་ལ་མི་རིགས་འདྲ་མི་འདྲ་མང་པོ་ཡོད་པ་གང་ཞིག་ལ་བོད་པ་མི་འབོར་ཆ་ནས་བཤད་ན་ཧ་ཅང་ཉུང་ཉུང་རེད། ཡིན་ནའི་ཟ་ཁང་ཆ་ནས་བཤད་ན་མི་རིགས་གཞན་དག་ལ་མི་1000་ལ་ཟ་ཁང་གཅིག་མེད་ན་གཅིག་ཡོད་ན། ཡང་ན་མི་10000་ལ་ཟ་ཁང་གཅིག་མ་གཏོགས་མི་འདུག་ཟེར། ཡིན་ནའི་བོད་པ་མི་100་ལ་ཟ་ཁང་གཅིག་འདུག་ཟེར། ད་དེ་བོད་པ་གི་ཟ་ཁང་མང་ཡ་གཅིག་པོ་མ་རེད། དེ་གི་བོད་པ་གི་ཟ་མ་ཟ་བའི་སྐབས་སུ་ནི་མི་མང་གི་ཟ་མ་དེ་བརྒྱུད་ནས་ཨ་ནི་བོད་མི་རིགས་ཀྱི་རིག་གཞུང་ཤེས་ཡ་དང་། བོད་མི་རིགས་ཀྱི་ལོ་རྒྱུས་ཤེས་ཡ་དང་། བོད་ཀྱི་ས་ཆ་དེ་ག་བ་ཡོད་མེད་ཤེས་ཡ་དང་ལ་སོགས་པ་རྦད་དེ་ཟ་མ་བརྒྱུད་ནས་ཤེས་ཡ། དེ་འདྲའི་འདྲ་ཅིག་མོ་གི་བྱས་སོང་། དེ་ནས་མོ་གི་རྩེད་མོ་གི་ཞོར་ལ་ཨ་མེ་རི་ཀ་གི་མི་གཅིག་གིས་ཧྥ་རན་སི་གི་ཟས་བརྗེད་དེ་ཧྥ་རན་སི་གི་བག་ལེབ་ཟ་གི་ཟ་གི་ཤེས་རེད་ཟེར་བ། ད་དེ་ནང་བཞིན་གི་ཅིག་སྤྱིར་བཏང་ནས་ན་ཅིག་ཟ་ཁང་བཟུང་ཡ་འདྲ་ཅིག་རེད། ཡིན་ནའི་ཞོར་ལ་ད་དངོས་གནས་ཀྱི་མི་རིགས་གཅིག་གི་རིག་གཞུང་དེ་ཟ་མ་དང་ཟ་འཐུང་བརྒྱུད་ནས་ཅིག་བརྒྱུད་སྤྲོད་བྱས་དེ་འདྲའི་ཅིག་ངེད་ཀྱི་རྩོམ་ཤོག་དེ་ནང་ལ་འཁོད་ཡོད། ད་མདོར་བསྡུས་ན་དེ་འདྲའི་འདྲ་ཅིག་རེད། ཨ་ནི་འོག་གི་ད་དེ་བུད་མེད་ཀྱི་སུད་བཙོང་ས་དེ་སུད་ཚོང་བ། བུད་མེད་ཀྱི་སུ་ཝེ་ཊར་བཙོང་མཁན་དེ་དེ་ཡ་ད་དེ་འདྲའི་སྐོར་ལ་ཡིན། དམིགས་བསལ་གྱི་ཞུ་མ་དགོས་བྱས། དམིགས་བསལ་གྱི་དེ་ནང་ལ་ད་ཅིག་དོན་ཚན་གཅིག་རང་གཅིག་ཞུས་ན་ག་རེ་ལབ་ན། བཙན་བྱོལ་ནང་ལ་སྤྱིར་བཏང་ནས་ང་ཚོ་དཔལ་འབྱོར་མཁོ་སྒྲུབ་བྱེད་མཁན་དཔེ་མང་པོ་ཡོད་རེད། མགྲོན་ཁང་སྲུང་མཁན་ཡོད་རེད། དེ་ནས་ས་གདན་བཙོང་མཁན་ཡོད་རེད། ཡིན་ན་ཡང་དམིགས་བསལ་གྱི་དེ་འདྲ་སུ་ཝེ་ཊར་དེ་བཙོང་ཡི་སྒང་ལ་ག་རེ་བྱས་ནས་བྲིས་ལབ་ན། སུ་ཝེ་ཊར་བཙོང་ས་བཙོང་མཁན་གྱི་མི་འབོར་འདི་ཧ་ཅང་གི་གཞི་རྒྱ་ཆེན་པོ། ཨ་ནི་རྒྱ་གར་གྱི་མངའ་སྡེ་ཡིན་ན་མངའ་སྡེ་19་ནང་ལ་ཁྱབ་བསྡད་པ་ཅིག་ནི་ཧ་ལམ་རྒྱ་གར་གྱི་རྦད་དེ་ ད་གྲོང་སྡེ་ཆུང་ཆུང་ཅིག་ནས་བོད་པ་གི་སུ་ཝེ་ཊར་བཙོང་མཁན་ཅིག་མེད་པ་འདྲ་ཅིག་དེ་འདྲ་རེད་ཤག་འདི་སྒང་ལ་ཞིབ་འཇུག་བྱེད་མཁན་ཐེངས་དང་པོ་དེ་ཏི་མ་ལི་ལབ་ནས་ཕོ་གསར་ཅིག་འདུག་ཁོ་གིས་སྐད་ཆ་སྙིང་རྗེ་མོ་ཞིག་བཤད་ཤག་གལ་སྲིད་ཁྱེད་རང་དགུན་ཁ་རྒྱ་གར་ལ་འགྲོ་ནས་གནམ་གཤིས་གྲང་མོ་ཡོད་ནས་ཆགས་ན། ཁྱེད་རང་གིས་རྒྱ་གར་གི་རིག་ཤོ་བཏང་མཁན། ད་ང་ཚོ་ཚང་མ་རྒྱ་གར་ན་བསྡད་པ་ར། རིག་ཤོ་བཏང་མཁན་ཅིག་ལ་སྐད་ཆ་དྲིས་ད་བོད་པ་གི་Tibetan market ལ་སླེབས་ད་ནི་ཧ་གོ་གི་རེད་ལ། དེ་འདྲའི་གི་སྐད་ཆ་ལ་ལྟ་ན་ཅིག་ང་ཚོ་གི་ད་ཅིག་རྒྱ་གར་གི་སྤྱི་ཚོགས་ནང་ལ་བོད་པ་གི་ད་དེ་སུ་ཝེ་ཊར་བཙོང་མཁན་དེ་ཧ་ཅང་ཕོན་ཆེན་པ། དེ་ནས་ད་དངོས་གནས་ཞིབ་འཇུག་བྱས་ནས་ཡོང་པའི་སྐབས་སུ་ད་བཙན་བྱོལ་ནང་ལ་བོད་པ་གི་སུ་ཝེ་ཊར་བཙོང་མཁན་དེ་ནང་ལ་མི་ཚང་4000་ལྷག་མཉམ་ཞུགས་བྱས་ཤག་དེ་ཡང་མ་ཟད་ས་གནས་མངའ་སྡེ་19་ལ་མཉམ་ཞུགས་བྱེད་རྒྱུ་རེད་ཤག་ཨ་ནི་དཔེ་བཞག་ན། ད་ད་ལྟ་དེ་ཝཱ་ར་ཎ་སི། དེ་ནས་རན་ཅི། དེ་ནས་ད་དེ་གོ་ར་པུར། དེ་ནས་ད་བོམ་བེ། ད་བེང་ག་ལོར། ད་རྦད་དེ་ཧ་ལམ་ད་བུད་མེད་སུ་ཝེ་ཊར་བཙོང་མཁན་མེད་པ་འདྲ་ཅིག་དེ་འདྲའི་འདྲ་ཅིག་རེད་ཤག་ཡིན་ནའི་ད་ངེད་ཀྱི་རྩོམ་ཤོག་འདི་ནང་ན་ག་རེ་བྲིས་ལབ་ན། ཁོ་རང་ཚོ་ངེད་ཀྱི་ད་དངོས་སུ་ང་ཝཱ་ར་ཎ་སི་གི་ད་བོད་པ་གི་སུ་ཝེ་ཊར་བཙོང་ས་ལ་དངོས་སུ་འགྲོ། ད་དེ་གི་མིང་ལ་ལྷ་ས་མར་ཀེ་ཊི་རེད། འགྲོ་བའི་སྐབས་སུ་ནི་ཁོ་རང་ཚོ་ལ་ད་དཀའ་ངལ་དང་དེ་འདྲའི་སྐད་ཆ་བཤད་པའི་སྐབས་སུ་ཁོ་རང་ཚོ་དངོས་གནས་ང་ཚོ་བོད་པ་གི་ད་སྲོལ་རྒྱུན་གྱི་ལྟ་བ་ཡོད་བསྡད་མཁན། ག་ཚོད་དཀའ་ལས་ཡིན་ནའི་ཁག་དགོས་མཁན། དེ་ནས་ཅིག་ད་ཡུལ་མི་གི་དཀའ་ངལ་ཡོད་རེད། མཚན་ལ་རེད། ད་ང་ཚོ་སེམས་ཀྱི་ནང་ལ་མཐོང་འདོད་རེད། ཁྲོམ་ས་གཅིག་གཅིག་མེ་སྲེག་བཏང་ཤག་གཅིག་གཅིག་ལ་ཇག་པ་བརྒྱབ་ཤག་ཡོད་རེད། ཡིན་ནའི་ཁོ་རང་ཚོ་ག་དུས་ཡིན་ན་ང་ཚོ་བཟོད་སེམས་བྱེད་ཀྱི་ཡོད་ཟེར། ག་ཅི་ལབ་ན་ད་ང་ཚོ་ཕྱི་ལོགས་ལ་བསྡད་མཁན་གྱི་མི་རིགས་གཅིག་རེད་ཤག་དེ་ནས་མི་རིགས་གཞན་ང་ཚོ་མི་རིགས་ཉམ་ཐག་རེད་ཤག་ང་ཚོ་གི་རྒྱལ་བསྟན་ལ་གཞུང་དང་ད་དེ་འདྲའི་གི་ཁྲིམས་ཡོད་མ་རེད། ང་ཚོ་ག་དུས་ཡིན་ན་ཉམ་ཆུང་ཅིག་བསྡད་དགོས་ཟེར་ཅིག་ད་དཔེ་སེམས་པ་སྐྱོ་བོ་འདྲ་ཅིག་དེ་འདྲའི་འདྲ་ད་ཅིག་མྱོང་སྣང་འདྲ་ཅིག་བྱུང་སོང་། ཡིན་པ་ཡིན་ན་ད་ལས་ཀ་འདི་ཁོ་རང་ཚོ་ལ་མཚོན་ན་མ་བྱེད་རང་བྱེད་འདྲ་ཅིག་ང་ཚོ་འཚོ་རྟེན་མེད་པ་འདྲ་ཅིག་རེད། ཡིན་ན་དེ་ལས་ཀྱང་ཉེས་པ་ག་རེ་མཐོང་གི་འདུག་ལབ་ན། ང་ཚོ་གི་བུད་མེད་ཀྱི་གནས་སྟངས་ཅིག་ང་ཚོ་གི་བཙན་བྱོལ་གྱི་གནས་སྟངས་ཅིག་ནི་རྒྱ་གར་གྱི་མི་མང་བྱིངས་ལ་ནི་ཅིག་ཚགས་པར་སྒང་མ་ཡིན་པ་ཅིག་ཨ་ནི་ལས་འབྲས་ཀྱི་མི་སྣ་ཅིག་གི་ཁ་ནས་མ་ཡིན་པ་ཅིག་ནི་མི་མང་རང་བཞིན་གྱི་ནི་བོད་པ་གི་བོད་དོན་དྲིལ་བསྒྲགས་བྱེད་ཡ་དང་དངོས་གནས་ཀྱི་མི་རིགས་གཉིས་ཀྱི་བར་ལ་འབྲེལ་བ་བཟོ་ཐུབ་ཡ་དེ་འདྲའི་འདྲ་ཅིག་ཁོ་ཚོ་བྱེད་ཐུབ་ཀྱི་འདུག་ནི་མཐའ་མ་དེ་ལ་ད་སུ་ཝེ་ཊར་དེ་ང་ཚོ་གི་དགུན་ཚོང་ལབ་པ་ར། དགུན་ཁ་གནམ་གཤིས་གྲང་མོ་མེད་ན་ཚོང་མེད་རེད། གནམ་གཤིས་གྲང་མོ་ཆགས་ན་ཚོང་ཡག་པོ་ཡོད་རེད། ད་དགུན་ཁ་རྫོགས་ཡ་དང་ནི་ཁོང་ཚོ་བོད་པ་ཚང་མ་སོ་སོ་གི་ས་ལ་འགྲོ་བ་ར། དེ་སྐབས་སུ་ནི་རྒྱ་གར་གི་ཡུལ་མི་དེ་ཚོ་ནས་ཨོ་ད་བོད་པ་དེ་ཚོ་འགྲོ་ཤེ་ན་ང་ཚོ་ཕར་དྲན་གྱི་འདུག་ང་ཚོ་ཚོང་ཡོང་གི་མི་འདུག་ཁྱེད་རང་ཚོ་འདི་ལ་བསྡད་ན་ང་ཚོ་ལ་ཇ་བཙོང་ན་འདྲ། ས་མོ་ས་བཙོང་ན་འདྲ། ཆོ་ལ་བ་ཊུ་ར་བཙོང་ན་འདྲ། ག་རེ་ཡིན་ན་ང་ཚོ་ཚོང་དཔེ་ཡག་པོ་ཡོང་གི་འདུག་བོད་པ་འགྲོ་ཤེ་ན་ང་ཚོ་ཚོང་ཡོང་གི་མི་འདུག་ལབ་ནི་ཁོང་ཚོ་གི་ད་ཝཱ་ར་ཎ་སི་གི་ད་ལྟ་ས་གནས་དེ་ལ་བསྡད་མཁན་གྱི་བོད་པ་གི་ད་སུ་ཝེ་ཊར་བཙོང་མཁན་ཡིན་ན་འདྲ། ས་གནས་གི་ཡུལ་མི་ཡིན་ན་འདྲ། ཁོ་རང་ཚང་མ་དཔེ་ཆེན་པོ་བྱས་ནས་བསྡད་ཀྱི་ཡོད་ཟེར། ང་དེ་ཡང་མ་ཟད་ཁོ་རང་ཚོ་ག་དུས་ནས་སྐུ་མདུན་གྱིས་གསུངས་བསྡད་པའི་བླ་མ་དང་སློབ་མ་གི་འདུ་ཤེས་དེ་སྒང་ནས་བསྡད་ཀྱི་ཡོད་ཟེར་ཡ་དང་། དེ་ནས་དེ་ཡང་མ་ཟད་ཁོ་རང་ཚོ་ངེས་པར་དུ་བོད་ལྭ་གྱོན་དགོས་ཡ། དེ་ནས་ཁོང་ཚོ་ལྷག་སྐད་བཏང་དགོས་ཡ། དེ་ནས་བསང་གསོལ་བཏང་དགོས་ཡ། དེ་ནས་དམིགས་བསལ་གྱི་ད་བོད་པ་སུ་ཝེ་ཊར་བཙོང་ས་ཆ་ཚང་གི་ནས་སྐུ་མདུན་གྱི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་སོ་སོ་རང་གིས་རྦད་དེ་མ་དངུལ་བཏང་ནས་དེ་ནས་དེ་མཛད་སྒོ་དེ་སུ་ཝེ་ཊར་བཙོང་ས་རང་ལ་དེ་ཁོ་ཚོ་ཚོགས་ཡ། དེ་ཚོགས་པའི་སྐབས་སུ་ནི་ས་གནས་དེ་གི་ད་དཔོན་པོ་མཐོ་ཤོས་ཚང་མ་ཁོ་ཚོ་སྐད་བཏང་ནས་ནི་ཅིག་བོད་པ་ལ་ཕན་ལ་ཐུགས་རྗེ་ལེགས་འབུལ་བྱས་དང་ཚུར་ལ་ནི་ཡང་ཅིག་དེ་བྱེད་ཡ་གི་དེ་འདྲའི་གི་ད་ལས་གཞི་བཀྲམ། ལས་གཞི་ད་དངོས་གནས་ཤུགས་ཆེན་པོ་སྤེལ་གི་འདུག་དེ་ཚང་མ་ང་རང་གི་ད་དངོས་སུ་ཉམས་ཞིབ་བྱས་པའི་བརྒྱུད་རིམ་ནང་ལ་མཐོང་སོང་ནི། དེ་འདྲ་ཅིག་ཨ་ནི་རྩོམ་ཡིག་མཐའ་མ་དེ་ད་ང་ཚོ་ཁོ་རོ་ན་གི་བར་ལ་ནི་ད་བུད་མེད་ཀྱི་སེམས་ཀྱི་ད་དཀའ་ངལ་སེལ་སྟངས་འདྲ་རེད། ད་འདི་ང་དམིགས་བསལ་གྱི་བཤད་མེད། ང་ཚོ་ཚང་མ་བོད་པ་ཡིན་ཙང་ལྷོད་ལྷོད་རེད། སེམས་པ་སྐྱོ་བོ་རེད། སེམས་པ་སྐྱིད་པོ་རེད། ད་འགྲིག་འགྲོ་གི་རེད། འགྲིག་འགྲོ་གི་རེད་བསམ་མཁན་རེད། ཡིན་ན་ཡང་ངའི་གི་རྩོམ་འདི་མི་ངའི་གྲོགས་མོ་མཉམ་དུ་བྲིས་རྒྱུ་ཅིག་ཡིན། གྲོགས་མོ་དེ་གིས་བོད་པ་ཚང་མ་ཁོ་རོ་ན་སྐབས་སུ་ཞེ་དྲག་དཀའ་ངལ་སེམས་ཀྱི་དཀའ་ངལ་འཕྲད་མི་འདུག་དཔལ་འབྱོར་སྐྱོ་ཡིན་ན་ཁྱེད་ཚོ་དཔེ་སྐྱོ་བྱས་བསྡད་ཤག་ག་རེ་ཡིན་ན་ཟེར། ད་དེ་ངས་ཚེ་མི་ཚེ་ང་ཚོ་ནང་པ་ར་ལ་ཡིན། ཡིན་ན་ངས་འདི་ནང་ལ་སྐད་ཆ་འཁྲིད་བཤད་ཅིག་ག་རེ་བྱས་ནས་འགྲོ་སོང་ལབ་ན། འདི་རྣལ་འབྱོར་སྟག་ལྷ་ལྷ་མོ་གི་དེབ་ནང་ལ། ད་སྐུ་ངོ་བསམ་གཏན་དང་ཁོ་རང་ཚོ་ད་དཔེ་སུད་སི་དོན་གཅོད་ལ་ཕེབས། ཨ་རི་ལ་ཕེབས་འགྲོ་ཚུར་འགྲོ་དཔེ་དཀའ་ངལ་མང་པོ་ཅིག་ད་དཀའ་ངལ་མང་དཀའ་ངལ་ལབ་པ་ར། དཀའ་ངལ་མང་པོ་ད་དཀའ་ངལ་ལབ་ན་བསྡད་ས་གཏན་འཁེལ་ཅིག་མེད་ར། དེ་འདྲའི་དཀའ་ངལ་འཕྲད་ནས་ནས་མོ་ག་དུས་ཡིན་ན་རྣལ་འབྱོར་སྟག་ལྷ་ལྷ་མོ་མོ་རང་ད་བསྡད་ས་ལ་སེམས་ཁྲལ་བྱེད་དུས་ག་པར་བསྡད་དགོས་རེད། མ་འོངས་པ་ག་པར་གཞིས་ཆགས་དགོས་ཅིག་བསྡད་ས། སྐུ་ངོ་བསམ་གཏན་གྱིས་དེ་འདྲ་ཟེར་གྱི་འདུག་ཟེར། ཁྱེད་རང་ག་རེ་སེམས་ཁྲལ་བྱེད་དགོས་རེད་ཟེར། མི་གཅིག་གི་མི་ཚེ་ནང་ལ་ལུང་པ་གཅིག་ཤོར་བའི་སྡུག་བསྔལ་ལས་སྡུག་བསྔལ་གཞན་དག་ཅིག་ཡོད་མ་རེད་ཟེར། ད་ངས་སྐད་ཆ་དེ་ག་དུས་ན་སེམས་ནས་བརྗེད་ཀྱི་མི་འདུག་དེ་ད་ག་རང་ང་ཚོ་ཚང་མ་ད་རྦད་དེ་ད་ག་རེ་ད། ད་ང་ཚོ་ལུང་པ་ཤོར་ཡིན་ཙང་ད་ཁོ་རོ་ན་གི་ད་ཅིག་ཁོ་རོ་ན་ད་ན་ཚ་དེ་ཚོ་ང་ཚོ་ལ་མཚོན་ན་སྡུག་བསྔལ་ཆུང་ཆུང་འདྲ་ཅིག་ཆགས་མི་འགྲོ་ཟེར་ནས་ངའི་གི་ཚོར་སྣང་དེ་འདྲའི་འདྲ་ཅིག་སླེབས་སོང་། འོ་དེ་བྱས་ནས་དེ་ནས་ངའི་གི་ད་དེ་རིང་གི་གོ་སྐབས་དེ་བརྒྱུད་ནས་ཨ་ནི་ལ་ཁའི་གི་ཚོགས་གཙོ་དང་ཨ་ནི་དེའི་ནང་གི་ཚོགས་མི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་རིང་གི་གོ་སྐབས་དེ་བརྒྱུད་ནས་ཨ་ནི་ང་རང་གི་ད་ད་ལྟ་བར་དུ་བྲིས་རྒྱུ་གི་དཔྱད་རྩོམ་ དྲུག་དེ་ད་ངོ་སྤྲོད་མདོར་བསྡུས་ཅིག་བྱེད་ཐུབ་རེད། ད་ཡིན་ནའི་དགོངས་དག་ཞུ་ཡ་ཅིག་ལ་ངེད་ཀྱི་དཔྱད་རྩོམ་དེ་ངེད་ཀྱི་ཐི་སིས་དང་འབྲེལ་ནས་བྱུང་བ་ཅིག་ཡིན་ཙང་། དེ་ཐི་སིས་དེ་ཨིན་ཇི་སྒང་ལ་བྲི་དགོས་ཙང་ངེད་ཀྱི་དཔྱད་རྩོམ་ཚང་མ་ཡང་ཨིན་ཇི་སྒང་ལ་བྲིས་ཡོད་རེད། དེ་ནས་ངེད་ཀྱི་དེ་ལ་ད་རེའུ་མིག་དང་དེ་ནས་དེ་གི་དོན་དག་ཆེ་དང་དེ་ཚོ་ངེད་ཀྱི་པར་བརྒྱབ་ནས་བཏང་ཡོད། འདི་ཚང་མ་ལ་ཨིན་ཇི་སྒང་ལ་ཡིན་ཙང་། ཨིན་ཇི་སྒང་ལ་བྱས་ཡང་ངེད་ཀྱི་སྐད་ཆ་བཤད་དེ་བོད་སྐད་སྒང་ལ་ཅིག་ར་མ་ལུག་འགྲོ་ཡིན་ཙང་འདི་ལ་དགོངས་འགལ་མེད་པ་ཞུ་ཡ་ཡིན། དེ་ནས་གང་ལྟར་ཀྱང་ངེད་ཀྱི་ཆུ་ཚོད་མང་པོ་ཟིན་སོང་། ཚང་མ་ལ་དགོངས་དག་ཞུ་ཡ་ཡིན། དེ་ནས་ད་གང་ལྟར་ཀྱང་ང་རང་གི་སྐད་ཆ་བཤད་ཡ་དེ་གི་ནི། ད་འདི་བོད་མི་མང་གི་ཆེད་དུ་ཡིན། བཙན་བྱོལ་བོད་མི་གི་ཆེད་དུ་ཡིན། ནི་ག་དུས་ཡིན་ན་ད་རང་བསམ་བློ་གཏོང་གི་ཡོད། ནི་གང་ལྟར་ཀྱང་ད་དེ་རིང་ལ་ཁའི་ནང་ལ་ད་ཕལ་ཆེར་ང་སྐད་ཆ་བཤད། བུད་མེད་ཀྱི་སྐད་ཆ་བཤད་དེ་སེམས་པ་ཞི་བ་འགྲོ་གི་མིན་འགྲོ་ཧ་གོ་མ་སོང་། གང་ལྟར་ཀྱང་ཚོགས་པ་ནང་ལ་ལྟ་ཡིན། བུད་མེད་ཉུང་ཉུང་རེད་ཤག་ཨ་ནི་ཁྱེད་ཚོ་ང་ལ་དེ་རིང་ངའི་སྐད་ཆ་ལ་ཉན་ཡ་ལ་ཐུགས་རྗེ་ཆེ། ཨ་ནི་ད་རང་ཡིན་ནི་ཚང་མ་ལོ་སྤྲོ་གནང་།